མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ཡུལ་གཞན་དག་ཅིག་ལ་ཕྱིན་བྱས་ཨ་ནི་དཔུང་བསགས་གནས་བཟུང་ནས། ད་བསྐྱར་ཡང་ཚུར་རྒོལ་བྱས་སྲོག་ཤོར་དེ་འདྲ་ཡོང་གི་རེད། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི་གསུངས་པ་ལྟར། ཨ་ནི་ཁོ་ནུས་པ་བརྟས། དཔུང་གི་ནུས་པ་ཡང་བརྟས་སུ་སྟོབས་རྒྱས་ནས་ཡོང་གི་རེད། ཉོན་མོངས་དགྲ་ཚུལ་དེ་དང་འདྲ་མིན། ད་ཉོན་མོངས་ཟེར་དེ་ཕར་ལན་གཅིག་སྤངས་བཞག་ན་ཨ་ནི་ད་རེད། ཨ་གཙང་མ་ཡག་པོ་ཕར་ལྡོག་འགྲོ་གི་རེད། ད་ཡང་ན་ཉོན་མོངས་སྤངས་པ་ཡིན་ན་ག་འདྲས་སེ་སྤང་དགོས་རེད་ཟེར་ན་ཡོང་དུས། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་གསུངས་པ་རེད། ད་འདི་ཉོན་མོངས་གཉིས་འདུག་གོ། ཉོན་མོངས་གཅིག་བཤད། ཉོན་མོངས་གཉིས་བཤད། དེ་ནས་ཤེས་རབ་མིག་བཤད་ནས། ཉོན་མོངས་དང་པོ་འདི། ད་ནི་འདི་ཚུར་བསྒྱུར་ཡོང་པའི་ཁ་ཐུག་གི་སེམས་ཁྲལ་དེ་སྐྱེས་ས་ཤོར་བ། དེ་ནང་ལ་ཉོན་མོངས་དང་པོ་དེ་ཀ་ར་ཟེར་དེ་རེད། ང་ཚོ་རྟ་སོ་མ་ལ་ཀ་ར་ན་ཟེར་དུས་དེ་མ་རེད་ད་ཀ་ར། འདི་ཉོན་མོངས་ཟེར་དེ་ཀ་ར་དེ་ཉོན་མོངས་ཟེར་དེ། ད་ལྟ་ང་ཚོ་སེམས་ཀྱི་ཉེས་པ་ལ་ཉོན་མོངས་བྱེད་པའི་ཉོན་མོངས་དེ་མ་རེད། ཀ་ར་ཟེར་དེ་ང་ཚོ་དཀའ་སྡུག་དཀའ་ངལ་སྡུག་བསྔལ་ཟེར་དེ་རེད། ཉོན་མོངས་དང་པོ་དེ་སྡུག་བསྔལ་ལ་གོ་དགོས་ཀྱི་ཡོད་ད། ཉོན་མོངས་གཉིས་པོ་དེ་འདིའི་ཁ་ཐུག་གི་སེམས་ཁྲལ་སྐྱེས་ནང་ལ་ཡང་ཀ་ལ་ཤི་ཟེར་དེ་རེད། ཀ་ལ་ཤི་ཟེར་དེ་ག་གོ་དགོས་ཟེར་ན་ཉོན་མོངས་རང་ལ་གོ་བསྡད་ཀྱི་ཡོད་རེད། ཕྲག་དོག་སེར་སྣ། འདོད་ཆགས། མདོར་བསྡུས་ནས་བཤད་སོང་ན། ང་རང་ཚོ་ད་ལྟ་འཕྲད་སྡོད་རྒྱུའི་ནད་ན་ཚ་དང་དཀའ་ངལ་དང་ལམ་འགྲོ་མ་རྒྱུག་པ་ལ་སོགས་པ་ཉོན་མོངས་དེ་གའི་ཐམས་ཅད་ལོག་གི་འབྱུང་རྩ། ཉོན་མོངས་དང་པོ་དེ་འབྲས་བུའི་ཉོན་མོངས་དེ་ལ་བརྩི། སྡུག་བསྔལ་ལ་བརྩི། དེ་ཐམས་ཅད་ལོག་གི་འབྱུང་རྩ། རྒྱུ་ཡི་ཉོན་མོངས་ག་རེ་ཆགས་བསྡད་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་གའི་ཆགས་བསྡད་རེད། དེ་ག་གིས་སྤང་དགོས་རེད་ཟེར་དུས་ཤེས་རབ་ཀྱི་མིག་གིས་སྤང་དགོས་རེད་གསུངས་པ་རེད། ཤེས་རབ་ཟེར་ཡག་དེ་ག་རེ་ཆགས་བསྡད་རེད་ཟེར་ལབ་ཡོང་དུས། ཡུལ་ལ་བརྟགས་ཤིང་དཔྱད་ནས་ངེས་པ་ལྟར་སྣང་མ་འདྲེན་པ་བྱས་ནས་ངེས་པ་ཡང་དག་པ་འདྲེན་མཁན་ཅིག་ལ་ཤེས་རབ་ཟེར་གྱི་ཡོད་རེད་པ། ངེས་ཤེས་ཡང་དག་པ་འདྲེན་མཁན་ཅིག་རེད་ཡ། ཉོན་མོངས་དེ་ཚོ་ག་རེ་ཆགས་འདུག་ཟེར་ན་ཡུལ་ལ་བརྟགས་ཤིང་དཔྱད་ནས་ངེས་ཤེས་ལྟར་སྣང་འདྲེན་མཁན་ཕྱིན་ཅི་ལོག་བློ་ཆགས་བསྡད་ཀྱི་ཡོད་རེད། ད་ཕྱིན་ཅི་ལོག་གི་བློ་ཞིག་མེད་པ་བཟོ་བར་བྱེད་པ་ལ་ཕྱིན་ཅི་མ་ལོག་པའི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད་པ། དེ་སོང་ཉོན་མོངས་དེ་གས་མེད་པ་བཟོ་བར་བྱེད་པ་ལ་ངེས་པར་དུ་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། ད་དཔེ་ཆ་ལྟ་དགོས་ཀྱི་ཡོད། སློབ་སྦྱོང་འདི་བྱེད་དགོས་ཀྱི་ཡོད་རེད། འོ་འདི་གསུངས་ཀྱི་ཡོད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། ད་ངའི་སེམས་ཀྱི་ནང་ནས་ཕར་ཉོན་མོངས་དེ་གས་ཕར་སྤངས་བཞག་པ་ཡིན་ན་ཁོ་འགྲོ་ན་འགྲོ་ས་ཟེར་གྱི་ཡོད་མ་རེད། དེ་གྱིས་དཔེར་ན་ཐ་མལ་དགྲ་བོ་ཡིན་ན་འདི་ནས་ཕར་ལྷ་ས་ནས་ཕར་ཕུད་བཞག་ནས་ལས་འདམ་གཞུང་དུའང་དཔུང་རྒྱས་ནས་གཞན་འདྲ་ཡོང་བསྡད་ཀྱི་འདུག་ག། ང་ཚོ་ལོ་རྒྱུས་ཐོག་དེ་འདྲ་བྱུང་པ་རེད་བ། བོད་ལོ་རྒྱུས་ཐོག་ལ་རྒྱལ་དབང་ལྔ་པའི་ཁ་ཐུག་དེ་འདྲ་བྱུང་པ་རེད། འདི་མེད་པ་བཟོ་ཐུབ་ཡ་མི་འདུག་ག་ད། ད་ང་ཚོ་ཉོན་མོངས་དེ་ཡིན་ན་སེམས་ཀྱི་ནང་ནས་གཅིག་སྤངས་ཚར་སོང་ན་ཨ་ནི་ད་ག་གཙང་མ་ཡག་པོ་ཆགས་ཚར་རེད། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། ཁོ་ཕར་ཕྱོགས་གཏོགས་དེ་ས་ཆ་གཞན་དག་ཅིག་ལ་གནས་བྱས། ཨ་ནི་ང་ལ་ཚུར་གནོད་པ་སྐྱེལ་ག་ཡོང་ཡ་འདི་དེ་འདྲ་ཡོད་མ་རེད་གསུངས་པ་རེད། ཨ་ནི་དེ་འདྲ་སྤང་མ་ཐུབ་པ་དེ་ག་རེ་ལན་པ་ཟེར་ན་བློ་ཞན་དག་ནི་བརྩོན་པ་མེད་པར་ཟད། ད་ཁྱེད་རང་ལ་བརྩོན་འགྲུས་མེད་ཙང་། ད་འདི་རེད། ད་ད་ནི་བུ་དུ་སྤང་མ་ཐུབ་པ་ཞིག་བསྡད་དགོས་དེ། ཁོ་སྤང་ཁག་ག་ད་སྤང་ཡ་རྩ་བ་ཉིད་ནས་མེད། དེ་འདྲའི་གི་རྒྱུ་མཚན་གྱིས་མ་རེད། སྤང་ཁག་པོ་ཟེར་མཁན་ཡོད་མ་རེད། སྤང་ཡ་མེད་པ་དེ་འདྲའི་མ་སྤང་ཡ་ཡོད་རེད། ད་ག་རེ་བྱས་རེད་ཟེར་ལབ་དུས་ཁྱེད་རང་གིས་སྤང་ཡག་གི་ལས་ཀ་མ་བྱས་ཙང་ཨ་ནི་སྤང་མ་ཐུབ་པ་རེད། བློ་ཞན་དག་ནི་བརྩོན་པ་མེད་པར་ཟད། ད་གཅིག་སྤངས་ཚར་སོང་ན་ཁོ་གནས་ས་གཏན་ཡོད་མ་རེད་གསུངས་པ་ད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དཔེར་ན་ང་ཚོས་ཡུལ་ཡིད་དུ་འོང་བ་ཅིག་ལ་བརྟེན་ནས་འདོད་ཆགས་སྐྱེ་ཡོང་གི་རེད། ཡུལ་ཡིད་དུ་མི་འོང་བ་ཅིག་ལ་བརྟེན་ནས་ཞེ་སྡང་སྐྱེ་ཡོང་གི་རེད། ཡུལ་བར་མ་ཅིག་ལ་བརྟེན་ནས་གཏི་མུག་སྐྱེ་ཡོང་གི་རེད། ཉོན་མོངས་དེ་གས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གས་ཕར་སྤངས་ཚར་སོང་ན། གང་ལ་སྐྱེས་ཡོད་སའི་གཞི་ཡུལ་གསུམ་པོ་དེ་གས་ཀྱི་སྟེང་དུ་ཕར་གནས་བྱས་བསྐྱར་དུ་ཚུར་སྐྱེ་འགྱུར་རྒྱག་རྒྱུ་ཡོད་མ་རེད་གསུངས་པ་ད། ང་རང་ཚོའི་བསམ་བློ་ནང་ལ་ཡང་། ཕ་གི་ང་བྱུང་རོགས་བྱས་ན་ཕ་གི་ང་བྱུང་རོགས་བྱས་ན་བསམ་བསམ་བརྣབ་སེམས་དང་འདོད་ཆགས་ཧམ་པ་ཞེ་པོ་སྐྱེ་གི་འདུག་ག། ཨ་ནི་ང་ཚོ་ལྷ་སའི་ཁྲོམ་ལ་སིང་ལ་རྒྱག་དུས་ད་ཚོང་ཁང་དེ་གའི་སྒོ་རྒྱག་རོགས་ཟེར་ལབ་པས་ཡོང་ཡ་མ་རེད་པ། ག་རེ་བྱེད་ཀྱི་འདུག་ཟེར་གྱི་འདུག་ན་ངའི་བསམ་བློ་ནང་འདོད་ཆགས་སྐྱེ་ཡོང་གི། ད་དེ་མིན་ཡོང་ཡ་ཡོད་མ་རེད། ཁོ་རང་ཚོ་ཚོང་ཁང་དང་དོ་མང་པོ་ཅིག་ཐུག་དུས་དེ་གའི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་རེ་བྱེད་དགོས་རེད་ཟེར་ལབ་དུས་ཕ་གི་ཡུལ་དེ་མེད་པ་བཟོ་ཡ་མི་འདུག་ག། ཡུལ་ནི་མི་གནས། ཡུལ་སྐྱོན་ཡོད་མ་རེད་ད་གསུངས་པ་རེད། དེ་ནས་ག་རེ་བྱས་རེད་ཟེར་ཁྱེད་རའི་སེམས་ཀྱིས་ཁྱེད་རང་ཕ་གི་མ་སྐྱེ་བ་བྱེད་དགོས་རེད་མ་གཏོགས་མི་ཕ་གི་སྒོ་རྒྱག་རོགས་ཟེར་ལབ་པས་ཡོང་ཡ་མེད་པ། ཨ་ནི་དེ་གས་ཕར་མེད་པ་བཟོ་རོགས་ཟེར་ལབ་བཤད་པས་ཡོང་ཡ་མེད་པ། ད་ཡུལ་ལ་གནས་ཀྱི་མ་རེད་གསུངས་པ་རེད། ཕར་ཅིག་སྤངས་ཚར་ན་ནི་གཙང་མ་ཡག་པོ་ཆགས་འགྲོ་གི་རེད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། ཨ་ནི་གཅིག་ཡུལ་ལ་མི་གནས་པ་ཡིན་ན་དབང་པོའི་ཚོགས་ལ་གནས་བསྡད་ཀྱི་རེད་ཟེར་ན་དབང་པོའི་ཚོགས་ལ་གནས་ཀྱི་མ་རེད་གསུངས་པ་རེད། དེ་ལས་གཞན་ན་མི་གནས་དེ་དག་གང་གནས་འགྲོ་བ་ཀུན་ནི་ཞེས། གཅིག་སྤངས་ཚར་སོང་ན། ཡུལ་གཞན་དག་ཅིག་ལ་གནས་བྱས། སེམས་ཅན་དེ་དག་དེ་ལ་ཡང་གནོད་པ་སྐྱེལ་ཡག་ཡོང་གི་མ་རེད། འདི་སྒྱུ་མ་དང་གཅིག་པ་རེད་གསུངས་པ་དང་དེ་ནི་སྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་བྱས་བརྩོན་པ་བསྟེན། ཉོན་མོངས་དེ་སྒྱུ་མ་དང་གཅིག་པ་རེད་གསུངས་པ་རེད། ད་སྒྱུ་མ་ཟེར་དུས་རྫུན་པ། ང་རང་ཚོ་ལྟད་མོ་དེ་འདྲ་བལྟས་བསྡད་པའི་ཁ་ཐུག་ལ་ཡང་། བདེན་པར་ཅིག་བཟུང་བྱས། ཨ་ནི་དངོས་གནས་བྱས་ན་ལྟད་མོ་འཁྲབ་བཞིན་ཡོད་རེད་དེ། ཡང་མཚམས་མཚམས་ལྟད་མོ་མ་ཚར་ཚར་དུ་ངུས་བྱས་བསྡད་མཁན་དེ་འདྲ་ཡོད་རེད་པ། གཅིག་བྱེད་དུས་ཡག་པོ་ཞིག་ཡིན་པའི་བཟོ་ཞིག་རེད། དངོས་གནས་རེད། སྐྱོ་པོ་ཞིག་མཐོང་དུས་དུ་ཁོ་མ་བཟོད་པའི་བཟོ་ཞིག་བྱེད་དུས་དུ་སེམས་ཀྱི་གཏིང་མི་གི་ཅིག་སྙིང་རྗེ་ཞིག་ཡོད་པའི་རྟགས་བསྟན་ཡོང་གི་རེད་པ། རེད་དེ་ད་ཕ་གི་བལྟས་བྱས་བལྟས་ངུས་བསྡད་ནས་ནི་དེ་དེ་འདྲའི་རེད་ཅེས་རེད། སྐྱོ་པོ་མཐོང་ཡོང་སའི་དངོས་གནས་ཀྱི་མི་གསོན་པ་གཅིག་ལ་ཡ་གཅིག་ངུ་གི་ནི་ཨ་ནི་དངོས་གནས་ཆོས་བཞག་རེད། ཐེག་པ་ཆེན་པོའི་ཆོས་བཞག་རེད། དེ་འཁྲུལ་འཁོར་གཅིག་ལ་དབུ་ཁྲིད་ཤོད་ཅིག་ལ་ངུས་བྱས་བསྡད་བཞིན་དེ་ད་ཆོས་སྐད་ཡོད་མ་རེད་པ། འོ་ད་འདི་ང་ཚོ་ཁ་སང་ཉིན་ལ་ཡོད་དེ་འཇོག་གི་གོ་ལོག་ས་དེ་རེད་ད། སྙིང་རྗེ་གོ་ལོག་ས་དེ་རེད། ཡིན་ནའི་ང་ཚོ་སྒྱུ་མ་ས་དེ་རེད། ཕ་གི་ཅིག་མཐོང་ཡོང་དུས་ད་ང་ནང་བཞིན་སུ་ཞིག་མཐོང་ཅེས་འོ་འདྲ་བྱས་བསྡད་ཀྱི་ཡོད་རེད། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད་གསུངས་པ། ཨ་ནི་ཉོན་མོངས་དེ་ཏུ་བཞག་བྱས་བྱས་ཁོ་རའི་འདོད་པ་གང་ཡོད་བྱས་ནས་ང་དམྱལ་བ་ལ་སྐྱེ་ནས་ལ་སྐྱེ་བཅུག། ང་ཡི་དྭགས་ལ་སྐྱེ་ནས་ལ་སྐྱེ་བཅུག། ཉོན་མོངས་ཁོ་རའི་ག་རེ་བྱས་ནས་ལ་ངས་ཉན་གྱི་ཡིན་ད་བྱས་ནས་དུ་བསྡད་བཞག་ན་ཆོག་ཞུ་གི་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་ཞུས་པ་དེ་གཅིག་པ་ཤང་རེད། ཉོན་མོངས་དེ་ང་ཚོའི་འགོ་པ་འདྲ་པར་ཆགས། ང་ཚོ་དེའི་ཨབ་ཕྲུག་སུར་ཆགས་བྱས། ཁོ་བཀའ་ག་རེ་བཏང་ནས་ལས་ང་ཚོས་དཔེ་ཅི་གསུང་བཀའ་སྒྲུབ་རུ་སྒྲུབ། བྱང་ཆུབ་ཀྱི་སེམས་དེ་ང་ཚོའི་དགྲ་ཁ་ཐིག་སུ་ཆགས། ང་ཚོ་དཔེ་རྒྱབ་ཏག་ཏག་བསྟན་བྱས་དེ་རྒྱུན་ནས་ཉན་གྱི་མེད་ཟེར་ད་ཁྱེད་རང་། ཉོན་མོངས་ལ་ག་རེ་ལབ་ངས་ཉན་གྱི་ཟེར་སོ། ད་ད་ལྟ་བར་དུ་ཐུག་བསྡད་རེད། ད་ཡོང་མ་རེད་གསུངས་པ་ད། དོན་མེད་གཉིས་སུ་བདག་ལ་དམྱལ་སོགས་རྣམས། ཅི་སྟེ་གནོད་པ་བྱེད་གསུངས་པ། ད་འདི་དོན་བསྡུ་དེ་རེད། ལེའུ་བཞི་པའི་བག་ཡོད་ཀྱི་དོན་བསྡུ་དེ་ད། དེ་ལྟར་རྣམས་བསམ་བྱས་རྣམས་བསམ། ད་འདི་རྣམས་འདི་ལ་ས་དེ་མེད་པ་འདྲ། ར་ན་བཏགས་རྣ་མ་རྣམ་གཅིག་པོ་བརྒྱབ་ན་ཡག་གི་ཡོད་རེད། ར་ན་བཏགས་རྣ་མ་ས་རྣམས་བྱས་ནས་ཡང་འཇུག་ས་དེ་བརྒྱབ་ཡིན་ན་མང་པོའི་དོན་དག་རེད་བ། ད་རེས་དེ་རྣམས་དེ་རྣམ་པ་མང་པོ། རྒྱུ་མཚན་འདྲ་མ་འདྲའི་སྒོ་ནས་ཟེར་ཡོད། ད་ད་ལྟ་བར་དུ་ཉོན་མོངས་ཀྱི་སྐྱོན་མང་པོ་བསམ་སོང་ང་། དེ་ལྟར་རྣམས་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ་གསུངས་པ་རེད་ད། ད་ད་ལྟ་གོང་ལ་ཡང་ཉོན་མོངས་པའི་སྐྱོན་འདི། ཉོན་མོངས་པ་ལ་ཉེས་པ་ག་འདྲ་ཡོད་མེད། ཉོན་མོངས་པ་འདི་སྤངས་ན་མ་གཏོགས་ད་ཅིག་ནད་མ་སྐྱོབ་པ་ཐུབ་རེད། ད་རྣམ་པ་མང་པོའི་སྒོ་ནས་བསམ་བློ་གཏོང་དང་གསུངས་པ། ཇི་སྐད་བཤད་པ་ཡིན་ཞེས། བདག་ལ་བཤད་ཞུ་གི་བསླབ་བྱ་དེ་གའི་སྒྲུབ་ཤོག་གསུངས་པ་རེད་ད། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། རྒྱུ་མཚན་ག་རེ་ཡིན་ཟེར་ན། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ། འདི་དངོས་གནས་རེད། ངོ་མ་རེད། ང་ཚོ་ན་ཚ་སྡུག་ཅག་ཡོད་པ་བྱས། ཕོ་བ་རེད། མཆིན་པ་རེད། ག་རེ་ནས་ན་ཚ་སྡུག་ཅག་ཡོད་པ་བྱས། ཨ་ནི་ཕ་གིའི་ཨེམ་ཆི་ཞིག་བསྟེན་ག་ཡི་ཕྱིན། ཨེམ་ཆིས་སྨན་འདི་ཟོ་ཨ། ཁ་འཛེམ་དགོས་ཡ་དེ་འདྲ་དེ་འདྲ་ཡོད། དེ་ཚོ་འཛེམ་ཤོག་ཨ་སུ་ཅི་ཡང་མ་ཉན་པ་བྱས། སྨན་ཟ་ཡ་དེ་གས་མ་ཟས་པ་བྱས། འཛེམ་དགོས་ཡ་དེ་གས་མ་འཛེམ་པ་བྱས། མི་འཇུག་ལོ་རྐྱང་རྐྱང་བྱེད་ཀྱི་བསྡད་ན་ད་དྲག་ཡ་མེད་པ། འོ་དེ་རེད། སྨན་པའི་ངག་མ་ཉན་ན། སྨན་དག་གིས་བཅོས་དགོས་ནད་པ་སོས་པ་ག་ལ་ཡོད། སྨན་པའི་ཁ་ལ་མ་ཉན་པ་ཡིན་ན། ཨ་ནི་སྨན་གྱིས་བཅོས་དགོས་ཡག་གི་ནད་པ་དེ་འདྲས་ད་གསོ་ཡག་གི་དུས་ཚོད་མི་འདུག་གསུངས་པ་རེད། ན་ཚ་དྲག་གི་མ་རེད། ད་ལ་སྡུག་འགྲོ་གི་རེད། ད་མི་འཚོ་བ་སྐྱེལ་སྟངས་དང་དེ་འདྲས་ཀྱི་ཐོག་ལ་ག་རེ་བྱེད་བསྡད་མ་ཤེས། ང་ཚོ་རྒྱུས་མངའ་རེ་ཏོག་ཙམ་ཡོད་རེད་བ། ད་ནད་ཀྱི་རྩིས་གཞི་དེ་ལ་ཨེམ་ཆི་ཁ་ལ་ཉན་རྒྱུ་རེད་མ་གཏོགས་ང་ཚོ་རྒྱུས་མངའ་ཅི་ཡང་མེད་པ། སློབ་སྦྱོང་ནི་བྱེད་མྱོང་མེད། རྒྱུད་ཐོག་གི་ཉམས་ལེན་མེད། ད་ཨེམ་ཆི་འདྲས་འདྲས་བྱེད་ཤོག་ཨ། འདྲས་འདྲས་མ་ཟ་ཨ། འདི་འདྲས་འདྲས་མ་འཐུང་ཨ་ཟེར་དེ་ཉན་རྒྱུ་རེད་བ། དེ་ཉན་ཡག་དེ་ཨེམ་ཆིས་ཁྱད་ཡོད་པ་བསམ་བློ་བཏང་བྱས་ཉན་ཡག་མ་རེད་ད། སོ་སོ་ཁྱད་ཡོད་པ་བསམ་བཏང་དགོས་ཀྱི། མ་ཉན་ན་གྱོང་རག་གི་ཡོད་རེད། འོ་འདི། ད་ང་ཚོ་སྒྲུབ་ཤོག་གསུངས་པ་རེད་ད། ད་འདིའི་སྤྱོད་འཇུག་མཁན་པོས་དེ་འདྲ་གསུང་གི་འདུག་འོ་ད་དེ་ནས་མ་དཔེ་དེ་བཞིན་དུ་ན་ཚ་གཅིག་ལ་ཆ་མཚོན་པ་ན་དེ་འདྲ་རེད་བ། ད་ག་ནང་བཞིན་བྱས་ནས་ད་ནི་སྤྱོད་འཇུག་གི་ནང་ནས་མ་བཤད་ཤེས་ཡོད་ཀྱི། ཉོན་མོངས་པའི་ན་ཚ་བཅོས་ཡག་སྨན་དེ་གའི་གང་ག་ང་ཚོས་མ་ཟ་དགོས་ཀྱི་ཡོད་རེད། ཨ་ནི་སྤྱོད་འཇུག་མཁན་པོས་མ་ཞལ་ལ་མ་ཉན། སྤྱོད་འཇུག་དེ་ཡག་པོ་བྱས་ནས་ཉན་དགོས་ཀྱི་ཡོད་ད། ཁ་ལ་མ་ཡག་པོ་ཉན་དགོས་རེད། འདི་མ་ཉན་པ་ཡིན་ན་ཁྱོད་རང་གི་སེམས་ནང་ལ་ཡོད་དེ་ཉོ་གི་འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། ཕྲག་དོག་སེར་སྣ། དེ་ཚོ་རྒྱུན་ནས་བཅོས་ཐུབ་ཀྱི་མ་རེད། ཡང་ང་ནང་བཞིན་བྱས་ནས་ད་མི་ཐེབས་ཆག་ཐེབས་ཆག་ཞིག་བྱས་པ་རེད་ཟེར། འོ་ད་འདི་གསུང་གི་ཡོད་རེད། འདི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་དེ་ལེའུ་བཞི་པའོ། འོ་ད་འདི་ལེའུ་བཞི་པ་རེད། ང་ཚོ་བསླབ་པ་ཁས་ལེན་ཚར་ནས་ཨ་ནི་ལས་ཀ་བག་དང་ལྡན་པ་སྙིང་པོ་ཡོད་པ་ཅིག་བྱེད་དགོས་རེད་ཟེར། ད་འདིའི་གཞུག་གུ་དེ་ཤེས་བཞིན་བསྟེན་པའི་ལེའུ་ཟེར། སོ་སོ་བྱ་ར་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད་ཟེར། འོ་ད་འདི་ཟེར་དུས་ཡོད་རེད་པ། འོ་ཐུགས་རྗེ་ཆེ། ད་ཁ་སང་ང་ཚོ་བཀྲམ་ཤིང་ཡོད་ཀྱི་ཤོག་གུ་གཅིག་བྱས་ཡོད་བྱས་པ། འོ་འདི་གཟིགས་ཤོག་ཨ། སྦྱོར་བའི་ཆོས་དྲུག་བཞུགས་སོ་ཟེར་འདུག་ཨ། ད་འདི་སྦྱོར་བའི་ཆོས་དྲུག་ཟེར་འདི་ད། སྦྱོར་བའི་ཆོས་དྲུག་ཟེར་དུས་གྲངས་ཀ་དེ་ང་ཚོ་དྲུག་བ་ད་ལྟ་འདི་ན་ལ་ཡང་། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་ནས། དེ་ལ་ཡང་སྦྱོར་བའི་ཆོས་དྲུག་ཟེར་གྱི་རེད། ད་འདི་སྦྱོར་བའི་ཆོས་དྲུག་ཟེར་ཡ་དེ་ག་རེ་ཟེར་ལབ་ཡོང་དུས་དང་། ང་ཚོ་བཀའ་འགྱུར་བསྟན་འགྱུར་ཚུར་བསྡོམས་ཡོང་དུས་དང་ད་པོ་ཏི་300ལྷག་ཙམ་འདུག་བ། དེ་གའི་གང་གའི་ནང་དོན་ཆ་ཚང་ལོག་གང་ད་འདི་ན་འདི་བསྡུས་འདུག་རེད། ད་ག་ནང་བཞིན་ང་ཚོ་ལམ་རིམ་ཆེན་མོ་ཟེར་དུས་དང་ད་དཔེ་རིང་བྱས་ན་ད་ཕལ་ཆེར་ཤོག་ཁ་ཤས་ཤིག་གིས་མ་གཏོགས་500ཙམ་ཡོད་རེད། ད་ག་ནང་བཞིན་སྔགས་རིམ་ཆེན་མོ་ཟེར་དུས་ད་ག་ནང་བཞིན་ཡོད་རེད། དེ་གའི་གང་གའི་ད་ནང་དོན་ཆ་ཚང་ལོག་གང་སྦྱོར་བའི་ཆོས་དྲུག་ཟེར་དེ་ནང་བསྡུས་འདུག་རེད། ད་འདི་ཚུར་རྡོག་རྡོག་བྱས་བྱས་རུག་རུག་བཟོས་དུས་ཉིད་དེ། དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་མར་གྲངས་ཀ་བརྒྱབ་ཡོད་ཉིད་དེ། ད་ནི་འདི་བདུན་ཏེ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཟེར་འདུག་བ། འོ་བླ་མ་དེས་ཚུར་རུག་རུག་བཟོས་གནང་བ་རེད། གཅིག་གཉིས་གསུམ་བཞི་ཚུར་རུག་རུག་བཟོས་ཡ་དེ། སྤྱིར་བཏང་བྱས་ན་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོའི་ནང་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་རེད་ད། དེ་དང་ཨ་ནི་ཁ་སང་ཁ་ཉིན་ང་ཚོ་ད་སྐད་ཆ་ཞེ་དྲག་བྱུང་བ་རེད། སློབ་དཔོན་ཀླུ་སྒྲུབ་ཟེར་མཁན་ཅིག་བྱུང་སོང་ང་། ཐོགས་མེད་ཟེར་མཁན་ཅིག་བྱུང་སོང་ངོ་། དབྱིག་གཉེན་ཟེར་མཁན་ཅིག་བྱུང་སོང་ངོ་། ཕྱོགས་གླང་ཟེར་མཁན་ཅིག་བྱུང་སོང་ང་། ཆོས་གྲགས་ཟེར་མཁན་ཅིག་བྱུང་སོང་ང་། འོ་ཁོ་རང་ཚོ་གང་གའི་དཔེ་ཆའི་ནང་ལ་ཡང་འདིའི་སྐོར་རྒྱས་པོ་ཞེ་པོ་འགྲེལ་བཤད་གནང་ཡོད་རེད། ད་ཡིན་ནའི་རྡོག་རྡོག་དེ་ནས་ང་ཚོས་གྲངས་ཀ་བརྒྱབ་བྱས་པས་གཅིག་དེ་གཉིས་བཤད་ནས་མར་ལབ་ཐུབ་ཡ་དེ་འདི་ད་ལྟ་བླ་མ་གསེར་གླིང་པས་ཚུར་རྡོག་རྡོག་བཟོས་ཤིང་ཡོད་ཅིག་རེད། དེ་སང་ང་ཚོ་ནམ་རྒྱུན་བཤད་ཡོང་དུས་དང་འདི་སྦྱོར་བའི་ཆོས་དྲུག་དེ་གསེར་གླིང་པའི་ཕྱག་བཞེས་ཡིན་ཞེས་ནས་དེ་འདྲ་ཟེར་རེད། གསེར་གླིང་པ་ཟེར་ཡ་དེ་རྒྱ་གར་ལ་ཡོད་རེད་བ། འོ་དེ་རྒྱ་གར་ལ་གསེར་གླིང་ཟེར་ཡ་ལུང་པ་གཅིག་ཡོད་རེད། དེ་ནས་འཁྲུངས་ཏེ་ཡོད་པ་བླ་མ་སོང་ཙང་མཚན་ཁོ་རང་ལ་ཡང་གསེར་གླིང་པ་ཟེར་སྲོལ་ཞིག་ལབ་ཤག་དཔེར་ན་ང་ཚོ་ལྷ་ས་ལ་སྐྱེས་ཏེ་ཡོད་པའི་མི་ཞིག་སོང་ཙང་ལྷ་ས་ཟེར་ལབ་པའི་སྲོལ་ཞིག་ཁོ་རང་གི་མིང་ལ་ཡང་གསེར་གླིང་པ་ཟེར་གྱི་ཡོད་རེད། ད་འདི་ང་ཚོ་ཡག་པོ་ཞིག་ཤེས་པ་བྱེད་དགོས་ད། འདི་ང་ཚོ་མི་གཅིག་གི་ངོས་ནས་ཆ་མཚོན་པ་ནས་ལས་ཞོགས་པ་ཡར་ལངས་ནས་ཞེས་དགོང་དག་མར་མ་ཉལ་བར་དུ་གི་ཆུ་ཚོད་24འི་རིང་ག་གི་ད་ཆོས་བྱེད་སྟངས་བྱེད་ལུགས་ཆ་ཚང་ད་དེ་ནས་འདི་འདྲ་ཞིག་བྱས་ཡོད་རེད། བྱས་ཙང་ད་ནམ་རྒྱུན་ང་ཚོས་སོ་སོས་མ་ང་ཚོས་ཆོས་བྱས་ནས་ལོ་མང་པོ་ཕྱིན་པ་རེད། དུས་ཚོད་མང་པོ་ཕྱིན་པ་རེད་དེ། ད་ད་ནི་མི་ནས་མར་སྦྱོར་བའི་ཆོས་དྲུག་ནང་བཞིན་བྱས་ནས་འགྲིག་འདུག་འགྲིག་མི་འདུག་ང་ཚོ་བལྟ་དགོས་རེད་པ། ད་ག་འདྲས་ཞིག་འདུག་ཆོས་སྒོར་དེ་མ་སོང་ན་ནི་ག་འདྲས་ག་འདྲས་བཙུགས་ཀྱི་འདུག་ཕྱིན། འོ་དེ་བལྟ་དགོས་ཆགས་ཀྱི་ཡོད་རེད་པ། ད་འདི་བདུན་ཏེ་ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཟེར། འདི་ང་ཚོ་བོད་ལ་ཕེབས་མྱོང་ཡོད་དེ་འཇོག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཞུ་བ། ད་ནི་མི་གའི་སྙེ་ཐང་སྒྲོལ་མ་ལྷ་ཁང་ལ་ཡ་ཕྱག་བཏབ་ནས་ཨ་ནི་མི་གའི་ད་དགོངས་པ་རྫོགས་པ་རེད། ཁོ་རང་ཡིན་རྒྱུ་བྱས་ན་རྒྱ་གར་རེད། རྒྱ་གར་བྱས་རྗེས་ཨ་ནི་ང་ཚོ་བོད་པས་ཚུར་གདན་འདྲེན་ཞུས་ནས་ བོད་ལ་ཚུར་ཕེབས་དུས་སྤྱིར་བཏང་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཚར་རེད། ཞོ་རྒྱང་ལ་ཕར་ཕེབས་ཡག་མ་བྱུང་བ་བྱས། དགོངས་པ་རྫོགས་ས་ང་ཚོ་བོད་རང་ལ་ཕྱིན་ནས་སྙེ་ཐང་ལ་དགོངས་པ་རྫོགས་གནང་བ་རེད། ལོ་མང་པོ་ཕྱིན་ཚར། དེ་ནས་དཔེ་600 700སྔོན་གྱི་ལོ་རྒྱུས་རེད། དེ་དུས་དུ་ཕར་ཚུར་རྒྱ་གར་དང་དུ་ཕར་ཚུར་འགྲོ་དུས་ཡང་དེ་མངའ་རིས་ནས་མར་བརྒྱུད་བྱས་ལམ་ཁ་རེ་ཅིག་ཡང་ཨ་ནི་མངའ་རིས་ལ་ཡང་ཏོག་ཙམ་བཞུགས། འདི་ནས་ཚུར་བྱས་སྙེ་ཐང་ལ་ཕེབས་བྱས། ཨ་ནི་གཞུག་གུ་སྙེ་ཐང་ལ་དུས་ཚོད་རིང་པོ་ཞིག་བཞུགས་བྱས། དོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་འོ་ཁོང་གིས་ད་ཁོང་གི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཞིག་འོ་དེ་བྱས་ཆོས་དང་པོ་གནང་ཡག་དེ་འདི་གནང་བ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་བླ་མ་དེ་སུ་ཆགས་འདུག་ཟེར་ན་དགོན་པ་གསེར་གླིང་པ་ཆགས་བསྡད་ཡོད་རེད། ཁོ་རང་གཉིས་བླ་སློབ་ཞེ་པོ་ཅིག་བྱེད་ཀྱི་ཡོད་ད། ང་ཚོ་ལམ་རིམ་གྱི་ནང་ནས་ད་ད་གིན་ང་ཚོ་ཚོགས་འདུ་སྐྱོར་སོང་། ཨ་ནི་ཨ་ཏི་ཤ་ལ་ཡང་ཕྱག་འཚལ་ཡག་གི་དེ་འདྲའི་གི་ཚིག་དེ་ནས་མང་པོ་སྐྱོར་སོང་ང་། འོ་དེ་ཚོ་གང་ག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འདྲ་ཞིག་ཡིན་སྲིད་ཀྱི་རེད། བྱས་ཙང་ང་ཚོ་འདི་མ་ཤེས་ཤིང་ད་འདི་དེ་རིང་ཁ་སང་ཨིན་ཇི་ནང་ལ་བསྒྱུར་ཞུས་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ཀོ་རི་ཡ་ནང་ལ་ཡོད་རེད། ཉི་ཧོང་གི་སྐད་ནང་ལ་ཡོད། འདྲ་མི་འདྲ་སྐད་རིགས་ནང་བསྒྱུར་ཞུས་ཡོད་རེད། ལག་ལེན་དཔེ་ཆ་ཚང་སྐད་ནས་སྐད་ཐུབ་མཁན་མང་པོ་ཞེ་པོ་ཡོད་ད། དེ་ན་འདི་ང་ཚོ་ཡག་པོ་ཞེ་པོ་ཅིག་ཞོགས་པ་ཡང་ལངས་ནས་བྱས་དགོང་དག་མར་མ་ཉལ་བར་དུ་གི་ད་མི་གཅིག་གི་ཆུ་ཚོད་24རིང་ནང་གི་བྱེད་སྟངས་བྱེད་ལུགས། དེའི་ནང་ནས་ཀྱང་ཆོས་བྱེད་སྟངས་བྱེད་ལུགས། ད་དེ་ཆ་ཚང་ཞིག་དེ་ནས་མར་བསླབ་བསྡད་ཀྱི་ཡོད་རེད། ད་ཡང་མི་གཅིག་གི་ཆུ་ཚོད་24རིང་ནང་གི་བྱེད་སྟངས་བྱེད་ལུགས་དེ་རེད་མ་གཏོགས་ཅིག་གི་འདི་ལ་ཡང་སངས་རྒྱས་ཀྱི་ཡིན་ནས་མར་གསུངས་བཞིན་འཇོག་གི་མདོ་བསྟན་བཅོས་དང་དེ་འདྲས་ཀྱི་ཁུངས་དང་དེའི་ནང་གི་ནང་དོན་དེ་འདྲས་དམིགས་བསལ་དེ་ནང་ལ་ཚུད་ཀྱི་མེད་པ་དེ་འདྲས་རེད་ཟེར་དེ་འདྲས་མ་ཡིན་པ། ད་དེ་ནང་གི་ནང་དོན་དེ་གའི་ཆ་ཚང་ད་དེ་ནང་དུ་ཚུད་ཡོང་གི་རེད། དེ་ན་ང་ཚོས་སྦྱོར་བའི་ཆོས་དྲུག་ཟེར་འདུག་བ། འདིའི་སྦྱོར་བའི་ཆོས་དྲུག་ཟེར་དེ་སྦྱོར་ཟེར་ས་པ་ཏ་པ་ཡ་ཏ་སྦྱར་ན་སྦྱོར་ར་སྦྱོར་ཟེར་དེ་ག་གི་དོན་དག་རེད་ཟེར་ན་གྲ་སྒྲིག་ཟེར་ནས་འདྲ། ཡང་མིན་ན་ང་ཚོ་སངས་རྒྱས་ཀྱི་ས་ལ་ཡང་སྦྱོར་བར་བྱེད་མཁན་གྱི་རྒྱུ། ང་ཚོ་སངས་རྒྱས་ཀྱི་ས་ལ་ཡང་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་ས་ལ་ཡང་འགྲོ་དགོས་ཀྱི་འདུག་ན་སངས་རྒྱས་ཀྱི་ས་ལ་ག་འདྲས་སེ་སྦྱོར་བར་བྱེད་དགོས་རེད། སྦྱོར་སྟངས་སྦྱོར་ལུགས་དང་འགྲོ་སྟངས་འགྲོ་ལུགས། དཔེར་ན་ང་ཚོས་ཅ་ལག་ཅིག་བསྐུར་བ་ཡིན་ན། འདི་ཁྱེད་རང་ལ་འབྱོར་བྱུང་ངས། ཁྱེད་རང་ལ་སླེབས་སོང་ངས། རག་སོང་ངས། ཐོབ་སོང་ངས། འོ་འདི་ཟེར་ཡག་སོ་ཕྱིན་ན་ཡ། ས་པ་ཏ་པ་ཡ་ཏ་སྦྱར་ན་སྦྱོར་ར་སྦྱོར་ཟེར། འོ་ད་སྐད་ཆ་དེ་རེད། ད་དེ་ང་ཚོ་ག་ས་ག་ལ་ཡ་བསྒྱུར་ཤོག་རེད་ད། ཨ་ནི་འདི་དགོན་པ་གསེར་གླིང་པ་ཟེར་ང་ཚོ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་དང་བླ་མ་ད་མང་པོ་ཞེ་པོ་ཅིག་60 70ཞིག་ཡོད་དེ། དེ་གའི་ཐམས་ཅད་ལོག་གི་ནང་ནས་ད་དགོན་པ་གསེར་གླིང་པ་ཟེར་དུས་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། གསེར་གླིང་པའི་མཚན་མར་བོས་ཡོང་དུས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྤྱན་ཆབ་སྲིད་ཀྱི་ཡོད་རེད། ཨ་ནི་བླ་མ་མང་པོ་ཞེ་པོ་ཅིག་ཡོད་དེ་གསེར་གླིང་པའི་འདས་མཆོད་དེ་བཙུགས་ཏེ་གནང་གི་ཡོད་རེད། བླ་མ་གཞན་དག་གི་འདས་མཆོད་གནང་གི་ཡོད་མ་རེད། ག་རེ་ཟེར་ན། ད་བྱང་ཆུབ་ཀྱི་སེམས་དེ་དགོན་པ་གསེར་གླིང་པ་ལ་བརྟེན་ནས་སྐྱེས་ཏེ་འགྱོ་སོང་ཙང་དེ་ལྟ་བུ་ཡིན་ཞེས་ནས་འོ་ད་དེ་འདྲ་གསུངས་འདུག་ད་འདི་ང་ཚོས་མཁྱེན་པ་གནང་དགོས་ད། འདི་མ་མཁྱེན་ཞིང་ཏག་ཏག་བྱས་བསྡད་ཀྱི་ཡོད་མ་རེད། འདི་མ་གཟིགས་ཤོག་ཨ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཞེས། ད་འདིའི་གོ་བ་དེ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཞེས་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། འདི་གའི་དང་པོ་དཔེ་གསར་པ་གསར་རྐྱང་བྱས་ནས་གསུང་མཁན་དེ་མགོན་པོ་གསེར་གླིང་པ་མ་རེད་ད། གསར་པ་གསར་རྐྱང་བྱས་ནས་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། དེའི་རྗེས་སུ་བྱོན་བསྡད་མཁན་གྱི་རྒྱ་གར་གྱི་པཎ་གྲུབ་དེ་གས་ད་ལྟ་ང་ཚོ་དེ་མདུན་ལ་ཡོད་བསྡད་མཁན་གྱི་ཐང་ག་དེ་གས་ཆགས་བསྡད་ཡོད་རེད། འོ་ད་ཁོ་ན་ཚོ་རེད། པཎ་གྲུབ་17དེ་གས་ཆགས་བསྡད་ཡོད་རེད། ད་འདི་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་སོང་། འདི་གས་ཚུར་རྡོག་རྡོག་རུག་རུག་བྱས་བྱས་གཅིག་གཉིས་གསུམ་བཞི་བྱས་བྱས་ང་ཚོའི་ཁ་ལ་མར་ལེན་བདེ་པོ་གཅིག་དང་། ཨ་ནི་དོན་དག་དེ་དཔེ་རྡོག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 ་བྱས་ནས་ལབ་བདེ་པོ་ཞེ་པོ་ཅིག་ནི་ང་ཚོ་དེ་འདྲས་འདུག་ག་དོན་དག་ཆེན་པོ་ཡོད་པ་བྱས། ཚིག་གི་ཀ་ནས་མར་ལབ་ག་འགྲོ་དུས་ལབ་པའི་བདེ་པོ་ཅིག་ཡོད་པ་བྱས། རུག་རུག་རྡོག་རྡོག་ཅིག་ཚུར་ལབ་ཡག་ཡོད་པ་སུས་བཟོས་པ་རེད་ཟེར་ན། འོ་ད་འདི་བླ་མ་གསེར་གླིང་པས་བཟོས་པ་རེད། ཚུར་འགྲིག་ཡག་གཞན་ཡང་ང་ཚོ་དོན་དག་ཆེན་པོ་ཞེ་པོ་ཅིག་ཡོད་དེ་ཨ་ནི་ཚིག་གི་ཀ་ནས་མར་ལབ་ག་འགྲོ་དུས་ཐོག་ལབ་མ་བདེ་བ་ཆགས་བྱས། ཚིག་གི་ཀ་ནས་ཅིག་དོན་དག་དེ་གསལ་པོ་མཐོང་མ་ཐུབ་མཁན་གྱི་བཟོ་ཆགས། ཡང་ཚིག་གི་ཀ་ནས་གསལ་པོ་ཞེ་པོ་ཅིག་བཟོ་ག་འགྲོ་དུས་དེ་གི་དོན་དག་དེ་བརླག་འགྲོ་མཁན་གྱི་བཟོ་ཆགས་བྱས། དེ་རྡོག་རྡོག་ཡག་པོ་ཅིག་བྱུང་ན་བཟོ་ཐུབ་ཀྱི་ཡོད་མ་རེད། འདི་ད་ང་ཚོ་ཁང་པའི་ནང་ལ་ཡོད་དེ་འཇོག་གི་འབུམ་28000བཀའ་འགྱུར་བསྟན་འགྱུར། དེ་གའི་ཆ་ཚང་ལོག་གི་ནང་དོན་ཡོངས་རྫོགས་ལོག་གང་ག་སྦྱོར་བའི་ཆོས་དྲུག་ཟེར་དེ་ནང་ནས་བསྡུས་བསྡད་ཀྱི་ཡོད་རེད། ད་ལམ་རིམ་ཆེན་མོའི་ནང་ལ་གསུང་ཡག་འདི་རེད། འདི་མ་གཏོགས་ཡོད་མ་རེད། ད་ང་ཚོ་གྲྭ་ས་ཁག་ལ་དཔེ་ཆ་བལྟས་ནས་ལོ་20བལྟས་ལོ་30བལྟས་པའི་ག་ཚད་མོ་ག་ཚད་ཟིན་ནས་ལས་སློབ་སྦྱོང་བྱས་འོ་འདི་གའི་རེད་མ་གཏོགས་ཡོད་མ་རེད། ད་ཁོ་པ་བཀྲམ་འགྲོ་དུས་མང་པོ་ཞིག་ཆགས་འགྲོ་གི་ཡོད་རེད་བ། ཚུར་བསྡུས་པ་ཡིན་ན་འོ་རུག་རུག་འདི་གའི་ནང་ལ་བསྡུས་འགྲོ་གི་ཡོད་རེད། དེ་ཡང་ཉམས་ལེན་ཐམས་ཅད་ཀྱི་གནད་འདུས་པ་སྦྱོར་བའི་ཆོས་དྲུག་ནི་ཞེས། ད་ང་ཚོ་ད་ལྟ་ཉམས་ལེན་གྱི་ཡོད་རེད་བ། ཉམས་ལེན་ཟེར་དུས་དང་དངོས་སུ་ལེན་བྱས་ང་རང་ཚོ་རྒྱུད་ལ་ཡང་རྟོགས་པ་ཡོན་ཏན་སྐྱེས་ནས། ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་བྱས་ནས་སོ་སོའི་རྒྱུད་ལ་ཡོད་དེ་འཇོག་གི་ཉོན་མོངས་འདི་གའི་གང་ག་མགོ་གནོན་ཐུབ་ཡག་ཅིག་དེ་ད་ལྟ་ང་ཚོ་ལ་ཡོད་མ་རེད། ད་ང་ཚོས་ཉམས་ལེན་རྒྱུ་ཉམས་ལེན་རྒྱུ་ཟེར་དུས་ག་རེ་ཟེར་ན་ཕ་གིའི་བཟོ་ལྟ་འདྲ་བ། ཕ་གིའི་པར་བཤུས་འདྲ་བ། ཕ་གིའི་དབྱིངས་འདྲ་བ་ཅིག་འདི་ང་ཚོས་ལེན་རྒྱུ་ཞིག་རེད། ད་འདི་ག་རེ་ཟེར་ན་མགོན་པོ་གསེར་གླིང་པས་ཇི་ལྟར་གནང་བ་ད་ག་ནང་བཞིན་བྱས་ནས་ད་ངས་ཡང་མགོན་པོ་གསེར་གླིང་པ་ལ་མཇལ་འདོད་ཟེར་ནས་མི་འདུག་ཨ་ནི་ང་ཚོས་ཞལ་གསོ་མ་ཞུས་ན་ད་ལེན་འདོད་ཀྱི་བཟོ་བྱས་བྱས། ཁ་སང་ཁ་ཉིན་ང་ཚོ་སྐད་ཆ་ཞེ་དྲག་བྱུང་སོང་ང་། ཆོས་ཀྱི་བྱེད་ལུགས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཞེས། འོ་ད་སྐྱེས་བུ་དམ་པའི་ལད་ཟློས་བྱེད་རྒྱུ་དེ་རེད། ད་ང་ཚོས་ད་རེས་འདི་སྦྱོར་བའི་ཆོས་དྲུག་ཟེར་དེ་ག་ཟེར་རེད་ཟེར་དུས་མགོན་པོ་གསེར་གླིང་པའི་ལད་ཟློས་བྱེད་རྒྱུ་ད། གསེར་གླིང་པས་རྣམ་ཐར་དེ་འདྲ་ཞིག་བསྐྱངས་པ་རེད། སྐུ་ཚེ་ཧྲིལ་པོ་ལ་དེ་ལྟར་གནང་བ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ད་ངས་ཀྱང་གསེར་གླིང་པ་ལ་ཡང་ལད་ཟློས་བྱེད་ཀྱི་ཡིན། གསེར་གླིང་པའི་ཉམས་འདི་ངས་ཚུར་ལེན་གྱི་ཡིན། གསེར་གླིང་པའི་ཉམས་འདི་ལེན་གྱི་ཡིན་ཟེར་དུས་ད་རྦད་དེ་མིའི་དཀྱིལ་ལ་སྤོ་སྐྱེ་སྐྱེ་བྱས་སྣ་གཉེར་གཉེར་བྱས་དེ་འདྲ་ཟེར་གྱི་ཡོད་མ་རེད། གསེར་གླིང་པའི་གནང་སྟངས་གནང་ལུགས་འདི་གའི་གང་ག་ངས་ད་སློབ་སྦྱོང་བྱེད་ཀྱི་ཡིན། མིག་དཔེ་དེ་མ་སོང་ནས་བྱེད་ཀྱི་ཡིན་ཟེར། དེ་སོང་ཉམས་ལེན་ཐམས་ཅད་ལོག་གནད་འདུས་པ་ཞེས་འདི་བཞག་གི་ཡོད་ད། དང་པོ་དེ་ག་རེ་རེད་ཟེར་ན། གནས་ཁང་བྱི་དོར་ཅན་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ། ད་དེ་དང་པོ་དེ་རེད། འདི་ང་ཚོ་མི་ཚེ་གཅིག་གི་འདི་ཡག་པོ་ཅིག་བྱུང་པ་ཡིན་ན་ང་ཚོས་བྱེད་ཡག་གི་ཆོས་འདི་གཙང་མ་གཅིག་དང་ཡག་པོ་ཅིག་དང་སྤུས་དག་པོ་ཅིག་ལ་འགྲོ་གི་ཡོད་རེད། འདི་ཨ་ལ་པ་ལ་ཅིག་ལ་ཕྱིན་སོང་ན་ཨ་ནི་ང་ཚོས་བྱེད་ཡག་གི་ཆོས་དེ་ཨ་ལ་པ་ལ་ཆགས་འགྲོ་གི་རེད། བྱས་ཙང་རྗེ་བདག་ཉིད་ཆེན་པོས། རྗེ་བདག་ཉིད་ཆེན་པོ་ཟེར་ན་ང་ཚོས་མཁྱེན་གྱི་རེད་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ། ང་ཚོས་འདི་མཁས་པ་ཆེན་པོ་དེ་ཚོའི་མཚན་འབོད་དུས་དུ་དེའི་མདུན་དེ་རྗེ་རིན་པོ་ཆེ་ཟེར་འདྲ་ད། འཇམ་མགོན་རྒྱལ་བ་གཉིས་པ་ཟེར་དེ་འདྲ་གི་ཅིག་ཆེ་བསྟོད་འདྲ་རེ་ལབ་དགོས་ཅིག་ད། ང་ཚོ་བའི་ཙོང་ཁ་པ་ཟེར་ཅིག་སོ་སོ་ད་ཧ་ལམ་ཅིག་དེ་འདྲ་ཅིག་པོ་རེ་ཅིག་མེད་འགྲོ་ས་ཟེར་ཅིག་ཙོང་ཁ་པས་ཨེ་འདྲས་བཤད་བཞག་ཟེར་ཅིག་སྦྱོང་མདོག་ཞེ་པོ་ད་ཕར་བལྟས་དུས་ད་ཡོང་གི་མི་འདུག་ཅེས་ཟེར། ད་འདི་རྗེ་བདག་ཉིད་ཆེན་པོས་ག་རེ་གསུངས་ཤོག་རེད་ཟེར་ལབ་ཡོང་དུས། སྦྱོར་བའི་ཆོས་དྲུག་དེ་ཉམས་ལེན་ཡག་པོ་ཞིག་སྐྱེལ་ཐུབ་པ་ཡིན་ན་ནི་མི་ཚེ་གཅིག་གི་དགེ་སྦྱོར་དེ་གཙང་མ་ཡག་པོ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། སྦྱོར་བའི་ཆོས་དྲུག་དེ་ཉམས་ལེན་ཡག་པོ་ཅིག་མ་བྱུང་ཚར་རེ་ཞུ་གོ་ཁྱེད་རང་གི་མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས། འོ་ད་འདི་གསུང་གི་འདུག་ག་ད་ཁྱེད་རང་དཔེ་ཚེ་གཅིག་སྒྲུབ་པ་བརྒྱབ་པ་ཡིན། ཚེ་གཅིག་སྡུག་པོ་བརྒྱབ་པ་ཡིན་ཟེར་ན་ནི་ཁྱེད་རང་དེ་སྐྱོན་ཅན་རེད། སྤུས་དག་པོ་བྱུང་གི་ཡོད་མ་རེད། ག་རེ་བཤད་རེད་ཟེར་ལབ་དུས་སྦྱོར་ཆོས་དྲུག་པོ་དེ་ཉམས་ལེན་ཡག་པོ་ཞིག་སྐྱེལ་མ་ཐུབ་པ་རེད། ད་སྦྱོར་བའི་ཆོས་དྲུག་ནང་བཞིན་བྱས་ནས་མ་ཕྱིན་པ་ཡིན་ན་ནི་དཔེར་ན་ང་ཚོ་དེ་འདྲ་རེད་བ། ཨེམ་ཆི་ཏུ་ཨང་གི་ལས་ཀ་དེ་འདྲ་ཡིན་ནའི་འདྲ། ད་ག་ནང་བཞིན་དུ་ཉེན་རྟོག་པ་ལས་ཀ་ཡིན་ནའི་འདྲ། ང་ཚོ་གྲྭ་བའི་ལས་ཀ་ཡིན་ནའི་འདྲ། ཆོས་བྱེད་སྟངས་ཡིན་ནའི་འདྲ། ཁོ་རང་ཁོ་རང་ལ་ཕ་གིའི་ཐིག་དེ་མ་སོང་ན་ནི་ཅིག་ཚད་ཅིག་ཡོད་རེད་པ། ཐིག་ཅིག་བརྒྱབ་བྱས་དེ་གི་ཚད་ཅིག་བྱུང་བ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། དེ་གི་ཚད་ཅིག་ལོངས་མ་སོང་ན་ཁྱེད་རང་འགྲིག་གི་ཡོད་མ་རེད། ཁྱེད་རང་ནོར་འགྲོ་གི་ཡོད་རེད་ཟེར། དེ་ལས་ཀ་ག་བ་ལ་ཡོད་རེད་ད། དཔེར་ན་ང་ཚོ་ལྟོ་ཅིག་བཟོས་པ་ཆ་བཞག་ན་ནི་ཁོ་ཚྭ་བརྒྱབ་ཡོང་དུས་དེ་ཅིག་མང་ཉུང་ཅིག་ཏག་ཏག་དེ་ལ་ཅིག་དགོས་ཀྱི་འདུག་ག་ང་ཚྭ་ཡོད་ཟེར་བཤད་བྱས་ཞེ་པོ་བརྒྱབ་ཤེས་པ་འགྲིག་གི་ཡོད་མ་རེད། ཡང་ང་ཚྭ་རྩ་བ་ཉིད་ནས་རྒྱག་གི་མེད་ཟེར་ལབ་ཤེས་པ་འགྲིག་གི། ཁོ་ཕ་གིར་ཏག་ཏག་དེ་ལ་ཅིག་བརྒྱབ་ཤེས་པ་ཡིན་ན་སྐྱོན་ཅི་ཡང་མེད་པ་བྱས་བྱས་དགེ་མཚན་ཅིག་ལེན་ཡོང་གི་རེད། ད་ནང་བཞིན་ང་ཚོ་ཆོས་བྱེད་སྟངས་བྱེད་ལུགས་དེ་ལ་ལས་སོ་སོའི་མིང་རེ་རེ་བཏགས་བྱས་ངའི་ཉམས་ལེན་འདི་ཡིན། ངའི་ཉམས་ལེན་ཕ་གི་ཡིན་ཟེར་ནས་སོ་སོའི་མིང་རེ་རེ་བཏགས་བྱས་ཉམས་ལེན་རེ་རེ་བྱས་ཤེས་པས་འགྲིག་གི་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་འདུག་ག་རང་གི་མིང་འདོགས་སྣ་ཚོགས་བྱས་པའི་ཉམས་ལེན་གྱིས་གང་ཡང་མ་ཕྱིན་པས་གསུངས་པ་རེད། སོ་སོའི་མིང་རེ་རེ་བཏགས་བྱས་ཉམས་ལེན་ཞིག་གི་སྟེང་ནས་དེ་ས་ཆོད་ཅི་ཡོད། ག་པར་འགྲོ་གི་ཡོད་མེད་ཧ་གོ་ཡ་ཡོད་མ་རེད་ད་གསུངས་པ་རེད། དགེ་བ་ལ་འགྲོ་གི་ཡོད་ད་སྡིག་པ་ལ་འགྲོ་གི་ཡོད་མེད་ཧ་གོ་ཡ་ཅི་ཡོད་མ་རེད། ཧ་གོ་ཡ་ཅི་ཡོད་མ་རེད། དཔེར་ན་ང་ཚོ་ཕྲུ་གུ་སློབ་གྲྭ་སློབ་སྦྱོང་ལ་བལྟས་དུས་ང་ཚོ་ཧ་གོ་གི་འདུག་ག་ད་དེ་བྱེད་སྟངས་ང་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཡ། དངོས་གནས་ཉམས་མྱོང་ཡོད་རེད། རྒན་ལགས་ཀྱིས་ཡིན་ནའི་མ་ཀ་འབྲི་སྟངས་འདི་འདྲས་རེད། ཁ་འབྲི་སྟངས་འདི་འདྲས་རེད། ཕིན་ཡིན་གྱི་ཐོག་ནས་བྱས་ན་འབྲི་སྟངས་འདི་འདྲས་འདི་འདྲས་འདི་འདྲས་རེད། རྒྱ་ཡིག་གི་ཐོག་ནས་བྱས་ན་རྩེད་མོ་འདི་གི་འདི་འདྲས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 ་བྱས་ནས་འགྲོ་དགོས་རེད་བྱས་ནས། དང་པོའི་ཕ་གིའི་སློབ་གྲྭའི་དགེ་རྒན་བྱས་ནས་བཀའ་དྲིན་ཅན། དངོས་གནས་ཕ་མ་ནང་བཞིན་གྱི་བཀའ་དྲིན་ཅན། སྐུ་ལས་ཆེན་པོ། ད་ག་ལ་མི་ཚེ་ཐུགས་སེམས་བཟང་པོ། འོ་འདི་ལམ་སྟོན་སློབ་སྟོན་དངོས་སུ་བྱས་ཤིང་མེད་ན་ཤོག་གུ་གཅིག་ལག་པར་སྤྲད། སྨྱུ་གུ་གཅིག་ལག་པར་སྤྲད་བྱས་ནས་ཁོས་བྲིས་དེ་ཀྱང་དེ་ཚོ་ག་རེ་བྲིས་འགྲོ་ཡོད་ཧ་གོ་ཡ་མེད་པ། ཡི་གེ་བྲིས་འགྲོ་ཡོད་ད། བཙས་མ་ཉིན་ཀྱང་བྱས་ནས་གང་བྱུང་མང་བྱུང་བྲིས་འགྲོ་ཡོད་མེད་ཧ་གོ་ཡ་མེད་པ། སང་གཅིག་བསླབ་མཁན་ཞིག་དགོས་ཀྱི་འདུག་གོ་ཐིག་ཚད་ཞིག་རྒན་ལགས་ཀྱིས་འདུག་བྲིས་ཀྱི་ཡོད་མ་འདི་ཏག་ཏག་དེ། དཔེར་ན་རྒྱ་ཡིག་དེ་འདྲ་ནས་འོ་འདི་ཚེག་དེ་མཐོ་ཤག་ཚེག་དེ་དེ་འདྲ་མ་རེད། ཡང་མིན་ན་འདི་ན་རོ་དེ་མཐོ་བ་རེད། ང་ཚོ་བོད་ཡིག་ལ་ཡིན་ན་དེ་རྒན་ལགས་ཡིན་ན་བ་ཐིག་ཚད་རེད་ཅིག་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་ཟེར་ཞིག་དགོས་ཀྱི་འདུག་གོ་ཡིན་ལས། ད་ང་ཚོ་ཆོས་ལ་འོ་དེ་འདྲ་ཞིག་དགོས་ཀྱི་ཡོད་ད། ཆོས་ལ་སྦྱོར་བའི་ཆོས་དྲུག་གི་ཉམས་ལེན་གྱི་སྟེང་ནས་ཡག་པོ་ཞིག་མ་བྱུང་བ་ནི་ཁྱེད་རང་གི་མི་ཚེ་གང་པོའི་དགེ་སྦྱོར་དེ་གའི་གང་ག་དགེ་སྦྱོར་སྐྱོན་ཅན་དུ་འགྲོ་གི་རེད། དེ་བྱས་ན་ལང་ལ་ཤོར་གི་རེད་གསུངས་པ་རེད། ད་ལང་ལ་ཤོར་ཟེར་དེ་ང་ཚོ་ཕྱོགས་གཅིག་ནས་ཡི་གེ་རེད། གཉིས་ནས་གཙང་སྐད་རེད། ང་ཚོ་བླ་ས་ངོ་ལ་ཚུར་ག་ཟེར་འདུག་ཟེར་ན་རྐྱང་ལང་ཤོར་གི་རེད་ཟེར་དེ། སྡུག་པོ་ཅིག་རྐྱང་ལང་ཤོར་ཟེར། ཨ་ནི་དགེ་ཚོགས་སྤུས་དག་པོ་ཅང་མེད་པ་ཅིག་ལ་ཨ་ནི་སོ་སོ་བས་རྐྱང་ལང་ཤོར་ཟེར་དེ་རྐྱང་རྐྱང་བྱས་བྱས་ཕྱིན་བྱས་ཁྱད་མཚར་ཞེ་པོ་ཆགས་བྱས་བསྡད་ཀྱི་རེད། བྱས་ཙང་ང་ཚོ་ད་ཅིག་ཤེས་དགོས་འདུག་ཆོས་ཟེར་ཞིག་ད་དེ་ང་ཚོ་སྦྱོར་བའི་ཆོས་དྲུག་གི་ཐོག་ནས་མར་འགྲོ་གི་རེད་གསུངས་པ་ད། ད་སྦྱོར་བའི་ཆོས་དྲུག་གི་ནང་ནས་དང་པོ་དེ་ག་རེ་རེད་ཟེར་ལབ་ཡོང་དུས་གནས་ཁང་བྱི་དོར་བྱས་ལ་གསུངས་པ་རེད། ད་ང་ཚོ་ག་རེ་བྱེད་དགོས་ཟེར་དུས་སོ་སོ་སྡོད་སའི་གནས་དང་ཁང་པ་ཡོད་རེད་པ། ད་དེ་ནང་ལ་ཡང་གནས་ཁང་ཟེར་ནས་གཉིས་འདུག་གོ་གནས་ཟེར་དུས་རི་ཁྲོད་ལུང་པ་དེ་འདྲ་ལ་ཡང་བསྡད་བཞིན་འདི་འདྲ་ཡིན་ན་ནི་སོ་སོའི་སྒྲུབ་ཁང་གསུངས་རེད་ད། མདོ་ཁུག་ཀྱོག་འདྲ་ལ་ཕར་བསྡད་བཞིན་འདི་ནི་ཁུག་ཀྱོག་འདྲ་ད། ཤིང་གི་འོག་ཏུ་བསྡད་བཞིན་འདི་ནི་ཤིང་དྲུང་པ་དེ་འདྲ་འདྲ་ད། ད་ཁང་པ་ཟེར་དུས་ང་ཚོ་ནི་ཁང་པ་རང་བྱས། ད་འདི་བྱི་དོར་བྱས་ཟེར་དུས་གཙང་སྦྲ་བྱེད་པའི་དོན་དག་དང་གད་ཕྱིས་རྒྱབ་པའི་དོན་དག་ང་ཚོ་ཁྱིམ་ཚང་ནང་ལ་ཡང་ཞོགས་པ་ཡར་ལངས་དུས་ནས་ང་ཚོ་སུ་དང་སུ་ཡིན་ནའི་གད་ཕྱིས་རྒྱག་གི་ཡོད་རེད། དགེ་འདུན་པ་སུ་ཡིན་ནའི་གད་ཕྱིས་རྒྱག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཁྱིམ་པ་ཡིན་ནའི་གད་ཕྱིས་རྒྱབ་བསྡད་ཀྱི་ཡོད་རེད་པ། ད་དེ་ང་ཚོས་གད་ཕྱིས་རྒྱག་བསྡད་པའི་ཁ་ཐུག་ལ་ཡང་ཆོས་ཀྱི་བསམ་བློ་བཏང་བྱས་གད་ཕྱིས་མ་བརྒྱབ་པ་བྱས། ད་ཅིག་སྤྱི་བཏང་ཅིག་ལུང་པའི་ལུགས་སྲོལ་ཅིག་དང་ཁྱིམ་ཚང་ཅིག་ཟིན་ཚར་བའི་གཞུག་གུ་དེ་འདྲས་ཅིག་བྱེད་དགོས་རེད་ཟེར་ཅིག་ཨ་ནི་ད་རང་རྒྱབ་ཁ་སང་རྒྱབ་ཁ་ཉིན་ཀ་རྒྱབ་འདུག་སེ་རྒྱབ་རྒྱབ་བྱས་བྱས་གོམས་གཤིས་འཇགས་པའི་བཟོ་འདྲ་ཅིག་བྱས་བྱས་རྒྱག་གི་ཡོད་རེད་མ་གཏོགས་ཅིག་གིས་ཆོས་ཀྱི་ཐོག་ནས་བསམ་བློ་ག་འདྲས་བཏང་གི་ཡོད་མེད་ང་ཚོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད་པ། དེ་ཅིག་ཤེས་པ་ཡིན་ན་གད་བརྒྱབ་པ་ཡན་ཆད་ནས་བྱས་ཏེ་ཚོགས་བསགས་སྒྲིབ་སྦྱང་འགྲོ་གི་ཡོད་རེད། དེ་མ་ཤེས་པ་ཡིན་ན་ནི་དཀའ་ལས་ཁག་པོ་ཞེ་པོ་བྱས་འགྲོ་གི་འདུག་བ། ད་གནས་ཁང་བྱི་དོར་ཡག་པོ་བྱེད་ཤོག་གསུངས་པ་ད། དཔེར་ན་ང་ཚོས་བྱི་ཟེར་ཡ་དེ་གོ་ལེན་གཅིག་འདུག་བ། ད་ནང་དོར་ར་དོར་ཟེར་ཡ་དེ་གོ་ལེན་གཅིག་འདུག་བ། བྱི་དོར་ཟེར་ཡ་དེ་ལ། ད་ང་ཚོས་བྱི་ཟེར་ཡ་འདུག་བ། བྱི་ཟེར་ཡ་དེ་སོ་སོའི་ཁྱིམ་ཚང་ནང་གི་གད་སྙིགས་དེ་གའི་སྒང་ཚུར་རུག་རུག་བཟོས་པའི་དོན་དག་ད། ཕ་ནས་ཚུར་བཅག་བྱས་ཚུར་རུག་རུག་བཟོས་པའི་དོན་དག་ཕ་ནས་ཕྱགས་མས་ཚུར་དེད་ཡོང་། ད་གཞོགས་གཅིག་ལ་ཡང་རུག་རུག་བཟོས་ཡ་འདུག་བ། གཞོགས་གཅིག་ལ་རུག་རུག་བཟོས་པ་དེ་ལ་བྱི་བ་ཨང་ཟེར། ད་རུག་རུག་བཟོས་ཚར་ན་ག་ཤེད་ཡོད་ཟེར་ན་མར་དོར་རྒྱུ་རེད། མར་གཡུག་རྒྱུ་རེད། བྱི་དོར། ཡག་པོ་ཞིག་འདུག་ག་ཨ་ནི་སྔོན་ལ་གནས་ཁང་བྱི་དོར་བྱེད་ཤོག་གསུངས་པ་ད། ཡག་པོ་ཞེ་པོ་ཞིག་རེད། སོ་སོའི་ཁྱིམ་ཚང་ནང་ལ་ཡང་ཞོགས་པ་ཡར་ལངས་ནས་གད་ཕྱིས་རྒྱག་དེ་གད་སྙིགས་ཡོད་ནའི་འདྲ། གད་སྙིགས་མེད་ནའི་འདྲ། གད་ཕྱིས་རྒྱག་དེ་གལ་ཆེན་པོ་ཞེ་པོ་ཞིག་རེད། དཔེ་གལ་ཆེན་པོ་ཞིག་རེད། གད་ཕྱིས་རྒྱག་དེ་མ་ཤེས་མི་སུ་དང་གྲོགས་མོ་ཡ་མེད་དེ་འདྲ་ཡིན་ནའང་འདྲ། དགའ་ཉེ་ལོ་ང་འདྲ། འགྲུལ་པ་འདྲ་དེ་འདྲ་ཡོད་ནའི་ལས་ཁོང་ཚོ་སླེབས་ཡིན་པའི་ཁ་ཐུག་ལས་ཨོ་ད་འདི་མི་གཙང་མ་ཡག་པོ་ཞེ་པོ་ཅིག་བསྡད་ཤག་བྱས་ནས་གཞན་སེམས་དང་པོ་དེ་འདྲ་ཡོང་མདོག་ཁ་པོ་རེད། དེ་དགོས་པ་དེ་ཡོད་ཡོད་རེད་བ། ད་ད་རེས་ང་ཚོ་དེ་སྦྱོར་བའི་ཆོས་དྲུག་ནང་བཤད་བསྡད་ཡག་གི་གད་རྒྱག་དགོས་རེད། གད་རྒྱག་དགོས་རེད་ཟེར་ནས་ལབ་ཡག་དེ་ག་རེ་ཆགས་འདུག་ཟེར་ན། ད་འདི་དཀོན་མཆོག་གདན་འདྲེན་ཞུ་ཡག་ཞིག་དང་སྡིག་པ་དག་ཡག་གི་དམིགས་ཡུལ་ཅིག་བསམ་བློ་བཏང་བྱས་གད་རྒྱག་དེ་ཆགས་བསྡད་ཡོད་ད། ཨང་སི་ཅིག་གཙང་སྦྲ་མ་བྱས་པ་ཡིན་ན་ཅིག་མི་ཡོང་འདོད་འདུག་བ། ཆད་ལས་རྒྱག་གི་རེད། ཨ་ནི་མི་བཙོག་པོ་ཞེ་པོ་བསྡད་ཤག་ཟེར་གི་རེད་བྱས་ནས་ དེ་འདྲའི་བཟོ་འདྲ་མིན་པ་བྱས། བྱུག་པ་ཡོང་དུས་དྲི་མ་ཁ་གི་རེད་ཟེར་བཟོ་འདྲ་དེ་འདྲ་མིན་པ་བྱས། ད་ང་ཚོའི་ཁྱིམ་ཚང་ནང་ལ་ཡང་མཆོད་གཤོམ་ཡོད་རེད་བ། མཆོད་གཤོམ་ནང་ལ་སྐུ་མཆོད་གཏོར་ཡོད་བ། ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་ཡང་སྐུ་པར་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་གཅིག་ཐང་ག་དེ་འདྲ་འདྲ་མི་འདྲ་དེ་འདྲ། ལྷག་པར་དུ་ཁྱེད་རང་ཚོ་བཟོ་འདྲ་ཅིག་ཐང་ག་དང་ཅིག་སྐུ་པར་སོགས་དང་འདྲ་ལ་ཡང་སྒྲིག་སྒྲིག་ཏག་ཏག་བྱེད་ཡ་ལ་དགའ་བོ་ཞེ་པོ་ཅིག་འདུག་བ། སེམས་ནང་ལ་དད་པ་ཡོད་ན་མེད་ན་ག་འདྲས་ཡིན་ན་ཅེ་སྒྲིག་ཞོར་དུས། ད་བསྙེན་བཀུར་ཞིག་བརྒྱབ་བྱས་ཉལ་བ་ནི་ཡར་ཉལ་ནས་ལན་སྐུ་ཡོད་རེད། མར་མགོ་བསྟན་ནས་སྐུ་ཡོད་རེད། ཕར་མགོ་བསྟན་ནས་སྐུ་ཡོད། ཚུར་མགོ་ད་རྒྱུན་ནས་ཉལ་ཉལ་བཞག་དགོས་ཡོད་མ་རེད། དངོས་གནས་བྱས་ན་རྐང་པ་བསྟན་ས་ངོ་དེ་སྐུ་མེད་པ་ཅིག་དགོས་རེད་པ། ད་སྐུ་རྩ་ཆེན་པོ་ཞིག་དེ་ངོ་ལ་ཡང་མགོ་བསྟན་བྱས་སྡོད་དགོས་རེད་མ་གཏོགས་ཅིག་གིས་སྐུ་ངོ་ལ་རྐང་པ་བསྟན་བསྡད་ནས་མ་གུས་པའི་བཟོ་ཆགས་འགྲོ་གི་རེད་པ། ང་ཚོ་དེ་ཚོ་ཏོག་ཙམ་མང་འགྲོ་གི། མང་པོ་ཞེ་པོ་ཆགས། ཨ་ནི་གང་ཚ་གང་ཚ་ནས་དཔེར་ན། ཨ་ནི་སྔོན་ལ་ཡང་ཡ་ཚོད་སུ་བཞེངས་པ་ཆ་བཞག་ཡང་མིན་ན་དོ་བ་དེ་ཐང་ག་རེ་ཅིག་ཉོས་པ་ཆ་བཞག་ཁྱེད་རང་གི་གོང་བའི་ཆེན་པོ་རེ་ཅིག་སྤྲད་པ་རེད། ཨོ་ཙི་ཞུ་ཡ། ད་ལྟ་འདུག་བལྟས་དུས་ཡིན་མདོག་ཁ་པོ་ཞུ་ཡ་རེད། ད་དེ་ནས་ལོ་གཅིག་ཕྱིན་ལོ་གཉིས་ཕྱིན་གཅིག་ཕྱིན་དུ་ཏོ་ཕ་གིའི་གྲོང་པའི་ཨ་ཅག་ལགས་དེ་ཁྱེད་རའི་དེ་ལས་ཡག་ཅིག་ཉོས་ཤོག་ད་ཡང་། དེ་ཕྱིར་ཁྱེད་རའི་དེ་གཅིག་ལྟ་དུས་ཏོ་དེ་གའི་རྙིང་པ་ཆགས་དེ་ལས་སོར་ཆ་ཞུ་མེད་དེ་ལས་སོར་ཆ་ཏོ་ཡང་ཁྱེད་རའི་ཕ་གི་ནད་མ་ཁྱབ་ཟེར་ནས་འདྲ་ག་ཟེར་ནས་ལས་ད་ག་རེ་ཡིན་ན་ཆོས་ཡིན་ན་འགྲན་རྩོད་ཡིན་ན་མི་ཤེས་ད། དོན་དུ་དགོངས་པ་ཡག་པོ་བཞེས་དགོས་རེད། གཅིག་ཉོ་གི་བསྡད་རེད། དེ་ཉོས་དོན་དུ་དེ་བཀྲམ་ཚར་དུས་ད་ཁ་སང་ཉི་མ་འདི་གས་ད་ཁྱད་མཚར་ཆགས་འདུག་ག་དེ་ཕྱིར་དུས་མ་འོ་མ་མ་བཤད་གི་དེ་བྱས། ད་ཉེས་དམིགས་བསམ་ཡག་སོགས་སངས་རྒྱས་སྐུ་གཅིག་པ་ཆགས་འདུག་ཡོད་རེད་པ། ཉུང་ངུ་བྱས་འགྲིག་ཡག་ཏོག་ཙམ། ག་རེ་དགོས་རེད་ཟེར་ལབ་ཀྱི་འདུག་ན་སེམས་ཀྱི་ནང་ལ་དད་པ་ཆེ་ཐག་ཆོད་ཅིག་དགོས་རེད། འགྲིག་ཡག་ཉུང་ཉུང་ཅིག་འགྲིག་ཡག་སྐུ་གཅིག་ལས་མ་བྱུང་ན་འགྲིག་གི་རེད། སྟོན་པའི་བདག་པོ། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་སྟོན་པའི་བདག་པོ། དེ་མ་བྱུང་མ་བྱུང་ན་འགྲིག་གི་རེད། ཕྱི་ལོགས་ཀྱི་ཅིག་སྒྲིག་སྒྲིག་བཏང་བཏང་དང་དེ་འདྲ་བྱེད་ཀྱི་དུས་ཡ་ལ་ཡ་དགའ་བོར་ཞིབ་ཅིག་བརྩིས། ནང་སེམས་ཀྱི་སྟེང་ནས་ག་གལ་ཅིག་ཡོད་མ། བླ་མས་ཡིན་ནས་མ་གསུངས་ཞུ་རྒྱུ་གི་བཀའ་སྒྲུབ་ཡ་ད། ཡིན་ནས་མ་གསུངས་ཞུ་རྒྱུ་གི་ཞལ་ལ་ཉན་ཡ་ས་དེ་ད་རྒྱུ་ཉན་རྩིས་ཁུར་ཡོད་མ་རེད། སྒྲུབ་རྩིས་ཁུར་ཡོད་མ་རེད། མི་ཡ་རབས་རེ་ཅིག་གི་དཀྱིལ་ལ་འཛོམས་ཡོང་དུས་ད་ང་གད་སྙིགས་སྒྲུབ་པ་ཡིན་དེ་དུས་ལྟ་ལུང་དྲང་སྙིང་སྟོང་ཡིན་ས་བྱས། དེ་དུས་མི་མང་ངའི་དཀྱིལ་ལ་མ་གནང་སོང་ཨ། ཨ་ནི་ཡང་ཏུང་སི་རེ་ཅིག་སླེབས་སོང་ང་ཁས་ལེན་མེད་ད། ད་བྱེད་སྟངས་མཁན་ཙང་ཞུ་ཏིག་ཙིག་ཤོད་ཉན་གི་སོ་རེད། བྱེད་སྟངས་ང་ཚོ་ཏིག་ཙིག་དགོངས་པ་བཞེས་ཤོག་ཨ། ད་ཉུང་ཙིག་ཤོད་དགོས་རེད། དངོས་གནས་ཡིན་ད། ང་ཚོའི་དཔེ་ཆ་ནང་ལ་ཡོད། ལམ་རིམ་དང་དེ་ཚོ་མང་པོ་ཞིག་ནང་ལ་ཡོད་རེད། ཁྱིམ་ཚང་ནང་ལ་ཡང་ཕར་ཅིག་སྒྲིག་སྒྲིག་ཏག་ཏག་བྱས་ཏེ་ཏིག་ཙིག་ཉུང་ཙིག་བྱེད། ལག་ལེན་སྐྱེལ་ཡང་ཏིག་ཙིག་མང་ཙིག་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། རྗེ་བཙུན་མི་ལ་སྐུར་བ་ག་གེ་མེད་པ། བླ་མ་སེམས་ནང་ལ་ཡོད་རེད། དངོས་གནས་རེད་ད། ང་ཚོ་ཁ་སང་ཁ་ཉིན་དུ་བ་མི་ང་ཚོ་ཕར་ཚུར་འགྲོ་དུ་བ་ལས་དེ་གཡས་གཡོན་དུ་བ་ལས་མི་ཨ་ཅག་ལ་འདྲ་ཟེར་གི་འདུག་བླ་མའི་ཆེད་ལ་སེམས་ལ་གཅུག་པ་ཤོག་ཕྱིན་ནས་སྐད་ཆ་དེ་རེད། བླ་མའི་བྱིན་རླབས་ཕ་གི་ཤོག་གུ་སྒང་དེ་གཅུག་པ་ཤོག་ཕྱིན་དེ་མ་རེད་ད། ཤོག་གུ་སྒང་དེ་བཅུག་བྱས་ངས་ཕ་གི་གྱང་ལེབ་དེ་བྱ་གི་ཡིན་ཕྱིན་དེ་མ་རེད། དངོས་གནས་ཡིན། སེམས་ནང་ལ་དེ་ཟེར་ལེ། ད་དེ་གཙོ་གཙོ་དེ་ག་རེ་ཟེར་ན་བཤད་ཤོད་དེ་གི་མ་ཅིག་བློ་ལ་འགྲོ་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཤག་ད་དེ་ང་ཚོ་དང་དོད་ཞེ་པོ་ཅིག་དེ་ང་ཚོ་བོད་པ་ཏིག་ཙིག་ཁྱད་མཚར་ཞེ་པོ་ཅིག་འདུག་ཞེ་པོ་ཅིག་ཡོད་མདོག་མདོག་བྱས་ཕྱི་ལོགས་ལ་མ་ཅིག་ཛ་དྲག་རེ་བྱས་ཅིག་རྔམ་སེམས་སོར་ཅིག་བྱེད་ཀྱི་འདུག་ཡ། ཡག་པོ་རྒྱུ་ནི་མི་འདུག་ད་དེ་ང་ཚོ་ཏིག་ཙིག་ཉུང་ཉུང་ཕྱིན་ད། གཙང་སྦྲ་ཡག་པོ་བྱས། སྐུ་དང་དེ་ཚོ་ག་འདྲས་བྱུང་ན་དེ་གཙང་སྦྲ་ཡག་པོ་བྱས། ད་ང་ཚོ་བྱི་དོར་བྱེད་ཡག་འདུག་བ་དེ་རེད། གཙང་སྦྲ་བྱེད་ཡག་ཁྱིམ་ཚང་ནང་གཙང་སྦྲ་བྱེད་ཡག་འདུག་བ་དེ་རེད། ད་དེ་ཁྱད་ཆོས་ཞེ་པོ་ཅིག་ཡོད་གསུངས་པ་རེད། བོད་པའི་སྨན་གཞུང་གི་ཐོག་ནས་བཤད་ན་ལས་གཙང་མ་བྱས་སྡོད་ཡག་དེ་གཟུགས་པོ་འཕྲོད་བསྟེན་གྱི་ཐོག་ལ་ཕན་གྱི་རེད། ན་ཚ་དེ་འདྲས་ཀྱི་ཐོག་ལ་ཞེ་དྲག་ཁྱད་ཆོས་ཡོད་རེད། དཔེ་མི་སྲིད་ཀྱི་ཁྱད་ཆོས་ཡོད་རེད། གཙང་མ་བྱས་སྡོད་ཐུབ་ན། རྐང་པ་དེ་ཚོ་ཁ་ཐུག་ཁ་ཐུག་ཕར་བཀྲུས། ད་ག་ནང་བཞིན་གྱི་ཅིག་དོ་ག་རེ་ཡིན་ནའི་ལས་ཁ་ཐུག་ཁ་ཐུག་ཕར་བཀྲུས་བྱས་འདུག་སྡོད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། སོ་སོའི་གཙང་སྦྲའི་ཐོག་ལ་ཁྱད་པར་ཡོད་དེ་མགྱོགས་སུ་གཅིག་ཆགས། གྲགས་པ་དེ་འདྲས་ད་ཁྱིམ་ཚང་ནང་ལ་ཡང་བཙོག་པོ་ཞེ་པོ་ཅིག་བསྡད་ཤེས་པ་སོར་བྱས་ན་ཕར་མཆོད་བཤམས་དང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཏག་ཏག་རྒྱུ་ནི་འདིང་མ་རེད་བ། དེ་སོང་ད་གཙང་སྦྲ་བྱེད་ཡག་འདུག་བ་འདུག་ཟེར་ད་དཀོན་མཆོག་གི་དེ་འདྲས་ཞུ་ཡག་ད་དཀོན་མཆོག་དེ་ཡོད་བསམ་ས་རེད། ཨ་ནི་ང་ཚོ། ད་ཁ་སང་ང་ཚོ་བཀྲམ་ཞུས་ཡོད་པ་ཤོག་གུ་གཅིག་བྱས་ཡོད་ཟེར་བ། འོ་འདི་གཟིགས་ཤོག་ཨ། སྦྱོར་བའི་ཆོས་དྲུག་བཞུགས་སོ་ཟེར་འདུག་ཨ། ད་འདི་སྦྱོར་བའི་ཆོས་དྲུག་ཟེར་འདི་ད། སྦྱོར་བའི་ཆོས་དྲུག་ཟེར་དུས་གྲངས་ཀ་དེ་ང་ཚོ་དྲུག་བ་ད་ལྟ་འདི་ན་ལ་ཡང་། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་ནས། འདི་ལ་ཡང་སྦྱོར་བའི་ཆོས་དྲུག་ཟེར་གི་རེད། ད་འདི་སྦྱོར་བའི་ཆོས་དྲུག་ཟེར་ཡ་དེ་ག་རེ་ཟེར་ན་ཡོད་འདི་དང་། ང་ཚོ་བཀའ་འགྱུར་བསྟན་འགྱུར་ཚུར་བསྡོམས་ཡོད་འདི་དང་ད་པོ་ཏི་300་ལྷག་ཅིག་འདུག་བ། དེ་གའི་གང་གའི་ནང་དོན་ཆ་ཚང་ལོག་གང་ད་འདི་ནས་འདི་བསྡུས་འདུག་རེད། ད་ག་ནང་བཞིན་ང་ཚོ་ལམ་རིམ་ཆེན་མོ་ཟེར་དུས་དང་ད་དཔེ་རིང་བྱས་ན་ད་ཕལ་ཆེར་ཤོག་ཁ་ཤས་ཤིག་གིས་མ་གཏོགས་500་ཟིན་འགྲོ་ཡག་ཆགས་རེད། ད་ནང་བཞིན་སྔགས་རིམ་ཆེན་མོ་ཟེར་དུས་ད་ག་ནང་བཞིན་ཡོད་རེད། དེ་གའི་གང་གའི་ད་ནང་དོན་ཆ་ཚང་ལོག་གང་གི་སྦྱོར་བའི་ཆོས་དྲུག་ཟེར་དེ་ནང་བསྡུས་འདུག་ཡོད་རེད། ད་འདི་ཚུར་རྡོག་རྡོག་བྱས་བྱས་རུག་རུག་བཟོས་དུས་ཉིད་དེ། དང་པོ་གཉིས་པ་གསུམ་པ་བཞི་པ་ཕྱིན་ནས་མར་གྲངས་ཀ་བརྒྱབ་ཡོད་ཉིད་དེ། ད་ནི་འདིའི་མདུན་དེ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཟེར་འདུག་ཨ། འོ་བླ་མ་དེས་ཚུར་རུག་རུག་བཟོས་གནང་བ་རེད། གཅིག་གཉིས་གསུམ་བཞི་ཚུར་རུག་རུག་བཟོས་ཨ། སྤྱིར་བཏང་བྱས་ན་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོའི་ནང་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་འདྲ་ད། དེ་དང་ཨ་ནི་ཁ་སང་ཁ་ཉིན་ང་ཚོ་ད་སྐད་ཆ་ཞེ་དྲག་བྱུང་བ་རེད། སློབ་དཔོན་ཀླུ་སྒྲུབ་ཟེར་མཁན་ཅིག་བྱུང་སོང་ང་། ཐོགས་མེད་ཟེར་མཁན་ཅིག་བྱུང་སོང་ངོ་། དབྱིག་གཉེན་ཟེར་མཁན་ཅིག་བྱུང་སོང་ངོ་། ཕྱོགས་གླང་ཟེར་མཁན་ཅིག་བྱུང་སོང་ང་། ཆོས་གྲགས་ཟེར་མཁན་ཅིག་བྱུང་སོང་ང་། འོ་ཁོ་རང་ཚོ་གང་གའི་དཔེ་ཆའི་ནང་ལ་ཡང་འདིའི་སྐོར་རྒྱས་པོ་ཞེ་པོ་འགྲེལ་བཤད་གནང་ཤོག་རེད། ད་ཡིན་ནའི་རྡོག་རྡོག་དེ་ནས་ང་ཚོས་གྲངས་ཀ་བརྒྱབ་བྱས་པས་གཅིག་དང་གཉིས་བཤད་ནས་མར་ལབ་ཐུབ་ཡག་དེ་འདི་ད་ལྟ་བླ་མ་གསེར་གླིང་པས་ཚུར་རྡོག་རྡོག་བཟོས་ཤིག་ཡོད་ཞིག་རེད། དེ་སང་ང་ཚོ་ནམ་རྒྱུན་བཤད་ཡོང་དུས་དང་འདི་སྦྱོར་བའི་ཆོས་དྲུག་དེ་གསེར་གླིང་པའི་ཕྱག་བཞེས་ཡིན་ཞེས་ནས་དེ་འདྲས་ཟེར་དུས་གསེར་གླིང་པ་ཟེར་ཡག་དེ་རྒྱ་གར་ལ་ཡོད་རེད་པ། འོ་དེ་རྒྱ་གར་ལ་གསེར་གླིང་ཟེར་ཡག་ལུང་པ་གཅིག་ཡོད་རེད། དེ་ནས་འཁྲུངས་ཏེ་ཡོད་བླ་མ་སོང་ཙང་མཚན་ཁོ་རང་ལ་ཡང་གསེར་གླིང་པ་ཟེར་སུ་ཞིག་ལབ་ཤག་དཔེར་ན་ང་ཚོ་ལྷ་ས་ལ་སྐྱེས་ཏེ་ཡོད་མི་སོང་ཙང་ལྷ་ས་ཟེར་ལབ་པས་སུ་ཞིག་ཁོ་རང་མིང་ལ་ཡང་གསེར་གླིང་པ་ཟེར་གྱི་ཡོད་རེད། ད་འདི་ང་ཚོ་ཡག་པོ་ཞིག་ཤེས་པ་བྱེད་དགོས་ད། འདི་ང་ཚོ་མི་གཅིག་གི་ངོས་ནས་ཆ་མཚོན་པ་ནས་ལས་ཞོགས་པ་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་ཕུད་ཐོག་གི་ཆུ་ཚོད་24རིང་ག་གི་ད་ཆོས་བྱེད་སྟངས་བྱེད་ལུགས་ཆ་ཚང་ད་དེ་ནས་འདི་འདྲ་ཞིག་བྱས་རེད། བྱས་ཙང་ད་ནམ་རྒྱུན་ང་ཚོས་སོ་སོས་མ་ང་ཚོས་ཆོས་བྱས་ནས་ལོ་མང་པོ་ཕྱིན་པ་རེད། དུས་ཚོད་མང་པོ་ཕྱིན་པ་རེད་དེ། ད་ད་ནི་འདི་ནས་མར་སྦྱོར་བའི་ཆོས་དྲུག་ནང་བཞིན་བྱས་ནས་འགྲིག་འདུག་འགྲིག་མི་འདུག་ང་ཚོ་བལྟ་དགོས་རེད་པ། ད་ག་འདྲས་བྱེད་ཀྱི་འདུག་ཆོས་སྒོར་དེ་མ་སོང་ན་ནས་ག་འདྲས་ག་འདྲས་བཙུགས་ཀྱི་འདུག་ཟེར་ནས་འོ་དེ་བལྟ་དགོས་ཆགས་བསྡད་ཡོད་རེད་པ། ད་འདི་མདུན་དེ་ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཟེར། འདི་ང་ཚོ་བོད་ལ་ཕེབས་མྱོང་ཡོད་དེ་འཇོག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཞུ་བ། ད་ནི་མོའི་སྙེ་ཐང་སྒྲོལ་མ་ལྷ་ཁང་ལ་ཡ་ཕྱག་བཏབ་ནས་ཨ་ནི་མི་གའི་ད་དགོངས་པ་རྫོགས་པ་རེད། ཁོ་རང་ཡིན་རྒྱུ་བྱས་ན་རྒྱ་གར་རེད། རྒྱ་གར་བྱས་རྗེས་ཨ་ནི་ང་ཚོ་བོད་པས་ཚུར་གདན་འདྲེན་ཞུས་ནས་བོད་ལ་ཚུར་ཕེབས་དུས་སྤྱིར་བཏང་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཚར་རེད། ཨ་ནི་ཞོགས་རྒྱ་གར་ལ་ཕར་ཕེབས་ཡག་མ་བྱུང་བ་བྱས་དགོངས་པ་རྫོགས་ས་ཨ་ནི་ང་ཚོ་བོད་རང་ལ་བྱས་ནས་སྙེ་ཐང་ལ་དགོངས་པ་རྫོགས་གནང་བ་རེད། ལོ་མང་པོ་ཕྱིན་ཚར། དེ་ནས་དཔེ་600་700སྔོན་གྱི་ལོ་རྒྱུས་རེད། དེ་དུས་དུ་བ་ཕར་ཚུར་རྒྱ་གར་དང་དུ་བ་ཕར་ཚུར་འགྲོ་དུས་ཡ་དེ་མངའ་རིས་ནས་མར་བརྒྱུད་བྱས་ལམ་ཁ་རེ་ཕྱིན་ཡ་ཨ་ནི་ཡ་མངའ་རིས་ལ་ཡ་བསྡད་ཚར་བཞུགས། ཨ་ནི་དེ་ནས་ཚུར་བྱས་སྙེ་ཐང་ལ་ཕེབས་བྱས་ཨ་ནི་གཞུག་གུ་སྙེ་ཐང་ལ་དུས་ཚོད་རིང་པོ་ཞིག་བཞུགས་བྱས་དོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་འོ་ཁོང་གིས་ད་ཁོང་གི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཞིག་འོ་དེ་བྱས་ཆོས་དང་པོ་གནང་ཡ་དེ་འདི་གནང་བ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་བླ་མ་དེ་སུ་ཆགས་འདུག་ཟེར་ན་མགོན་པོ་གསེར་གླིང་པ་ཆགས་བསྡད་ཡོད་རེད། ཁོ་རང་གཉིས་བླ་སློབ་ཞེ་པོ་ཅིག་ཟིག་ཡོད་ད། ང་ཚོ་ལམ་རིམ་གྱི་ནང་ནས་ད་ད་གིན་ང་ཚོ་ཚོགས་འདུ་སྐྱོར་སོང་། ཨ་ནི་ཨ་ཏི་ཤ་ལ་ཡང་ཕྱག་འཚལ་ཡག་གི་དེ་འདྲས་ཀྱི་ཚིག་དེ་འདྲས་མང་པོ་སྐྱོར་སོང་ང་། འོ་དེ་ཚོ་གང་ག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འདྲས་ཞིག་ཡིན་སྲིད་ཀྱི་རེད། བྱས་ཙང་ང་ཚོ་འདི་མ་ཤེས་ཤིང་ད་འདི་དེ་རིང་ཁ་སང་ཨིན་ཇི་ནང་ལ་བསྒྱུར་ཞུས་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ཀོ་རི་ཡ་ནང་ལ་ཡོད་རེད། ཉི་ཧོང་གི་སྐད་ནང་ལ་ཡོད། འདྲ་མི་འདྲ་སྐད་རིགས་ནང་བསྒྱུར་ཞུས་ཡོད་རེད། ལག་ལེན་དཔེ་ཆ་ཚང་བསྐྱལ་ནས་སྐྱེལ་ཐུབ་མཁན་མང་པོ་ཞིག་ཡོད་ད། དེ་ན་འདི་ང་ཚོ་ཡག་པོ་ཞེ་པོ་ཅིག་ཞོགས་པ་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་ཕུད་ཐོག་གི་ད་མི་གཅིག་གི་ཆུ་ཚོད་24རིང་ག་གི་བྱེད་སྟངས་བྱེད་ལུགས། དེའི་ནང་ནས་ཀྱང་ཆོས་བྱེད་སྟངས་བྱེད་ལུགས། ད་དེ་ཆ་ཚང་ཞིག་དེ་འདྲ་ནས་མར་བསླབ་བསྡད་ཀྱི་ཡོད་རེད། ད་ཡང་མི་གཅིག་གི་ཆུ་ཚོད་24རིང་ག་གི་བྱེད་སྟངས་བྱེད་ལུགས་དེ་རེད་མ་གཏོགས་ཅིག་གི་འདི་ལ་ཡང་སངས་རྒྱས་ཀྱི་ཡིན་ནས་མར་གསུངས་བཞིན་འཇོག་གི་མདོ་བསྟན་བཅོས་དང་དེ་འདྲས་ཀྱི་ཁུངས་དང་དེའི་ནང་གི་ནང་དོན་དེ་འདྲས་དམིགས་བསལ་དེ་ནང་ལ་ཚུད་ཀྱི་མེད་པ་དེ་འདྲས་རེད་ཟེར་དེ་འདྲས་མ་ཡིན་པ། ད་འདི་ནང་གི་ནང་དོན་དེ་གའི་ཆ་ཚང་ད་དེ་ནང་དུ་ཚུད་ཡོང་གི་རེད། དེ་ན་ང་ཚོས་སྦྱོར་བའི་ཆོས་དྲུག་ཟེར་འདུག་བ། འདིའི་སྦྱོར་བའི་ཆོས་དྲུག་ཟེར་དེ་སྦྱོར་ཟེར་ས་པ་ཏ་པ་ཡ་ཏ་སྦྱར་ན་སྦྱོར་ར་སྦྱོར་ཟེར་དེ་ག་གི་དོན་དག་རེད་ཟེར་ན་གྲ་སྒྲིག་ཟེར་ནས་འདྲ། ཡང་མིན་ན་ང་ཚོ་སངས་རྒྱས་ཀྱི་ས་ལ་ཡང་སྦྱོར་བར་བྱེད་མཁན་གྱི་རྒྱུ། ང་ཚོ་སངས་རྒྱས་ཀྱི་ས་ལ་ཡང་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་ས་ལ་ཡང་འགྲོ་དགོས་ཀྱི་འདུག་ན་སངས་རྒྱས་ཀྱི་ས་ལ་ག་འདྲས་སེ་སྦྱོར་བར་བྱེད་དགོས་རེད། སྦྱོར་སྟངས་སྦྱོར་ལུགས་དང་འགྲོ་སྟངས་འགྲོ་ལུགས། དཔེར་ན་ང་ཚོས་ཅ་ལག་ཅིག་བསྐུར་བ་ཡིན་ན། འདི་ཁྱེད་རང་ལ་འབྱོར་བྱུང་ངས། ཁྱེད་རང་ལ་སླེབས་སོང་ངས། རག་སོང་ངས། ཐོབ་སོང་ངས། འོ་འདི་ཟེར་ཡག་སོ་ཕྱིན་ན་ཡ། ས་པ་ཏ་པ་ཡ་ཏ་སྦྱར་ན་སྦྱོར་ར་སྦྱོར་ཟེར། འོ་ད་སྐད་ཆ་དེ་རེད། ད་འདི་ང་ཚོ་ག་ས་ག་ལ་ཡ་བསྒྱུར་ཤོག་རེད་ད། ད་ནི་འདི་མགོན་པོ་གསེར་གླིང་པ་ཟེར་ང་ཚོ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་དང་བླ་མ་ད་མང་པོ་ཞེ་པོ་ཅིག་60་70ཞིག་ཡོད་དེ། དེ་གའི་ཐམས་ཅད་ལོག་གི་ནང་ནས་ད་མགོན་པོ་གསེར་གླིང་པ་ཟེར་དུས་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། གསེར་གླིང་པའི་མཚན་མར་བོས་ཡོང་དུས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྤྱན་ཆབ་བསིལ་གྱི་ཡོད་རེད། ཨ་ནི་བླ་མ་མང་པོ་ཞེ་པོ་ཅིག་ཡོད་དེ་གསེར་གླིང་པས་འདས་མཆོད་དེ་བཙུགས་ཏེ་གནང་གི་ཡོད་རེད། བླ་མ་གཞན་དག་གིས་འདས་མཆོད་གནང་གི་ཡོད་མ་རེད། ག་རེ་ཟེར་ན། ད་བྱང་ཆུབ་ཀྱི་སེམས་དེ་མགོན་པོ་གསེར་གླིང་པ་ལ་བརྟེན་ནས་སྐྱེས་བསྡད་ཀྱི་སོང་ཙང་དེ་གཏུགས་པ་ཡིན་ཞེས་ནས་འོ་ད་དེ་འདྲས་གསུངས་འདུག་ད་འདི་ང་ཚོས་མཁྱེན་པ་གནང་དགོས་ད། འདི་མ་མཁྱེན་ཤེས་ཏག་ཏག་བྱས་བསྡད་ཀྱི་ཡོད་མ་རེད། འདི་མ་གཟིགས་ཤོག་ཨ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཞེས། ད་འདིའི་གོ་བ་དེ། ཐུགས་རྗེ་ཆེན་པོ་དང་ལྡན་པ་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་ལོ་ཞེས་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། འདི་གའི་དང་པོ་དཔེ་གསར་པ་གསར་རྐྱང་བྱས་ནས་གསུང་མཁན་དེ་མགོན་པོ་གསེར་གླིང་པ་མ་རེད་ད། གསར་པ་གསར་རྐྱང་བྱས་ནས་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་སུ་བྱོན་ཏེ་ཉོག་གི་རྒྱ་གར་གྱི་པཎ་གྲུབ་དེ་གས་ད་ད་ནང་ང་ཚོ་དེ་མདུན་ལ་ཡོད་དེ་ཉོག་གི་ཐང་ག་དེ་གས་ཆགས་བསྡད་ཀྱི་ཡོད་རེད། འོ་ད་ཁོ་ན་སོ་རེད། པཎ་གྲུབ་17དེ་གས་ཆགས་བསྡད་ཀྱི་ཡོད་རེད། ད་འདི་མགོན་པོ་གསེར་གླིང་པ་ལ་ཕྱག་འཚལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་སོང་། འདི་གས་ཚུར་རྡོག་རྡོག་རུག་རུག་བྱས་རྗེས་གཅིག་གཉིས་གསུམ་བཞི་བྱས་རྗེས་ང་ཚོའི་ཁ་ལ་མར་ལེན་བདེ་པོ་གཅིག་དང་། ཨ་ནི་དོན་དག་དེ་དཔེ་རྡོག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 ་བྱས་ནས་ལབ་བདེ་པོ་ཞེ་པོ་ཅིག་ནི་ང་ཚོ་དེ་འདྲས་འདུག་ག་དོན་དག་ཆེན་པོ་ཡོད་པ་བྱས། ཚིག་གི་ཀ་ནས་མར་ལབ་ག་འགྲོ་དུས་ལབ་པའི་བདེ་པོ་ཅིག་ཡོད་པ་བྱས། རུག་རུག་རྡོག་རྡོག་ཅིག་ཚུར་ལབ་ཡ་ཡོད་པ་སུས་བཟོས་པ་རེད་ཟེར་ན། འོ་ད་དེ་བླ་མ་གསེར་གླིང་པས་བཟོས་པ་རེད། ཚུར་འགྲིག་ཡ། གཞན་ཡང་ང་ཚོ་དོན་དག་ཆེན་པོ་ཞེ་པོ་ཅིག་ཡོད་དེ་ཨ་ནི་ཚིག་གི་ཀ་ནས་མར་ལབ་ག་འགྲོ་དུས་ཐོག་ལབ་མ་བདེ་བ་ཆགས་བྱས། ཚིག་གི་ཀ་ནས་ཅིག་དོན་དག་དེ་གསལ་པོ་དོན་མ་ཐུབ་མཁན་བཟོ་ཆགས། ཡང་ཚིག་གི་ཀ་ནས་གསལ་པོ་ཞེ་པོ་ཅིག་བཟོ་ག་འགྲོ་དུས་དེ་གི་དོན་དག་དེ་བརླག་འགྲོ་མཁན་བཟོ་ཆགས་བྱས། འདི་རྡོག་རྡོག་ཡག་པོ་ཅིག་རྒྱུན་བཟོ་ཐུབ་ཀྱི་ཡོད་མ་རེད། འདི་ད་ང་ཚོ་ཁང་པའི་ནང་ལ་ཡོད་དེ་འཇོག་གི་འབུམ་28000བཀའ་འགྱུར་བསྟན་འགྱུར། དེ་གའི་ཆ་ཚང་ལོག་གི་ནང་དོན་ཡོངས་རྫོགས་ལོག་གང་ག་སྦྱོར་བའི་ཆོས་དྲུག་ཟེར་དེ་ནང་ནས་བསྡུས་བསྡད་ཀྱི་ཡོད་རེད། ད་ལམ་རིམ་ཆེན་མོའི་ནང་ལ་གསུང་ཡག་འདི་རེད། འདི་མ་གཏོགས་ཡོད་མ་རེད། ད་ང་ཚོ་གྲྭ་ས་ཁག་ལ་དཔེ་ཆ་བལྟས་ནས་ལོ་20བལྟས་ལོ་30བལྟས་ག་ཚད་མང་ག་ཚད་ཟིན་ནས་ལས་སློབ་སྦྱོང་བྱས་འོ་འདི་གའི་རེད་མ་གཏོགས་ཡོད་མ་རེད། ད་ཁོ་ཕར་བཀྲམ་འགྲོ་དུས་མང་པོ་ཞིག་ཆགས་འགྲོ་གི་རེད་བ། ཚུར་བསྡུས་པ་ཡིན་ན་འོ་རུག་རུག་འདི་གའི་ནང་ལ་བསྡུས་འགྲོ་གི་ཡོད་རེད། དེ་ཡང་ཉམས་ལེན་ཐམས་ཅད་ཀྱི་གནད་འདུས་པ་སྦྱོར་བའི་ཆོས་དྲུག་ནི་ཞེས། ད་ང་ཚོ་ད་ལྟ་ཉམས་ལེན་གྱི་ཡོད་རེད་བ། ཉམས་ལེན་ཟེར་དུས་ད་དངོས་སུ་ལེན་བྱས། ང་རང་ཚོ་རྒྱུད་ལ་ཡང་རྟོགས་པ་ཡོན་ཏན་སྐྱེས་ནས། ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་བྱས་ནས་སོ་སོའི་རྒྱུད་ལ་ཡོད་དེ་འཇོག་གི་ཉོན་མོངས་འདི་གའི་གང་ག་མགོ་གནོན་ཐུབ་ཡག་ཅིག་དེ་ད་ལྟ་ང་ཚོ་ལ་ཡོད་མ་རེད། ད་ང་ཚོས་ཉམས་ལེན་རྒྱུ་ཉམས་ལེན་རྒྱུ་ཟེར་དུས་ག་རེ་ཟེར་ན་ཕ་གིའི་བཟོ་ལྟ་འདྲ་བ། ཕ་གིའི་པར་བཤུས་འདྲ་བ། ཕ་གིའི་དབྱིངས་འདྲ་བ་ཞིག་འདི་ང་ཚོས་ལེན་རྒྱུ་ཞིག་རེད། ད་འདི་ག་རེ་ཟེར་ན་མགོན་པོ་གསེར་གླིང་པས་ཇི་ལྟར་གནང་བ་ད་ག་ནང་བཞིན་བྱས་ནས། ད་ངས་ཡང་མགོན་པོ་གསེར་གླིང་པ་ལ་མཇལ་འདོད་ཟེར་ནས་མི་འདུག་ཨ་ནི་ང་ཚོས་ཞེ་ས་མ་ཞུས་ན་ད་ལེན་འདོད་ཀྱི་བཟོ་བྱས་བྱས། ཁ་སང་ཁ་ཉིན་ང་ཚོ་རྒྱ་ཞིག་དང་བྱུང་སོང་ང་། ཆོས་ཀྱི་བྱེད་ལུགས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཞེས། འོ་ད་སྐྱེས་བུ་དམ་པའི་ལད་ཟློས་བྱེད་རྒྱུ་དེ་རེད། ད་ང་ཚོས་ད་རེས་འདི་ རྒྱལ་བའི་ཆོས་དྲུག་ཟེར་དེ་ག་ཆོས་དྲུག་ཟེར་དུས་མགོན་པོ་གསེར་གླིང་པས་ལན་འདེབས་ཞུ་རྒྱུ་ད། གསེར་གླིང་པས་རྣམ་ཐར་དེ་འདྲ་ཞིག་བསྐྱངས་པ་དེ་སྐུ་ཚེ་ཧྲིལ་པོ་ལ་དེ་འདྲ་གནང་བ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ད་ངས་ཀྱང་གསེར་གླིང་པ་ལ་ཡང་ལན་འདེབས་ཞུ་གི་ཡིན། གསེར་གླིང་པའི་ཉམས་དེ་ངས་ཚུར་ལེན་གྱི་ཡིན། གསེར་གླིང་པའི་ཉམས་དེ་ལེན་གྱི་ཡིན་ཟེར་དུས་ད་རྦད་དེ་མིའི་དཀྱིལ་ལ་སྤོ་སྐྱེ་སྐྱེ་བྱས་སྣ་གཉེར་གཉེར་བྱས་དེ་འདྲ་ཟེར་གྱི་ཡོད་མ་རེད། གསེར་གླིང་པའི་གནང་སྟངས་གནང་ལུགས་དེ་གའི་གང་ག་ངས་ད་སློབ་སྦྱོང་བྱེད་ཀྱི་ཡིན། མིག་དཔེ་དེ་མ་སོང་ནས་བྱེད་ཀྱི་ཡིན་ཟེར། དེ་སོང་ཉམས་ལེན་ཐམས་ཅད་ལ་གནད་འདུས་པ་ཞེས་འདི་བཞག་གི་ཡོད་ད། དང་པོ་དེ་ག་རེ་རེད་ཟེར་ན། གནས་ཁང་བྱི་དོར་ཅན་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ། ད་དེ་དང་པོ་དེ་རེད། འདི་ང་ཚོ་མི་ཚེ་གཅིག་གི་འདི་ཡག་པོ་ཅིག་བྱུང་པ་ཡིན་ན། ང་ཚོས་བྱེད་ཡག་གི་ཆོས་འདི་གཙང་མ་གཅིག་དང་ཡག་པོ་ཅིག་དང་སྤུས་དག་པོ་ཅིག་ལ་འགྲོ་གི་ཡོད་རེད། འདི་ཨ་ལ་པ་ལ་ཅིག་ལ་ཕྱིན་སོང་ན་ཨ་ནི་ང་ཚོས་བྱེད་ཡག་གི་ཆོས་འདི་ཨ་ལ་པ་ལ་ཆགས་འགྲོ་གི་རེད། བྱས་ཙང་རྗེ་བདག་ཉིད་ཆེན་པོས། རྗེ་བདག་ཉིད་ཆེན་པོ་ཟེར་ན་ང་ཚོས་མཁྱེན་གྱི་རེད་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ། ང་ཚོས་འདི་མཁས་པ་ཆེན་པོ་ཚོ་དེ་མཚན་འབོད་འདོད་འདུག་དེའི་མདུན་དེ་རྗེ་རིན་པོ་ཆེ་ཟེར་འདྲ་ད། འཇམ་མགོན་རྒྱལ་བ་གཉིས་པ་ཟེར་དེ་འདྲའི་གི་ཅིག་ཆེ་བསྟོད་འདྲ་རེ་ལབ་དགོས་ཅིག་ད། ད་ཚོ་ང་ཚོ་བའི་ཙོང་ཁ་པ་ཟེར་ཞེས་སུ་སུ་ད་ཧ་ལམ་ཅིག་དེ་འདྲ་ཅིག་པོ་རེ་ཅིག་མེད་འགྲོ་ས་ཟེར་ཞེས། ཙོང་ཁ་པས་ཨེ་འདྲས་བཤད་བཞག་ཟེར་ཞེས། སྦྱོང་མདོག་ཞེ་པོ་ད་ཕར་བལྟས་དུས་ད་ཡོང་གི་མི་འདུག་འོང་ཅེས། ཟེར་ད་འདི་རྗེ་བདག་ཉིད་ཆེན་པོས་ག་རེ་གསུངས་ཤོག་རེད་ཟེར་ལབ་ཡོང་དུས། སྦྱོར་བའི་ཆོས་དྲུག་དེ་ཉམས་ལེན་ཡག་པོ་ཅིག་སྐྱེལ་ཐུབ་པ་ཡིན་ན་ནི་མི་ཚེ་གཅིག་གི་དགེ་སྦྱོར་དེ་གཙང་མ་ཡག་པོ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། སྦྱོར་བའི་ཆོས་དྲུག་དེ་ཉམས་ལེན་ཡག་པོ་ཅིག་མ་བྱུང་ཚར་རེ་ཞུ་དགོས། ཁྱེད་རང་གི་མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས། འོ་ད་འདི་གསུངས་པ་འདུག་ག་ད་ཁྱེད་རང་དཔེ་ཚེ་གཅིག་སྒྲུབ་པ་བརྒྱབ་པ་ཡིན། ཚེ་གཅིག་སྡུག་རུས་བརྒྱབ་པ་ཡིན་ཟེར་ན་ལས་ཁྱེད་རང་དེ་སྐྱོན་ཅན་རེད། སྤུས་དག་པོ་བྱུང་བསྡད་ཡོད་མ་རེད། ག་རེ་བཤད་རེད་ཟེར་ལབ་དུས་སྦྱོར་ཆོས་དྲུག་པོ་དེ་ཉམས་ལེན་ཡག་པོ་ཅིག་སྐྱེལ་མ་ཐུབ་པ་རེད། ད་སྦྱོར་བའི་ཆོས་དྲུག་ནང་བཞིན་བྱས་ནས་མ་ཕྱིན་པ་ཡིན་ན་ནི། དཔེར་ན་ང་ཚོ་དེ་འདྲ་རེད་བ། ཨེམ་ཆི་གཏོང་བ་གི་ལས་ཀ་དེ་འདྲ་ཡིན་ནའི་འདྲ། ད་ག་ནང་བཞིན་དུ་ཉེན་རྟོག་པ་ལས་ཀ་ཡིན་ནའི་འདྲ། ང་ཚོ་གྲྭ་པའི་ལས་ཀ་ཡིན་ནའི་འདྲ། ཆོས་བྱེད་སྟངས་ཡིན་ནའི་འདྲ། ཁོ་རང་ཁོ་རང་ལ་ཕ་གིའི་ཐིག་དེ་མ་སོང་ནས་ནི་གཅིག་ཚད་ཅིག་ཡོད་རེད་པ། ཐིག་ཅིག་བརྒྱབ་བྱས་དེ་གི་ཚད་ཅིག་བྱུང་པ་ཡིན་ན་ཏག་ཏག་འགྲིག་བསྡད་ཡོད་རེད། དེ་གི་ཚད་ཅིག་ལོངས་མ་སོང་ན་ཁྱེད་རང་འགྲིག་གི་ཡོད་མ་རེད། ཁྱེད་རང་ནོར་འགྲོ་གི་ཡོད་རེད་ཟེར། དེ་ལས་ཀ་ག་བ་ལ་ཡོད་རེད་ད། དཔེར་ན་ང་ཚོ་ལྟོ་ཅིག་བཟོས་པ་ཆ་བཞག་ན་ནས་ཁོ་ཚྭ་བརྒྱབ་ཡོང་དུས་དེ་གཅིག་མང་ཉུང་ཅིག་ཏག་ཏག་དེ་ལ་ཅིག་དགོས་ཀྱི་འདུག་ང་ཚྭ་ཡོད་ཟེར་བྱས་ཞེ་པོ་རྒྱབ་ཤེས་པ་འགྲིག་གི་ཡོད་མ་རེད། ཡང་ང་ཚྭ་རྩ་བ་ཉིད་ནས་རྒྱག་གི་མེད་ཟེར་ལབ་ཤེས་པའི་འགྲིག་གི། ཁོ་ཕ་གིར་ཏག་ཏག་དེ་ལ་ཅིག་རྒྱབ་ཤེས་པ་ཡིན་ན་སྐྱོན་ཅི་ཡང་མེད་པ་བྱས་བྱས་དགེ་མཚན་ཅིག་ལེན་དགོས་རེད། ད་ནང་བཞིན་ང་ཚོ་ཆོས་བྱེད་སྟངས་བྱེད་ལུགས་དེ་ལ་ལས་སོ་སོའི་མིང་རེ་རེ་བཏགས་བྱས། ངའི་ཉམས་ལེན་འདི་ཡིན། ངའི་ཉམས་ལེན་ཕ་གི་ཡིན་ཟེར་ནས་སོ་སོའི་མིང་རེ་རེ་བཏགས་བྱས་ཉམས་ལེན་རེ་བྱས་ཤེས་པའི་འགྲིག་གི་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་འདུག་རང་གི་མིང་འདོགས་སྣ་ཚོགས་བྱས་པའི་ཉམས་ལེན་གྱིས་གང་ཡང་མ་ཕྱིན་པས་གསུངས་པ་རེད། སོ་སོའི་མིང་རེ་རེ་བཏགས་བྱས་ཉམས་ལེན་ཞིག་གི་སྟེང་ནས་དེ་ས་ཆོད་ཅི་ཡོད། ག་པར་འགྲོ་གི་ཡོད་མེད་ཧ་གོ་ཡ་ཡོད་མ་རེད་ད་གསུངས་པ་རེད། དགེ་བ་ལ་འགྲོ་གི་ཡོད་དང་སྡིག་པ་ལ་འགྲོ་གི་ཡོད་མེད་ཧ་གོ་ཡ་ཅི་ཡོད་མ་རེད། ཧ་གོ་ཡ་ཅི་ཡོད་མ་རེད། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་སློབ་སྦྱོང་ལ་བལྟས་དང་ང་ཚོ་ཧ་གོ་གི་འདུག་ག་ད་དེ་བྱེད་སྟངས་ང་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཡ། དངོས་གནས་ཉམས་མྱོང་ཡོད་རེད། རྒན་ལགས་ཀྱིས་ཡིན་ནའི་མ་ཀ་འབྲི་སྟངས་འདི་འདྲས་རེད། ཁ་འབྲི་སྟངས་འདི་འདྲས་རེད། ཕིན་ཡིག་གི་ཐོག་ནས་བྱས་ན་འབྲི་སྟངས་འདི་འདྲས་འདི་འདྲས་འདི་འདྲས་རེད། རྒྱ་ཡིག་གི་ཐོག་ནས་བྱས་ན་རྩེད་མོ་འདི་གས་འདི་འདྲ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 ས་བྱས་ནས་འགྲོ་དགོས་རེད་བྱས་ནས། དང་པོའི་ཕ་གིའི་སློབ་གྲྭའི་དགེ་རྒན་བྱས་ནས་བཀའ་དྲིན་ཅན། དངོས་གནས་ཕ་མ་ནང་བཞིན་གྱི་བཀའ་དྲིན་ཅན། སྐུ་ལས་ཆེན་པོ། ད་ག་རིན་པོ་ཆེ་ཐུགས་སེམས་བཟང་པོ། འོ་དེ་ལམ་སྟོན་སློབ་སྟོན་དངོས་སུ་བྱས་བཞིན་མེད་ན། ཤོག་གུ་ཅིག་ལག་པར་སྤྲད། སྨྱུ་གུ་ཅིག་ལག་པར་སྤྲད་བྱས་ནས་ཁོས་བྲིས་དེ་ཀྱང་དོན་དུ་ག་རེ་བྲིས་འགྲོ་ཡོད་ཧ་གོ་ཡ་མེད་པ། ཡི་གེ་བྲིས་འགྲོ་ཡོད་ད། བཙས་མ་ཉིན་ཀྱང་བྱས་ནས་གང་བྱུང་མང་བྱུང་བྲིས་འགྲོ་ཡོད་མེད་ཧ་གོ་ཡ་མེད་པ། ཙང་ཅིག་བསླབ་མཁན་ཞིག་དགོས་ཀྱི་འདུག་ཐིག་ཚད་ཞིག་རྒན་ལགས་ཀྱིས་འདུག་བྲིས་རྒྱུ་མ་འདི་ཏག་ཏག་དེ། དཔེར་ན་རྒྱ་ཡིག་དེ་འདྲ་ནས་འོ་འདི་ཚེག་དེ་མཐོ་ཤག་ཚེག་དེ་དེ་འདྲ་མ་རེད། ཡང་མིན་ན་འདི་ན་རོ་དེ་མཐོ་བ་རེད། ང་ཚོ་བོད་ཡིག་ལ་ཡིན་ན་དེ་རྒན་ལགས་ཡིན་ན་བ་ཐིག་ཚད་རེད་ཅིག་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་ཟེར་ཞིག་དགོས་ཀྱི་འདུག་ཡིན་ལས། ད་ང་ཚོ་ཆོས་ལ་འོ་དེ་འདྲ་ཞིག་དགོས་ཀྱི་ཡོད་ད། ཆོས་ལ་སྦྱོར་བའི་ཆོས་དྲུག་གི་ཉམས་ལེན་གྱི་སྟེང་ནས་ཡག་པོ་ཞིག་མ་བྱུང་བ་ནི་ཁྱེད་རང་གི་མི་ཚེ་གང་པོའི་དགེ་སྦྱོར་དེ་གའི་སྒང་ག་དགེ་སྦྱོར་སྐྱོན་ཅན་དུ་འགྲོ་གི་རེད། དེ་བྱས་ན་ལང་ལ་ཤོར་གི་རེད་གསུངས་པ་རེད། ད་ལང་ལ་ཤོར་ཟེར་དེ་ང་ཚོ་ཕྱོགས་གཅིག་ནས་ཡི་གེ་རེད། གཉིས་ནས་གཙང་སྐད་རེད། ང་ཚོ་དབེན་ས་སྔོན་ལ་ཚུར་ག་ཟེར་འདུག་ཟེར་ན་རྐྱང་ལང་ཤོར་གི་རེད་ཟེར་དེ། སྡུག་པོ་ཅིག་རྐྱང་ལང་ཤོར་ཟེར། ཨ་ནི་དགེ་ཚོགས་སྤུས་དག་པོ་ཅང་མེད་པ་ཅིག་ལ་ཨ་ནི་སོ་སོ་བས་རྐྱང་ལང་ཤོར་ཟེར་དེ་རྐྱང་རྐྱང་བྱས་བྱས་ཕྱིན་བྱས་ཁྱད་མཚར་ཞེ་པོ་ཆགས་བྱས་བསྡད་ཀྱི་རེད། བྱས་ཙང་ང་ཚོ་ད་ཅིག་ཤེས་དགོས་འདུག་ཆོས་ཟེར་ཞིག་ད་དེ་ང་ཚོ་སྦྱོར་བའི་ཆོས་དྲུག་གི་ཐོག་ནས་མར་འགྲོ་གི་རེད་གསུངས་པ་ད། ད་སྦྱོར་བའི་ཆོས་དྲུག་གི་ནང་ནས་དང་པོ་དེ་ག་རེ་རེད་ཟེར་ལབ་ཡོང་དུས་གནས་ཁང་བྱི་དོར་བྱས་ལ་གསུངས་པ་རེད། ད་ང་ཚོ་ག་རེ་བྱེད་དགོས་ཟེར་དུས་སོ་སོ་སྡོད་སའི་གནས་དང་ཁང་པ་ཡོད་རེད་པ། ད་དེ་ནང་ལ་ཡང་གནས་ཁང་ཟེར་ནས་གཉིས་འདུག་གནས་ཟེར་དུས་རི་ཁྲོད་ལུང་པ་དེ་འདྲ་ལ་ཡང་བསྡད་བཞིན་འདི་འདྲ་ཡིན་ན་ནི་སོ་སོའི་སྒྲུབ་ཁང་སོགས་རེད་ད། ད་དུང་ཁུག་ཀྱོག་འདྲ་ལ་ཕར་བསྡད་བཞིན་འདྲ་ནི་ཁུག་ཀྱོག་འདྲ་ད། ཤིང་གི་འོག་ཏུ་བསྡད་བཞིན་འདྲ་ནི་ཤིང་སྡོང་པ་དེ་འདྲ་འདྲ་ད། ད་ཁང་པ་ཟེར་དུས་ང་ཚོ་ནི་ཁང་པ་རང་བྱས། ད་འདི་བྱི་དོར་བྱས་ཟེར་དུས་གཙང་སྦྲ་བྱེད་པའི་དོན་དག་དང་གད་ཕྱིས་རྒྱབ་པའི་དོན་དག་ང་ཚོ་ཁྱིམ་ཚང་ནང་ལ་ཡང་ཞོགས་པ་ཡར་ལངས་དུས་ནས་ང་ཚོ་སུ་དང་སུ་ཡིན་ན་ལས་གད་ཕྱིས་རྒྱག་གི་ཡོད་རེད། དགེ་འདུན་པ་སུ་ཡིན་ན་ལས་གད་ཕྱིས་རྒྱག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཁྱིམ་པ་ཡིན་ན་ལས་གད་ཕྱིས་རྒྱབ་བསྡད་ཀྱི་ཡོད་རེད་པ། ད་དེ་ང་ཚོས་གད་ཕྱིས་རྒྱབ་བསྡད་པའི་ཁ་ཐུག་ལ་ཡང་ཆོས་ཀྱི་བསམ་བློ་བཏང་བྱས་གད་ཕྱིས་མ་བརྒྱབ་པ་བྱས། ད་ཅིག་སྤྱིར་བཏང་ཅིག་ལུང་པའི་ལུགས་སྲོལ་ཅིག་དང་ཁྱིམ་ཚང་ཅིག་ཟིན་ཚར་བའི་གཞུག་གུ་དེ་འདྲས་ཅིག་བྱེད་དགོས་རེད་ཟེར་ཅིག་ཨ་ནི་ད་རང་རྒྱབ་ཁ་སང་རྒྱབ་ཁ་ཉིན་ཀ་རྒྱབ་འདུག་སེ་རྒྱབ་རྒྱབ་བྱས་བྱས་གོམས་གཤིས་འཇགས་པའི་བཟོ་འདྲ་ཅིག་བྱས་བྱས་རྒྱག་གི་ཡོད་རེད་མ་གཏོགས་ཅིག་ཆོས་ཀྱི་ཐོག་ནས་བསམ་བློ་ག་འདྲས་གཏོང་གི་ཡོད་མེད་ང་ཚོས་རྒྱུན་ནས་ཤེས་ཀྱི་ཡོད་མ་རེད་པ། དེ་ཅིག་ཤེས་པ་ཡིན་ན་གད་བརྒྱབ་པ་ཡན་ཆད་ནས་བྱས་པའི་ཚོགས་བསགས་སྒྲིབ་སྦྱང་འགྲོ་གི་ཡོད་རེད། དེ་མ་ཤེས་པ་ཡིན་ན་ནི་དཀའ་ལས་ཁག་པོ་ཞེ་པོ་བྱས་འགྲོ་གི་འདུག་བ། ད་གནས་ཁང་བྱི་དོར་ཡག་པོ་བྱེད་ཤོག་གསུངས་པ་ད། དཔེར་ན་ང་ཚོས་བྱི་ཟེར་ཡག་དེ་གོ་ལ་ཡང་གཅིག་འདུག་བ། ད་ནང་དོར་ར་དོར་ཟེར་ཡག་དེ་གོ་ལ་ཡང་གཅིག་འདུག་བ། བྱི་དོར་ཟེར་ཡག་དེ་ལ། ད་ང་ཚོས་བྱི་ཟེར་ཡག་འདུག་བ། བྱི་ཟེར་ཡག་དེ་སོ་སོའི་ཁྱིམ་ཚང་ནང་གི་གད་སྙིགས་དེ་གའི་སྒང་ཚུར་རུག་རུག་བཟོས་པའི་དོན་དག་ད། ཕ་ནས་ཚུར་བཅག་བྱས་ཚུར་རུག་རུག་བཟོས་པའི་དོན་དག་ཕ་ནས་ཕྱགས་མས་ཚུར་དེད་ཡོང་། ད་གཞོགས་གཅིག་ལ་ཡང་རུག་རུག་བཟོས་ན་འདུག་བ། གཞོགས་གཅིག་ལ་རུག་རུག་བཟོས་པ་དེ་ལ་བྱི་བ་གང་ཟེར། ད་རུག་རུག་བཟོས་ཚར་ན་ག་ཤེད་ཡོད་ཟེར་ན་མར་དོར་རྒྱུ་རེད། མར་གཡུག་རྒྱུ་རེད། བྱི་དོར། ཡག་པོ་ཞིག་འདུག་ག་ཨ་ནི་སྔོན་ལ་གནས་ཁང་བྱི་དོར་བྱེད་ཤོག་གསུངས་པ་རེད་ད། ཡག་པོ་ཞེ་པོ་ཅིག་རེད། སོ་སོ་ཁྱིམ་ཚང་ནང་ལ་ཡང་ཞོགས་པ་ཡང་ལངས་ནས་གད་ཕྱིས་རྒྱག་དེ་གད་སྙིགས་ཡོད་ནའི་འདྲ། གད་སྙིགས་མེད་ནའི་འདྲ། གད་ཕྱིས་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་གལ་ཆེན་པོ་ཅིག་རེད། གད་ཕྱིས་རྒྱག་དེ་མ་གཞི་མི་སུ་དང་གྲོགས་མོ་ཡ་མེད་དེ་འདྲ་ཡིན་ནའང་འདྲ། དགའ་ཉེ་བློ་དགའ་འདྲ། འགྲུལ་པ་འདྲ་དེ་འདྲ་ཡོད་ནའི་ལས་ཁོང་ཚོ་སླེབས་ཡོང་པའི་ཁ་ཐུག་ལས་ཨོ་ད་འདི་མི་གཙང་མ་ཡག་པོ་ཞེ་པོ་ཅིག་བསྡད་ཤག་བྱས་ནས་གཞན་སེམས་དང་པོ་དེ་འདྲ་ཡོང་མདོག་ཁ་པོ་རེད། དེ་དགོས་པ་དེ་ཡོད་ཡོད་རེད་བ། ད་ད་རེས་ང་ཚོ་དེ་སྦྱོར་བའི་ཆོས་དྲུག་ནང་བཤད་བསྡད་ཡག་གི་གད་རྒྱག་དགོས་རེད། གད་རྒྱག་དགོས་རེད་ཟེར་ནས་ལབ་ཡག་དེ་ག་རེ་ཆགས་འདུག་ཟེར་ན། ད་འདིའི་དཀོན་མཆོག་གདན་འདྲེན་ཞུ་ཡག་ཞིག་དང་སྡིག་པ་དག་ཡག་གི་དམིགས་ཡུལ་གྱི་བསམ་བློ་བཏང་བྱས་གད་རྒྱག་དེ་ཆགས་བསྡད་ཡོད་ད། གང་ཟེར་གཅིག་གིས་གཙང་སྦྲ་མ་བྱས་པ་ཡིན་ན་གཅིག་མི་ཡོང་འདོད་འདུག་བ་ཆད་ལས་རྒྱག་གི་རེད། ཨ་ནི་མི་བཙོག་པོ་ཞེ་པོ་བསྡད་ཤག་ཟེར་གི་རེད་བྱས་ནས་དེ་འདྲའི་བཟོ་འདྲ་མེད་པ་བྱས། འགྲུལ་པ་ཡོང་དུས་དྲི་མ་ཁ་གི་རེད་ཟེར་བཟོ་འདྲ་དེ་འདྲ་མེད་པ་བྱས། ད་ང་ཚོའི་ཁྱིམ་ཚང་ནང་ལ་ཡང་མཆོད་གཤོམ་ཡོད་རེད་བ། མཆོད་གཤོམ་ནང་ལ་སྐུ་མཆོད་གཏོར་ཡོད་བ། ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་ཡང་སྐུ་པར་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་གཅིག་ཐང་ག་དེ་འདྲ་འདྲ་མ་འདྲ་དེ་འདྲ། ད་ལྷག་པར་དུ་ཁྱེད་རང་ཚོའི་བཟོ་འདྲ་ཅིག་ཐང་ག་དང་ཅིག་སྐུ་པར་སོགས་དང་འདྲ་ལ་ཡང་སྒྲིག་སྒྲིག་ཏག་ཏག་བྱེད་ཡ་ལ་དགའ་བོ་ཞེ་པོ་ཅིག་འདུག་བ། སེམས་ནང་ལ་དད་པ་ཡོད་ན་མེད་ན་ག་འདྲས་ཡིན་ན་ཙེ་སྒྲིག་ཤོག་དུས། ད་བསྙེན་བཀུར་ཞིག་བརྒྱབ་བྱས་ཉལ་ནས་ཡར་ཉལ་ནས་ལན་སྐུ་ཡོད་རེད། མར་མགོ་བསྟན་ནས་སྐུ་ཡོད་རེད། ཕར་མགོ་བསྟན་ནས་སྐུ་ཡོད། ཚུར་མགོ་ད་ཁྱོན་ནས་ཉལ་ཉལ་ཤག་ཁོ་ར་ཡོད་མ་རེད། དངོས་གནས་བྱས་ན་རྐང་པ་བསྟན་སོང་ངོ་དེ་སྐུ་མེད་པ་ཅིག་དགོས་རེད་པ། ད་སྐུ་རྩ་ཆེན་པོ་ཞིག་རེད། དེ་ངོ་ལ་ཡང་མགོ་བསྟན་བྱས་སྡོད་དགོས་རེད་མ་གཏོགས་ཅིག་གིས་སྐུ་ངོ་ལ་རྐང་པ་བསྟན་དེ་ནི་མ་གུས་པའི་བཟོ་ཆགས་འགྲོ་གི་རེད་པ། ང་ཚོ་དོན་ཚོ་ཏོག་ཙམ་མང་འགྲོ་གི། མང་པོ་ཞེ་པོ་ཆགས། ཨ་ནི་གང་ཚ་གང་ཚ་ནས་དཔེར་ན་ཨ་ནི་སྔོན་ལ་ཡང་ཡ་ཚུར་སུན་བཞེངས་པ་ཆགས་ཤག་ཡང་མིན་ན་དོ་ཧ་དེ་ཐང་ག་རེ་ཅིག་ཉོས་པ་ཆགས་ཤག་ཁྱེད་རང་གི་གོང་ཆེན་པོ་རེ་ཅིག་སྤྲད་པ་རེད། ཨོ་ཙི་ཞུ་ཡ། ད་ལྟ་འདུག་བལྟས་དུས་ཡིན་མདོག་ཁ་པོ་ཞིག་ཡོད་རེད། ད་དེ་ནས་ལོ་གཅིག་ཕྱིན་ལོ་གཉིས་ཕྱིན་གཅིག་ཕྱིན་དུ་ཏོ་ཕའི་གྲོང་པའི་ཨ་ཅག་ལགས་དེ་ཁྱེད་རའི་དེ་ལས་ཡག་ཙི་ཞིག་ཉོས་ཤོག་ད་ཡང་། དེ་ཕྱིར་ཁྱེད་རའི་དེ་གཅིག་ལྟ་དུས་ཏོ་དེ་གའི་རྙིང་པ་ཆགས་དེ་ལས་སོར་ཆ་ཞུ་མེད་དེ་ལས་སོར་ཆ་ཏོ་ཡང་ཁྱེད་རའི་ཕ་གི་ནད་མ་ཁྱབ་ཟེར་ནས་འདྲ་ག་ཟེར་ནས་ལས་ད་ག་རེ་ཡིན་ན་ཆོས་ཡིན་ན་དྲན་ཚུལ་ཡིན་ན་མི་ཤེས་ད། དོན་དུ་དགོངས་པ་ཡག་པོ་བཞེས་དགོས་རེད། གཅིག་ཉོ་གི་བསྡད་རེད། དེ་ཉོས་དོན་དུ་དེ་བཀྲམ་ཚར་དུས་ཏོ་ཁ་སང་ཉི་མ་དེ་གའི་ད་ཁྱད་མཚར་ཆགས་འདུག་ག་དེ་ཕྱིར་དུ་མ་འོ་མ་མ་བཤད་གི་དེ་བྱས། ད་ཉེས་དམིགས་བསམ་ཡག་སོགས་སངས་རྒྱས་སྐུ་གཅིག་པ་ཆགས་བསྡད་ཡོད་རེད་པ། ཉུང་ངུ་བྱས་འགྲིག་ཡག་ཐོག་ཚོ། ག་རེ་དགོས་རེད་ཟེར་ལབ་ཀྱི་འདུག་ན་སེམས་ཀྱི་ནང་ལ་དད་པ་ཆེ་ཐག་ཆོད་ཅིག་དགོས་རེད། འགྲིག་ཡག་ཉུང་ཉུང་ཅིག་འགྲིག་ཡག་སྐུ་གཅིག་ལས་མ་བྱུང་ན་འགྲིག་གི་རེད། སྟོན་པའི་བདག་པོ། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་སྟོན་པའི་བདག་པོ། དེ་མ་བྱུང་མ་བྱུང་ན་འགྲིག་གི་རེད། ཕྱི་ལོགས་ཀྱི་ཅིག་སྒྲིག་སྒྲིག་ཏག་ཏག་དང་དེ་འདྲ་བྱེད་ཀྱི་དུས་ཡག་ལ་ཡང་དགའ་བོར་ཞིབ་ཅིག་བརྩིས། ནང་སེམས་ཀྱི་སྟེང་ནས་ག་གལ་ཅིག་ཡོད་མ་རེད། བླ་མས་ཡིན་ནས་མ་གསུངས་ཞུ་ཆོག་གི་བཀའ་སྒྲུབ་ཡག་དང་ཡིན་ནས་མ་གསུངས་ཞུ་ཆོག་གི་ཞལ་ལ་ཉན་ཡག་ས་དེ་ད་དུང་ཉན་རྩིས་ཁུར་ཡོད་མ་རེད། སྒྲུབ་རྩིས་ཁུར་ཡོད་མ་རེད། མི་ཡ་རབས་རེ་ཅིག་གི་དཀྱིལ་ལ་འཛོམས་ཡོང་དུས་ད་ང་ཡང་གད་སྙིགས་སྒྲུབ་པ་ཡིན་དེ་དུས་ལྟོ་ལུང་གྲངས་སྙིམ་མདོག་ཡིན་ས་བྱས་དེ་དུས་མི་མང་ངའི་དཀྱིལ་ལ་མ་གནང་སོང་ཨ། ཨ་ནི་ཡང་ལྟུང་བཟེད་རེ་ཞིག་སླེབས་སོང་ང་ཁས་ལེན་མེད་ད། ད་བྱེད་སྟངས་མཁན་ཙང་ཞིབ་ཏིག་ཙིག་ཤོད་ཉན་གི་སོ་རེད། བྱེད་སྟངས་ང་ཚོ་ཏིག་ཙིག་དགོངས་པ་བཞེས་ཤོག་ཨ། ད་ཉུང་ཙིག་བྱེད་དགོས་རེད། དངོས་གནས་ཡིན་ད། ང་ཚོའི་དཔེ་ཆ་ནང་ལ་ཡོད་ལམ་རིམ་དང་དེ་ཚོ་མང་པོ་ཞིག་ནང་ལ་ཡོད་རེད། ཁྱིམ་ཚང་ནང་ལ་ཡང་ཕར་ཅིག་སྒྲིག་སྒྲིག་ཏག་ཏག་བྱས་ཏེ་ཏིག་ཙིག་ཉུང་ཙིག་བྱེད། ལག་ལེན་སྐྱེལ་ཡང་ཏིག་ཙིག་མང་ཙིག་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། རྗེ་བཙུན་མི་ལ་སྐུར་བ་ག་གེ་མེད་པ། བླ་མ་སེམས་ནང་ལ་ཡོད་རེད། དངོས་གནས་རེད་ད། ང་ཚོ་ཁ་སང་ཁ་ཉིན་དུ་བ་མི་ང་ཚོ་ཕར་ཚུར་འགྲོ་དུས་དུ་བ་ལས་དེ་གཡས་གཡོན་དུ་བ་ལས་མི་ཨ་ཅག་ལགས་འདྲ་ཟེར་གི་འདུག་བླ་མའི་བྱིན་རླབས་སེམས་ལ་འཇུག་པ་ཤོག་ཕྱིན་ནས་སྐད་ཆ་དེ་རེད། བླ་མའི་བྱིན་རླབས་ཕ་གི་ཤོག་གུ་སྒང་དེ་འཇུག་པ་ཤོག་ཕྱིན་དེ་མ་རེད་ད། ཤོག་གུ་སྒང་དེ་བཅུག་ཅང་ངས་ཕ་གི་གྱང་ལེབ་དེ་བྱ་གི་ཡིན་ཕྱིན་དེ་མ་རེད། དངོས་གནས་ཡིན། སེམས་ནང་ལ་དེ་ཟེར་ལེ་ད་དེ་གཙོ་གཙོ་དེ་ག་རེ་ཟེར་ན་བཤད་ཤོད་དེ་གི་མ་ཅིག་བློ་ལ་འགྲོ་ཐུབ་པ་ཞིག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཤག་ད་དེ་ང་ཚོ་དང་དོད་ཞེ་པོ་ཅིག་དེ་ང་ཚོ་བོད་པ་ཏིག་ཙིག་ཁྱད་མཚར་ཞེ་པོ་འདུག་ཞེ་པོ་བྱེད་ཡོད་མདོག་མདོག་བྱས་ཕྱི་ལོགས་ལ་མ་ཅིག་ཛ་དྲག་རེ་བྱས་ཚེ་རྔམ་ཟིང་སོར་ཅིག་བྱེད་ཀྱི་འདུག་ཡ། ཡག་པོ་རྒྱུ་ནི་མི་འདུག་ད་དེ་ང་ཚོ་ཏིག་ཙིག་ཉུང་ཉུང་ཕྱིན་ད། གཙང་སྦྲ་ཡག་པོ་བྱས། སྐུ་དང་དེ་ཚོ་ག་འདྲས་བྱུང་ན་དེ་གཙང་སྦྲ་ཡག་པོ་བྱས། ད་ང་ཚོ་བྱི་དོར་བྱེད་ཡག་དེ་འོ་དེ་རེད། གཙང་སྦྲ་བྱེད་ཡག་ཁྱིམ་ཚང་ནང་ལ་གཙང་སྦྲ་བྱེད་ཡག་དེ་འོ་དེ་རེད། ད་དེ་ཁྱད་ཆོས་ཞེ་པོ་ཅིག་ཡོད་གསུངས་པ་རེད། བོད་པའི་སྨན་གཞུང་གི་ཐོག་ནས་བཤད་ཡོད་ན་ལས་གཙང་མ་བྱས་སྡོད་ཡག་དེ་གཟུགས་པོ་འཕྲོད་བསྟེན་གྱི་ཐོག་ལ་ཕན་གྱི་རེད། ན་ཚ་དེ་འདྲས་ཀྱི་ཐོག་ལ་ཞེ་དྲག་ཁྱད་ཆོས་ཡོད་རེད། དཔེ་མི་སྲིད་ཀྱི་ཁྱད་ཆོས་ཡོད་རེད། གཙང་མ་བྱས་སྡོད་ཐུབ་ན། རྐང་པ་དེ་ཚོ་ཁ་ཐུག་ཁ་ཐུག་ཕར་བཀྲུས། ད་ག་ནང་བཞིན་གྱི་ཅིག་དོ་ག་རེ་ཡིན་ནའི་ལས་ཁ་ཐུག་ཁ་ཐུག་ཕར་བཀྲུས་བྱས་འདུག་སྡོད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། སོ་སོའི་གཙང་སྦྲའི་ཐོག་ལ་ཁྱད་པར་ཡོད་དེ་མགྱོགས་སུ་གཅིག་ཆགས། གྲགས་པ་དེ་འདྲས་ད་ཁྱིམ་ཚང་ནང་ལ་ཡང་བཙོག་པོ་ཞེ་པོ་ཞིག་བསྡད་ཤེས་པའི་བཟོ་བྱས་ན་ཕར་མཆོད་བཤམས་དང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཏག་ཏག་རྒྱུ་ནི་འདིང་མ་རེད་བ། དེ་སོང་ད་གཙང་སྦྲ་བྱེད་ཡག་དེ་འོ་འདུག་ཟེར། ད་དཀོན་མཆོག་གི་དེ་འདྲས་ཞུ་ཡག་ད་དཀོན་མཆོག་དེ་ཡོད་བསམ་ས་རེད། ཨ་ནི་ཡང་ང་ཚོ། དེ་ནས་གཉིས་པ་དེ་ལ་ཡང་མཆོད་པ་གཡོ་མེད་པར་བཙལ་ལ་བཀོད་པ་མཛེས་པར་བཤམས་པ་གསུངས་པ་དེ་ད་དེ་ཡག་པོ་ཞེ་པོ་ཅིག་རེད། ད་འདི་མཆོད་པ་གཡོ་མེད་པར་བཙལ་ལ་གསུངས་པ་འདི་བཙལ་དེ་ང་ཚོ་ཡི་གེ་བརྒྱབ་པ་རེད། འདི་ཕུལ་ཟེར་དེ་རེད་ད། འོ་ས་ཏ་བཏགས་སྩ་ལ་བཙལ་ཟེར་རེད། མཆོད་པ་གཡོ་མེད་པར་ཕུལ་ལ་ཟེར་སོ་ཞིག་རེད། ད་ང་ཚོ་མཆོད་པ་ཕུལ་དུས་གཡོ་གཉིས་དང་མ་འདྲེས་པ་ཞིག་དགོས་ད། སྡུག་ཤོས་གཉིས་པོ་དེ་ད་མཆོད་པ་འཕྲོ་བརླག་གཏོང་མཁན་དེ་གཡོ་གཉིས་ཤིག་རེད། གཡོ་གཉིས་དེ་ག་རེ་ཟེར་ན་རྒྱུའི་གཡོ་དང་ཀུན་སློང་གི་གཡོ། ད་དེ་གཉིས་གཉིས་དང་མ་འདྲེས་པ་ཞིག་དགོས་རེད་གསུངས་པ་རེད། རྒྱུའི་གཡོ་དེ་ག་རེ་རེད་ཟེར་ན། དེ་ནས་ཡང་ཕུལ་དུས་ཡག་གི་མཆོད་པ་ཞིག་རེད་བ། མཆོད་པ་དེ་ད་སོ་སོས་དཔེར་ན་ཀུ་ཤུ་ཕུལ་གི་ཡོད་ནའི་འདྲ། འབྲས་སུ་འདྲ་ཕུལ་གི་ཡོད་ནའི་འདྲ། མཎྜལ་ཕུལ་གི་ཡོད་ནའི་འདྲ། ཞལ་ལག་དེ་འདྲ་ཕུལ་གི་ཡོད་ནའི་འདྲ། གང་ལྟར་ཡང་ཕུལ་ཡག་གི་ཅ་ལག་ཞིག་རེད་བ། དེ་འདྲའི་ཅ་ལག་དེ་ཡོང་ཁུངས་རྩད་གཅོད་བཏང་ག་འགྲོ་དུས་ད་ཡོང་ཁུངས་བཙོག་པ་དེ་འདྲ། མིའི་ལག་པ་ནས་ཕོག་ཤིང་མགྱོགས་སུ་འདྲ་ད། རྐུ་མ་རྐུ་མགྱོགས་སུ་འདྲ་ད། ཡང་སེམས་ཅན་གཞན་དག་བསད་བྱས་དེ་འདྲའི་གི་ཅིག་སྡིག་ལས་སུ་འདྲ་ལ་ཐོབ་དེ་མགྱོགས་སུ་འདྲ་ད། དེ་འདྲ་མ་ཡིན་པ། ད་དེ་ཅིག་ཡོང་ཁུངས་གཙང་མ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡོང་ཁུངས་དེ་བཙོག་པ་ཆགས་སོང་དེ་དཀོན་མཆོག་ལ་ཕུལ་གི་བསྡད་པ་ཡིན་ན་མཆོད་པ་གཙང་མ་ཆགས་ཀྱི་ཡོད་མ་རེད་ད། རྒྱུའི་གཡོ་ཟེར་དེ་ཞུགས་པ་རེད། རྒྱུ་དེ་གཙང་མ་ཞེ་དྲག་ཡོད་མ་རེད། ང་ཚོ་དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡོད་དེ་མགྱོགས་སུ་ཞིག་རེད། པེ་ཤག་ནག་པོ་ཆགས་ཤོར་རེད་བ། ད་བཙོག་པ་ཞེ་པོ་ཆགས་ཚར་རེད། ལྐོག་ཟ་དང་ལྐོག་རྔན་དང་རུལ་སུངས་དང་ཅོག་སྙོག་ལྐོག་ཟ་འདྲ་ཡོད་རེད་བ་ད། འོ་འདི་ཚོ་ཟོར་ཙམ་དུ་རེད་ད། ཁོ་མཆོད་པ་ཕུལ་ཡག་གི་རྒྱུ་ཅིག་དཔེ་ཆ་བཞག་ན་ང་སྒོར་མོ་100་ཐམ་པ་ཅིག་རག་འདོད་པ་ཆ་བཞག་དཔེ་ཡིན་ད། འོ་དེ་སྒོར་མོ་100་ཐམ་པ་ཅིག་རག་འདོད་པ་ཆ་བཞག་ད་ངས་ཤིང་ཏོག་ཉོ་གི་ཡིན་ནའི་འདྲ། ཡང་མིན་ན་འབྲས་ཅིག་ཉོས་བྱས་ཇོ་བོ་རིན་པོ་ཆེ་སྐུ་མདུན་ལུང་སྲིད་བྱེད་ཀྱི་ཡིན་ནའི་འདྲ། གང་ལྟར་འདི་ད་ཕུལ་ཡག་ཡིན་པ་ཆ་བཞག་ཕུལ་ཡག་ཡིན་པ་བྱས། ད་ཡིན་ན་ཡང་འདི་སྒོར་མོ་100་ཐམ་པ་འདི་ང་རང་དཀའ་ལས་རྒྱབ་མགྱོགས་རེད་དོ། དྲང་པོ་དྲང་བཞག་བྱས་ནས་སྡིག་པ་སྒྲིབ་པ་རྩ་བ་ཉིད་ནས་མེད་པ་བྱས་བྱས་བྱུང་མགྱོགས་རེད་དོ། ཡང་ན་རྐུ་མགྱོགས་རེད་དོ། མི་ལག་པ་ནས་ཕོག་མགྱོགས་རེད་དོ། ག་འདྲ་རེད་དོ། འོ་ད་འདི་ང་ཚོ་ཚེ་ད་འདི་འདྲས་ཅིག་ང་ཚོ་ཕུལ་གི་བསྡད་པ་ཡིན་ན་ད་སྤྱི་བཏང་དཀོན་མཆོག་གིས་ད་བཞེས་ཀྱི་མ་རེད། བཞེས་ཀྱི་མ་རེད། རྩ་བ་ཉིད་ནས་བཞེས་ཀྱི་མ་རེད། དེ་ཆོ་ཟས་གལ་ཡོད་མ་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ཟེར་སོ་ཆགས་རེད། ཁྱི་དེ་ཟ་ཡག་བྱུང་དུས་ཁྱི་དེ་ཉ་སྲོག་ཤོར་འགྲོ། གཅིག་སྡིག་པ་བསགས་སོང་ཡང་ཆོ་ཞིམ་པོ་མ་བྱུང་བ་རེད་ད། འོ་ད་འདི་རྒྱུ་གཡོ་དང་མ་འདྲེས་པ་ཞིག་དགོས་རེད་ད། ད་འདི་རྒྱུ་གཡོ་ཞུགས་པ་ཟེར་ཁོ་ཡོང་ཁུངས་གཙང་མ་མེད་དུ་འགྱོ། རྐུ་མ་རྐུ་ཤིང་གཡོ་སོ་ད་འདི་འདྲ་མ་འདྲ་འོ་དེ་འདྲའི་གི་ཐོག་ནས་འདི་བྱས་ན་ད་འདི་གཙང་མ་མ་ཆགས་རེད། མཆོད་པ་བཙོག་པ་ཆགས་རེད། འོ་འདི་གཅིག་རེད་ད། དེ་ནས་གཉིས་པ་དེ་ཀུན་སློང་གི་གཡོ་རེད། ད་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད། ཀུན་སློང་གི་གཡོ་ཟེར་དུས་དང་མཆོད་པ་ཕུལ་ཡག་གི་དམིགས་ཡུལ་དེ་བཙོག་པ་ཞེ་པོ་ཅན་གྱི་དེ་བྱས། གྲོང་པ་ཡས་མས་དེ་གིས་ང་མཆོད་ན་དཀར་པོ་ཞེ་པོ་འདུག་མཆོད་པ་ཞེ་པོ་ཅིག་ཕུལ་གི་ཤིང་དེ་འདྲའི་གི་ཅིག་མཚན་སྙན་གྲགས་རེ་དེ་མགྱོགས་སོང་འདྲ་ད། ཡང་ན་ངས་འདི་མཆོད་པ་ཅིག་ཕུལ་བྱས་ང་ཅིག་མིའི་དཀྱིལ་ལ་ཡང་ལྟོགས་གོ་སར་ཅིག་དང་ཅིག་གཟེངས་མཐོ་པོར་ཅིག་ཆགས་རོགས་བྱེད་བསམ་བསམ་དེ་འདྲའི་གི་བསམ་ཚུལ་སྡུག་ཅག་རེད། བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་སྐྱེ་བ་ཕྱི་མ་ཐར་པ་ཐོབ་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་བླ་མའི་སྐུ་ཚེ་བརྟན་ཡག་དང་དེ་འདྲའི་སྐད་ཆ་ཅི་ཡང་ཡོད་མ་རེད་ད། ཅིག་མཚན་སྙན་གྲགས་སུ་འདྲ་ད་དེ་འདྲའི་བསམ་བཏང་བྱས་སྡོད་ཀྱི་འདུག་ཤོར་རེད་པ། འོ་དེ་ཀུན་སློང་གཡོ་ཟེར་བསམ་བློ་བཙོག་པ་ཞིག་བཏང་བྱས། འོ་དེ་གཉིས་གཉིས་ཞུགས་ཚར་སོང་ན་མཆོད་པ་གཡོ་མེད་སྤངས་ཟེར་ད་དེ་གཉིས་གཉིས་དང་མ་འདྲེས་པ་ཞིག་དགོས་རེད་གསུངས་པ་རེད་ད། དེ་གཉིས་དང་མ་འདྲེས་པ་ཞིག་སྤྱིར་བཏང་ནས་ང་ཚོ་ཁ་སྐད་ནང་ལ་ཡང་གཡོ་སྒྱུ་ཟེར་ནས་གཅིག་ལ་བརྩི་གི་རེད། ང་ཚོ་འཇིག་རྟེན་ཡོངས་གྲགས་དབང་དུ་བྱས་ནས་གཡོ་སྒྱུ་མི་དེ་གཡོ་སྒྱུ་ཚ་པོ་ཞེ་པོ་འདུག་ཟེར་ནས། རྒྱབ་མདུན་བྱེད་མཁན་དེ་ལ་གཡོ་སྒྱུ་ཟེར་གྱི་ཡོད་རེད་པ། རྒྱབ་ལ་གཅིག་བཤད་མདུན་ལ་གཅིག་བཤད་བྱེད་མཁན་དེ་ལ་མི་གཡོ་སྒྱུ་ཅན་ཟེར་གྱི་ཡོད་རེད། རེད་དེ་དཔེ་ཆའི་ནང་ལ་ཡང་གཡོ་དང་སྒྱུ་ཟེར་ཁ་ཁ་རེད། རང་གི་ཉེས་པ་རང་གིས་ཁས་མ་ལེན་པ་དེ་ལ་གཡོ་ཟེར། རང་གི་ཉེས་པ་རང་གིས་ཁས་མ་ལེན་པ་ཙམ་དུ་མི་གཞན་པ་ལ་གཡོ་གི་འདུག་པ་དེ་ལ་སྒྱུ་ཟེར། ཁྱད་པར་ཞེ་པོ་ཡོད་ད། ད་ང་ཚོ་ཨ་ལེ་དེ་གཉིས་གཉིས་དང་མ་འདྲེས་པ་གནང་ཤོག་རྒྱུའི་གཡོ་དང་ཀུན་སློང་གི་གཡོ་ཟེར་གཉིས་འདུག་ཨ། དེ་གཉིས་གཉིས་དང་མ་འདྲེས་པ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྟོ་བ་ཅིག་རྐུ་ཚོང་རྒྱབ་ཤིང་གཡོ་སོང་རེད་ད། དཔེ་ཆ་བཙོང་ཤིང་གཡོ་སོང་རེད་ད། ཡང་མི་ལག་པ་ནས་ཕོག་མགྱོགས་སོང་རེད་ད། རྐུ་མ་རྐུ་མགྱོགས་སོང་རེད་ད། འོ་ད་དེ་འདྲས་ཀྱི་ཅིག་མཆོད་པ་ཕུལ་གི་དེ་ནི་ཆོ་ས་གལ་ཡོད་མ་རེད། ད་དཀོན་མཆོག་ཐུགས་མཉེས་དེ་མ་མཉེས་ཟིན་མ་ཕུལ་དགའ་དགའ་བཟོ་ཤེས་རེད། འདི་རྒྱུའི་གཡོ་ཟེར་དེ་ད། ད་ཀུན་སློང་གི་གཡོ་ཟེར་དེ་ད་ནི་ང་ཚོ་མཆོད་པ་ཕུལ་དུས་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་ད་སེམས་ཅན་དཔེར་ན་ང་ཚོ་མཆོད་པ་མང་ཉུང་ལ་རྩ་བ་ཉིད་ནས་ཐུག་གི་ཡོད་མ་རེད་ད། ང་ཚོ་ད་ལྟ་སྐྱབས་སུ་མཆི་ད་དངོས་གནས་དཔེ་བྱང་ཆུབ་སེམས་ཀྱི་མངའ་བདག་ང་ཚོ་བོད་གངས་ཅན་ལྗོངས་འདི་ནང་ལ་དངོས་གནས་དཔེ་ངོམས་སུ་ཆོག་པ་བླ་མ་བྱོན་པ་རེད། རྫ་དཔལ་སྤྲུལ་ཟེར་ནས་བླ་མ་བསམ་གྱིས་མི་ཁྱབ་པ་ཞིག་བྱོན་པ་རེད། བྱང་ཆུབ་སེམས་ཀྱི་དངོས་གནས་དཔེ་མངའ་བདག་ར། འོ་ཁོང་གིས་གསུང་གི་འདུག་མཆོད་པ་ལ་ཡུལ་དུ་ལག་བརྒྱུད་ནས་ཐོབ་ཀྱི་མ་རེད། ལག་ཐོབ་ཡག་གང་ག་གོ་བ་ཐོབ་དེ་སོང་སོ་སོའི་སེམས་ལ་ཐོབ་བསྡད་ཡོད་རེད་གསུངས་པ་རེད། མཆོད་པ་ང་ཚོ་སྒོ་རའི་ནང་ལ་མེ་ཏོག་གཏོར་ན་ད་ག་རང་མི་ཤོར་རེད་པ། མེ་ཏོག་ཡག་སྡུག་ག་ཅང་དགོས་མ་རེད། ཀུན་སློང་དེ་གཙང་མ་འཁྱེར་ཐུབ་ན་མེ་ཏོག་ཡག་སྡུག་རྩ་བ་ཉིད་ནས་དགོས་མ་རེད། ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་མེད་མེད་ག་ཚད་མེད་ཟེར་ནས་སྤོས་རྐང་གཅིག་པ་མཆོད་མེ་རྐང་གཅིག་བཤད་ཀྱི་ཡོད་རེད། ཨེ་གྲུ་བཞི་འདྲ་དེ་འདྲ་བྱས་བྱས་ཡང་ཅིག་ཕུལ་ཡག་ཡོད་རེད་པ། ཤིང་ཏོག་གི་སོ་དོ་ག་རེ་ཕུལ་ཕུལ་ཡོད་རེད། བག་ལེབ་ཀྱི་སོ་འདྲ་ད། ཡིན་གཅིག་མིན་གཅིག་གི་སྤང་ལ་བཟོ་ལྟ་བཟོས་བྱས་གཏོར་མ་བཞེངས་བྱས་འདི་བྱེད་དགོས་ཟེར་མཁན་ཡོད་མ་རེད། ཁོ་བག་ལེབ་ཀྱི་སོ་རེད་ཀུ་ཤུའི་སོ་རེད་ག་རེ་ཕུལ་ནའི་འགྲིག་འདུག་ག་གང་ལྟར་ཁ་སང་ཁ་ཉིན་ང་ཚོ་ཡི་སྤྱོད་འཇུག་ལེའུ་གཉིས་པ་ནང་མཐོང་སོང་ངོ་། སངས་རྒྱས་ལ་ཡར་ཕུལ་འོས་པའི་རིགས་སུ་གཏོགས་པ་ག་འདྲ་ཞིག་ནས་དེ་གས་ཕུལ་དགོས་ཀྱི་ཡོད་རེད། འོ་ད་དེ་གཉིས་གཉིས་མ་འགྲིག་པ་ཞིག་གནང་ཤོག་ཨ། ཀུན་སློང་གི་གཡོ་མ་འགྲིག་པ་ཞིག་རྒྱུའི་གཡོ་དང་ཀུན་སློང་གི་གཡོ་མ་འགྲིག་པ་ཞིག་ད་ཀུན་སློང་དེ་གཙང་མ་ཡག་པོ་ཞིག་བསམ་བཏང་དགོས་ཀྱི་ཡོད་རེད། ང་རེ་ད་རེས་འདིར་ཅིག་སངས་རྒྱས་རེད་དགེ་འདུན་དམངས་དང་དེ་འདྲ་ལ་ཡང་དེ་འདྲ་ཕུལ་རྒྱུ་བྱུང་པ་དེ་ང་རའི་བསོད་བདེ་ཡིན་བསམ་བསམ་ཅིག་ད་ད་རེས་ངས་དཔེ་ཀུན་སློང་གཙང་མ་དཔེ་བསྟན་པ་རྒྱས་པ་འགྲོ་བ་བདེ་བ་ཡག་པོ་ཅིག་ཡོང་ཆེད་དུ་ཅིག་འཛམ་བུ་གླིང་འདིའི་སྒང་ལ་དམག་འཁྲུག་མུ་གེ་ནད་ཡམས་བཀྲ་མི་ཤིས་པ་དེ་འདྲ་མེད་པ་ཆགས་ཡ། འོ་འདི་འདྲ་གི་ཆེད་དུ་ངས་དེ་རིང་དེ་སྤོས་རྐང་གཅིག་ཕུལ་གྱི་ཡིན་བསམ། ད་ཁྱེད་རང་སྤོས་རྐང་གཅིག་པོ་འདི་བརྒྱ་ཕྲག་འབུམ་ཕྲག་མང་པོ་ཕུལ་བའི་ཕན་ཡོན་གང་ལས་འགྲུབ་ཡོད་རེད། ཀུན་སློང་ཤུགས་དེ་འགྲུབ་ཡོད་རེད། དེ་མེད་ཚར་བའི་གཞུག་གུ་སྐྱོ་པོ་ཞེ་པོ་ཆགས་ཚར་ད། འདི་གཉིས་གཉིས་ང་ཚོ་གཟབ་གཟབ་བྱེད་དགོས་ད། གཟབ་གཟབ་མ་བྱས་ཤིང་ཏག་ཏག་བྱེད་བསྡད་ཀྱི་མ་རེད། འོ་དེ་འདྲ་རེད། མཆོད་པ་གཡོ་མེད་པར་སྩལ་ལ་ཞེས། ད་མཆོད་པ་གཡོ་མེད་པར་སྩལ་ཟེར་སྩལ་ཟེར་དེ་ཕུལ་ཞེས་པའི་དོན་ད། བཀོད་པ་མཛེས་པར་བཤམས་པ་གསུངས་པ་རེད། ད་ཡར་ཕུལ་ཡོང་པའི་ཁ་ཐུག་ལ་ཡར་ཕུལ་སྟངས་ཕུལ་ལུགས་དེ་མཛེས་པོ་ཞིག་དགོས་ཀྱི་རེད། དཔེ་མི་སྲིད་མཛེས་པོ་ཞིག་དགོས་རེད། དཔེར་ན་ང་རང་ཚོ་ཟ་ཁང་དེ་འདྲ་ནང་འགྲོ་གི་ནའི་འདྲ། སོ་སོའི་ཁྱིམ་ཚང་ནང་འགྲོ་ཡ་ནའི་འདྲ། ང་ཚོ་རྟོགས་པ་ཡོན་ཏན་ཡོད་མགྱོགས་ད་དེ་ཙམ་གྱི་རྩ་ཆེན་པོ་ཟེར་མཁན་མ་རེད། ཁ་མང་གློག་བརྙན་གྱི་དགེ་རྒན་འདི་ནའི་འདྲ་ཡར་སེང་ཉིན་ནས་ཐེབས་ཆག་རེད། ང་ཚོ་གང་ག་ཧ་གོ་ཐོན་ཚར་ཅིག་རེད་པ། ད་ཡིན་ནའི་ལས་སྐབས་རེ་སྐབས་རེ་མི་སུ་ཏོ་ཅིག་ཇ་ཅིག་བླུགས་ཡོང་དུས་ཏོ་ལག་པས་ཕོར་པ་འཇུ་སྟངས་ཉན་པོ་ཞེ་པོ་འཇུས་བྱས་འདུག་བལྟས་ཡོང་དུས་ཏོ་བལྟས་བསམ་བློ་ལ་མ་བདེ་བ་ཞིག་འདུག་ཨ་ཙི་འདི་བྱེད་སྟངས་འདི་ངན་པ་ལ་བསམ་ཚར་ཅིག་གུས་ཞབས་མེད་མཁན་ཞེ་པོ་འདུག་བསམ་ཚར་ཅིག་དངོས་གནས་བྱས་ན་སོ་སོ་ག་གེ་ཡོད་ན་ད་ག་གེ་སླེབས་ཀྱི་ཡོད་མ་རེད་དེ། བསམ་ཚུལ་དེ་འདྲ་ཞིག་སླེབས་བསྡད་འདུག་ག་སོ་སོ་ཅིག་ཕུལ་ཡོང་དུས་ཡིན་གཅིག་མིན་གཅིག་གིས་གཅིག་ལག་པ་གཉིས་གུས་ཞབས་དང་ལྡན་པ་དེ་འདྲ་ཞིག་སྒང་ནས་ཕུལ་དུས་དུ་ཁོ་འགྲོ་སྟངས་ཡོད་རེད་པ། ད་ད་ལྟ་སོ་ཕུལ་ཡོད་སུ་ད་ལྟ་དཀོན་མཆོག་ལ་ཕུལ་ཡོད་རེད། དེ་ཚོ་དེ་ཕུལ་སྟངས་ཕུལ་ལུགས་ཡག་པོ་ཞེ་པོ་ཅིག་ཕུལ་དགོས་ཀྱི་ཡོད་ད། གུས་ཞབས་དང་ལྡན་པའི་ངང་ནས་རྒྱལ་པོ་ཆེན་པོ་དེ་འདྲ་གི་མདུན་ལ་ཡང་བློན་པོ་དེ་འདྲ་དང་གཡོག་པོ་དེ་འདྲ་སླེབས་པ་ནང་བཞིན། ད་ཤོག་ཅིག་བྱེད་དགོས་ཀྱི་ཡོད་རེད་པ། ཕ་གིར་ཅིག་གུས་ཞབས་བྱས་ནས་པད་མ་ཚོ་ཅིག་འོ་དེ་འདྲ་ནང་བཞིན་བྱས་ནས་ང་ཚོ་དཀོན་མཆོག་ལ་ཕུལ་དུས་དུས་སུ་ཕུལ་དགོས་ཀྱི་ཡོད་རེད། དཀོན་མཆོག་ལ་ད་ག་ས་ཨ་ལ་པ་ལ་ཞེས་སོ་སོས་མཐོང་དུས་དཔེ་ལག་པ་གཉིས་ཀྱིས་ཡང་བཀྱག་དཔེ་དེ་དཔེ་གཟིམ་ཚུལ་དོད་པོ་རེད་ཤོག་གཟིམ་ནི། དཀོན་མཆོག་ལ་མཐོང་ཟེར་གྱི་མེད་པ་རེད་པ། མཐོང་ཆེ་ཤོས་སུ་སུ་རེད། སངས་རྒྱས་ཤཱཀྱ་ཐུབ་དོ་ཅན་ཡོད་མ་རེད། འཁོར་ཆོག་ཁོ་ར་དེ་ཁྲིད་ལ་མ་ཡོང་ས་དེ་རེད་པ། ཕུལ་དུས་དུ་བཀོད་པ་མཛེས་པོ་བྱས་རེད། བཀོད་པ་མཛེས་པོ་ཚོས་ང་ཚོས་ཡིན་ཆད་ཕུལ་ཡོད་ནས་ལས་ཨ་ལས་སྔོན་ལ་ཏིང་ཙག་ག་རྒྱབ་བྱས་ཚུར་ཉར། དེའི་སྒང་སྒང་དེ་ཆུ་ཅིག་བླུགས། དེ་ནས་དེའི་སྒང་གི་ཆུ་དེ་དེ་ནང་དེ་བླུགས། དེ་ནས་ཕ་གིར་བསྒྲིགས། དེ་ནས་ཡང་སྒང་དེ་བླུགས། ཡང་ཕ་གིར་བསྒྲིགས། ཡང་དེ་ནས་ལུག་ཡང་ཕ་གིར་ཁྲིད། ད་དེའི་ཚུལ་དུ་མ་ཐར་པ་དེ་ཚོ་མ་ཁ་ཐུག་ཕྱིན་ནས་མ་ཡོད་དེ་ཀྱོག་དོན་མེད་ཤོར་མགྱོགས་སུ་ཕར་ཚུར་ཚུར་ཕྱིན་མགྱོགས་སུ་དེ་འདྲ་མ་ཡིན་པ། ལྟ་དུས་ཅིག་བཀོད་པ་བཙན་མདོག་ལེན་པོ་ཞེ་པོ་ཅིག་པ། ང་ཚོ་གུ་ལོག་ཁོང་ཚོས་ཞེ་པོ་ཞིག་མ་རེད་པས། དཀོན་མཆོག་ལ་ད་དེ་བས་ཀྱང་མཆོད་པ་ཕུལ་ཡ་དེ་མེད་ལེན་པོ་ཞེ་པོ་ཅིག་དགོས་རེད་པ། ང་ཚོ་ལོ་གསར་དང་དེ་འདྲ་ཁ་ཐུག་ལ་མཚན་མང་པོ་སྒྲིག་ཡོང་དུས་སྡེ་ཚན་ནང་ལ་སྒྲིག་སྟངས་ཡག་པོ། གཏུབ་སོ་དོད་པོ་ཨ་ལ་པ་ལ་མིན་པ། ད་དེ་ནང་ལ་སྔོན་པོ་རེ་འདྲ་དང་དམར་པོ་རེ་འདྲ་དང་དཀར་པོ་རེ་འདྲ་ཞིག་ཚོས་གཞི་དེ་ཚོ་བསྒྲིགས་ནས་དཔེ་སྙིང་རྗེ་པོ་ཞིག་ཕུལ་དགོས་འདུག་བ། ད་རྡོ་རྗེ་རྒྱན་རིན་པོ་ཆེ་གསུང་ཡག་དེ་དངོས་གནས་རེད་འདུག་གོ། སོ་སོ་ལ་ཐོབ་བྱ་ཟེར་དུས་དང་དོད་དེ་ག་ཅིག་བྱེད་དགོས་ན་དཀོན་མཆོག་ལ་ཕུལ་ཡག་ལ་དེ་བས་ཀྱང་བྱེད་དགོས་རེད་པ། དཀོན་མཆོག་ལ་ཕུལ་ཡག་དེ་ཨ་ལ་པ་ལ་ཅིག་བྱས། སོ་སོའི་དེ་དཔེ་གལ་ཆེན་པོ་ཞེ་པོ་བརྩིས་བྱས་དེ་ན་ཨ་ནི་དེ་ཐབས་སྡུག་ཞེ་པོ་ཆགས་འགྲོ་གི་རེད་པ། འོ་འདི་ད་ལྟ་ང་ཚོ་དཔེ་ཀོང་ཀོང་ཀོང་པ་འགྲོ་དགོས་ཡ་དེ་འོ་དེ་རེད། བཀོད་པ་དེ་ཚོ་མ་ལེགས་པོ་ཞོག་ཞོག་གསུངས་པ་རེད་ད། ང་ཚོ་ཁ་ལག་དེ་འདྲ་བླུགས་དུས་ཅིག་མང་ཉུང་འཚམ་པོ་བླུགས་དགོས་ཀྱི་ཡོད་རེད་པ། ཅོག་ཅོག་ཡག་པོ་བླུགས་ཨ་ནི་དེ་ཁོ་དེ་དེ་ག་རང་མེད་དཀར་ཡོལ་ལས་ལ་མ་འཛག་བསྡད་ཡིན་ན་འདི་འདྲས་ཅིག་དཀོན་མཆོག་ལ་སྐྱབས་ཀྱི་བསྡད་ཡིན་ན་ཁྱད་མཚར་ཞེ་པོ་ཅིག་ཡོད་རེད་པ། ཡང་དཔེ་ཉུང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 ་ཞེ་པོ་ཅིག་བྱས་ནས་ཏག་ཏག་མ་རེད་ནི་སུ་དོ། ཨ་དཀོན་མཆོག་ལ་ཕུལ་དུས་དེ་ད་ཡིན་ནི་ཡིན་སོ་སོ་ཟ་ཡག་ལས་དག་སྣང་དང་དེ་འདྲས་ཡག་པོ་ཞེ་པོ་ཅིག་ཨ་ནི་ང་ཚོ་སོ་སོ་ཟ་ཡག་གི་ཕོར་པ་དེ་རིན་གོང་ཆེན་པོ་རེད་ཅེས་ད་ཡག་པོ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ག་སྤྱིར་སླ་པོ། དེ་ནས་ཀྱང་རིན་གོང་ཡང་ཆེ་ཙར་ཞིག་ད་ས་ཨ་ལ་པ་ལ་ཐེབས་ཆག་ཅིག་ནང་ལ་ཁ་བྱང་ཆོག་ཐེབས་ཆག་ཅིག་ནང་འགྱིག་ཕོར་ཅིག་ནང་ང་ཚོ་ཟ་གི་མ་རེད་པ། དཀོན་མཆོག་ལ་ཕ་གིའི་ཡིན་ཆད་ཕུལ་སྲིད་ཨ་ལ་པ་ཅིག་ནང་ཕུལ་བཞག་ན། ཁྱད་མཚར་ཞིག་མི་འདུག་གས། སོ་སོ་ཟ་ཡག་གི་ལྟོ་ཆས་ཀྱི་ཕོར་པ་འདི། 400-500ཅིག་སྤྲད་ཅིག་གོ་བ་ཡག་པོ་ཞེ་པོ་ཅིག་སླ་པོ་ཡིན་ད་ཟིན་དེ་ན་ཟས། དཀོན་མཆོག་གི་ཡིན་ཆད་དེ་ཞོ་ལུག་ཅིག་ནང་ལ་ཕུལ་བཞག་ཅིག་དེ་ཙང་ཏོག་ཙམ་ང་ཚོ་ཁ་སང་ནས་ཟེར་གི་འདུག་སོ་སོ་དཔེ་རྩ་ཆེན་པོ་ཞིག་བརྩིས། ཏོག་ཙམ་ཁ་ཐོག་ཙར་ཅིག་ག་ཚད་ཞུ་ནས་གང་ག་སོ་སོ་རེ་ལ་བྱ་བྱེད་ཤོག་ད་ང་ཚོ། དེ་འདྲ་ཞིག་ཡོད་མ་ཡིན་ཡིན་ཆད་ད་མི་མ་བྱུང་གི་ཡང་ཡིན་གཅིག་མིན་གཅིག་ཨ་ན་ག་ནས་དཔེ་ཡིན་ན་གཅིག་དེ་མིན་ན་གཉིས་བྱས་ནས་བོ་ལོང་གསོལ་བྱས་ཏིང་ད་ཚོ་ཡིན་ཆད་ཕུལ་ཡག་ཚོ་གང་ག་ཡོད་དང་འདྲ་ཅང་བྱེད་དགོས་མ་རེད། ད་ཡོད་ན་ཡང་དཀོན་མཆོག་གི་དེ་གཅིག་ཏིག་ཙམ་ཡར་བྱས་ཤེ་ན་གང་མིན་འགྲོ། ཡིན་ཆད་ཕུལ་ཡག་ལ་400-500སྤྲད་ཤེས་ཀྱི་ཡོད་ན་མེད་ན་ལ་འོག་ལ་400-500སྤྲད་ན་ཞེ་པོ་ཡོད་རེད་པ་ད། འོག་ལ་དངུལ་དེ་ནང་ལོགས་ལ་དངུལ་ཤིང་རྒྱབ་དཔེ་ཞེ་པོ་བྱས་བྱས། ཕ་ཏིང་སྡོད་དུས་ནས་ལས་གལ་ཡོད་མ་རེད། ད་ད་དོ་སྡོད་ཡོད་ན་དངུལ་གྱི་བཀག་མ་ད་སྐྲག་རྩི་ཤུགས་ཆེ་བཀག་ཤུགས་རེད། ད་ད་ཚེ་དེབ་དེ་འདྲ་ཅིག་ན་བུད་ཤོག་རུ་བ་ད། ཁྱེད་རང་ཕ་བོ་ཅིག་ན་སྐྲག་རྩི་ཤུགས་དེ་སྐྲག་རྩི་ཏིག་ཏིག་མང་ཙམ་བཙག་དེ་མགྱོགས་སུ་ཅིག་ན་ཁ་ལག་ཟས་ན་ཅང་སྙིང་རྗེ་མོ་ཅང་ཡོང་གི་འདུག་གས། དེ་ཏིག་ཙམ་ང་ཚོ་དགོངས་པ་བཞེས་ཤོག་དཀོན་མཆོག་ལ་ཏིག་ཙམ་མཐོང་ཆུང་འགྲོ་གི། དེ་སོང་ཙང་ང་ཚོ་བསོད་ནམས་མེད་པ་ཆགས་འགྲོ་གི་འདུག་ག་བསོད་ནམས་མེད་ཙང་སྒེར་གྱི་དོན་དག་ཡིན་ན་ཅང་རྒྱུ་ནི་སྒྲུབ་ཁག་པོ་ཤོག་ཆགས་བྱས་སྡོད་ཡག་འདུག་འོ་དེ་རེད། སྒྲུབ་འགྲོ་སྒྲུབ་འགྲོ་བྱས་ཏེ་བར་ཆད་ཅིག་ཤོག་སྒྲུབ་འགྲོ་སྒྲུབ་འགྲོ་བྱས་ཏེ་བར་ཆད་ཅིག་ཤོག་འོ་འདུག་སྡོད་ཡག་འདུག་འོ་འདུག་སེ་རེད། བསོད་ནམས་མེད་ཙང་། ད་ང་ཚོ་བཀོད་པ་དེ་ཚོ་ཕར་ཡག་པོ་ཅིག་བྱེད་ཤོག་གསུངས་པ་ད་ཕར་ཕུལ་དུས་ད་སྒྲིག་དུས་དེ་ནས་ལ་ཕར་ཡག་པོ་ཅིག་དགོས་རེད་གསུངས་པ་རེད། བཀོད་པ་ལེགས་པོ་ཅིག་ཕར་དགོས་རེད། ད་ནང་ང་ཚོ་འདུག་སེ་མར་བལྟས་དུས་དེ་མེད་ཁ་ཅིག་མེད་དེ་མཆོད་པ་ཕུལ་དུས་དུ་ལག་པ་གཉིས་ཡར་བཀྱག་ཅིག་ཡག་པོ་ཞིག་ཕུལ་གི་འདུག་ག་ད་དཀོན་མཆོག་ལ་ཕ་གིར་ཕུལ་ཡིན་པའི་ཁ་ཐུག་ད་དེ་འདྲའི་ཁ་ཐུག་ལ་ང་ཚོ་བཀོད་པ་ལེགས་པོ་ཅིག་བྱེད་མ་ཐུབ་ཤིག་འོ་དེ་ཉོབ་ཆ་འོ་དེ་ཡོད་ད། ཚེ་འདི་ལ་ལམ་འགྲོ་མ་རྒྱུག་པ། སྡུག་ཅག་ཞེ་པོ་ཅིག་རེད། ད་ཡིན་ཆད་ཕུལ་དུས་མཐོ་ལྡན་མ་དགོས་པ་བྱས། མཐོ་བྱས་པའི་མར་ལུས་འགྲོ་བ་སོགས་ལ་བྱེད་ཀྱི་བསྡད་ན། ང་ཚོ་དགེ་འདུན་པའི་གསུང་དང་ད་ག་ནང་བཞིན་གྱི་ཅིག་དགེ་བསྙེན་གསུང་དང་འདྲ་སྡོམ་པ་ཁས་བླངས་ཤིག་ཡོད་ཆོག་ན་རྩ་བའི་འགྲོ་ཡག་གི་རྟེན་འབྲེལ་ཤུགས་འགྲོ་གི་ཡོད་གསུངས་པ་རེད་ད། དང་པོ་ཕུལ་དུས་ཕ་བོར་བྱས་ནས་འགྲོ་མི་ཟ་དེ་དཀྱིལ་དེ་ཚོའི་སྦོམ་ཙེ་བྱས་ཡང་གཞུག་དེ་ཕར་ཙེར་བྱས། ང་ཚོའི་མི་བླ་མ་དེ་འདྲ་ཆེན་པོ་དེ་འདྲ་དང་རྒྱལ་པོ་དེ་འདྲ་ལ་གསོལ་ཇ་རྒྱག་དུས་དུ་ཁ་ཤས་ཀྱིས་ཞེ་དྲག་ཡག་པོ་ཞེ་པོ་ཅིག་ཡོད་མ་རེད་པས་ཅིག་ཁུར་ཁུར་བྱས་ཕུལ་ཡག་ཤོར་བ། ཨ་ནི་ཁུར་དེ་དཔེ་ཅན་ཆོབ་ཆོབ་ཆོབ་ཟ་བྱས་པས་ཁྱེད་དུ་དེ་འདྲ་བསྡད་ཡོད་པས་སོ་བྱས་ཁྱད་མཚར་ཞེ་པོ་འདུག་བ། ད་མ་བསྡད་ཁུར་ནི་ཏག་ཏག་ཅིག་བསྡད་མ་རེད་ཡང་། ཡིན་ཆད་ཕུལ་འདུག་ད་ཁ་མ་བསྡད་ཁུར་ནི་ཡང་ང་ཚོ་བསོད་ནམས་ཀྱི་གེགས་བྱས་བྱས་ཟ་རྒྱུ་འཐུང་རྒྱུ་དཀོན་དཀོན་འགྲོ་ཡག་གི་ཉེན་ཁ་གཅིག་ཡོང་དེ་ག་རེད། ད་ཁོ་མཐོ་དམན་འཚམ་པོ་ཞིག་ཕུལ་དགོས་ཆེ། དཔེ་ལེགས་ཤོག་དགོས་སོ་དེ་འདྲའི་མ་ལུས་པ་བྱས། མ་འཛག་དུས་ཡག་སོ་དེ་འདྲའི་མེད་པ་བྱས། མཐོ་དམན་འཚམ་པོ་ཞིག་ཕུལ་དགོས་ཆེ། ཨ་ནི་བ་ཚ་ལག་དེ་ལ་ནས་འབྲུ་གཅིག་གི་ཆེ་ཆུང་ཙམ་ཞོག་ཞོག་གསུངས་པ་ད། ཏིང་རེ་རེ་བ་ཚ་ལག་ཡ། ད་དེས་མཚོན་པའི་ད་ལྟ་ང་ཚོ་ཤིང་ཏོག་ཕུལ་གི་ཡིན་ན་ཡང་འདྲ། བག་ལེབ་སོགས་དང་ཀུ་ཤུ་ཁམ་བུ་སོགས་དང་ག་རེ་ཕུལ་གི་ཡིན་ན་ལས་པ་ཡག་པོ་ཞིག་ཕར་ཕུལ་ཤོག་བཀོད་པ་ལེན་པ་ཕར་བཀྲུས་གཙང་མ་ཡག་པོ་ཞིག་ཕར་ཕུལ་ཤོག་ང་ཚོ་ཤིང་ཏོག་འདི་ཟ་ག་ལ་མ་ལ་ཡང་མིན་ན་བཀྲུ་གི་ཡོད་རེད། ཡང་མིན་ན་སོ་སོའི་དུ་བ་ཅིག་ཨ་ཅོ་ཡིན་ནའི་འདྲ། དུས་ཐུང་དང་དེ་འདྲ་ཁ་ཐུག་ལ་དཔེ་ཅིག་བྱས་ང་ཚོས་ཟ་གི་འདུག་ག་དཀོན་མཆོག་ལ་ཕུལ་ནས་ཉོ་ལ་མ་ནས་ལམ་སང་འགྱིག་ཤོག་ནང་བཏོན་བྱས་ཡོད་ཕུལ་གི་བསྡད་ན། ཁྱད་མཚར་རེ་ཅིག་ཆགས་འགྲོ་གི་འདུག་དེ་ལ་ཅིག་དེ་ལ་ཡིན་ཡོད་ཅིག་བཟོ་དང་མདོག་སོགས་བཤད་ཅིག་ཁྱད་མཚར་འོ་དེ་རེད། དེ་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་རོགས་བྱེད། དོན་ཚོ་ཏོག་ཙམ་ནོར་འགྲོ་གི་ཡོད་རེད། དེ་དང་ད་འདི་ང་ཚོ་ཅིག་ལྟ་མྱོང་མེད་བཞིན་འདི་ཁྱད་མཚར་ཞུ་ཆོག་དང་ནོར་འཁྲུལ་མང་པོ་ཡོད། འོ་དེ་ད་འདི་གཉིས་པ་དེ་ཡིན་ད། མཆོད་པ་གཡོ་མེད་པར་བཙལ་ལ་བཀོད་པ་མཛེས་པར་བཤམས་པ་བྱས། ད་མར་བཤམས་དུས་ཕར་མཛེས་པོ་ཅིག་ཕར་བཤམས་ཤོག་གསུངས་པ་རེད་ད། ད་གསུམ་པ་དེ་རེད། སྟན་བདེ་བ་ལ་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ་བྱས། ད་སྟན་བདེ་བ་ལ་ཟེར་དུས། སྟན་བདེ་བ་ལ་ཡང་ལུས་འདུག་ལུགས་བརྒྱད་དང་བཅས་པའི་སྤྱོད་ལམ་གང་བདེར་འཁོད་ནས་ཟེར་དུས། སྟན་བདེ་བ་ཟེར་དུས་དེ་སྟན་ཟེར་དེ་ས་ཏ་བཏགས་ན་སྟན་རེད། ས་ཏ་བཏགས་ན་སྟན་ཟེར་དེ་ང་ཚོ་ཡི་གེ་རེད། ག་སོགས་ཟེར་ན་གདན་རེད། གདན་བདེ་བོ་ཅིག་ག་ནས་སྡོད་ཤོག་གསུངས་པ་རེད། ད་གདན་ཡང་ཅིག་འོག་ལ་འདབ་ཚོགས་ཡོད་པའི་སོ་ཆེ་རང་རང་ཞེ་པོ་ཅིག་ཡིན་ན་ཡང་ང་ཚོ་སྡོད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོ་མཁྱེན་སོང་ཡ་ལྟོས་ཨ། ཞོགས་པ་ཡར་བཞེངས་ནས་ཅིག་སོ་སོ་ཁ་ཐུག་ལག་ཤེས་བྱེད་ཡ་དེ་དེ་གས་གང་བྱས་པ་དང་ཆབས་ཅིག་ལ་ཡང་ཕ་གི་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ་འདི་ཆེད་དུ་གལ་ཆེ་བྱེད་ཡ་ད་དེ་གས་གཙང་སྦྲ་དེ་ཡང་དེ་གས་ཆ་ཚང་བྱས་མཆོད་མེ་ཕུལ་ཡ་སྤོས་ཕུལ་ཡ་དེ་གས་ཆ་ཚང་ཕུལ། སྤོས་ཡག་པོ་ཡོད་ཀྱང་རེད། སྤོས་ཡག་པོ་མེད་ཀྱང་རེད། ཨ་ལེ་ཡག་པོ་ཡོད་པ་དང་དུ་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དེ་མེད་ན་ལས་ཅིག་ཕུལ་བཞག་ན་སྙིང་པོ་རུས་པ་རང་ལ་བརྟེན་ནས་ཕུལ་བཞག་ན་དཀོན་མཆོག་གིས་ཅིག་བཞེས་དུས་དུས་ཡང་དེ་ཚེ་གནས་ཚུལ་ཁ་ཁ་ཆགས་སོང་བ་རེད། མཆོད་མེ་དེ་དང་སྤོས་དེ་ཞེ་པོ་ཅིག་ཕུལ་རྒྱུ་མི་འདུག་ཁང་པ་ཡག་པོ་ཞེ་པོ་ཅིག་མེད་དེ་ནག་པོ་བཟོ་གི་ཟེར་ནས་ཟེར་གི་དེ་ནས་ཡང་ཁྱད་མཚར་ཅིག་འདུག་ག་ཆོས་འཁོར་རྩ་བ་ཉིད་ནས་མ་བྱས་ན་ཨ་ནི་ཡག་ཤོས་ཡིན་པ་རེད། ད་འདི་གའི་ང་ཆ་ཚང་ཚང་ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་འདི་གའི་མཆོད་པ་སྒྲིག་ཡག་དང་འདི་གའི་ང་ཚོས་ཚོ་ཨ་ནི་སོ་སོ་གདན་བདེ་པོ་ཅིག་ག་ནས་མར་བསྡད། སྟན་བདེ་བ་ལ་ཟེར་དུས་པོ་དེ་རེད། བསྡད་བྱས་ཨ་ནི་ག་ཚོད་ཀྱི་སེམས་ཁ་འདོན་བྱེད་ཀྱི་ནའི་འདྲ། མཎྜལ་བསག་གི་ནའི་འདྲ། དཔེ་ཆ་ལྟ་གི་ནའི་འདྲ། དམིགས་བརྩེ་མ་བསག་གི་ནའི་འདྲ། འོ་དེ་གསོག་ཤོག་གསུངས་པ་རེད། དེ་ཡག་པོ་ཅིག་སྐུ་རིམ་བསྒྲིགས། ཨ་ནི་སྐུ་རིམ་སྒྲིག་ཐུབ་ཀྱི་མི་འདུག་ནས། ང་ཚོ་རྒན་གོག་དང་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་སྐུ་རིམ་སྒྲིག་ཐུབ་ཀྱི་མི་འདུག་ནས། མར་བསྡད་རྐང་པ་དེ་གཉིས་མར་བརྐྱངས་བསྡད་ནས་འགྲིག་གི་རེད་པ། ད་ལེན་པོ་རང་མི་འདུག་ན་དེ་སྒང་ལ་ཕར་རྐང་པ་ལ་ཅིག་ཕར་གཡོག་བཞག་ནས་འགྲིག་གི་རེད། ད་སྐུ་རིམ་སྒྲིག་ཐུབ་མཁན་ཡིན་ན་སྐུ་རིམ་ཅིག་སྒྲིག་དེ་ཡིན་དེ། རྒྱབ་ཅུང་མཐོ་ཙམ་ཞིག་དང་མདུན་མར་དམའ་ཙམ་ཞིག་དགོས་ཀྱི་རེད། དེ་ང་ཚོ་ཁྱད་ཆོས་ཞེ་པོ་ཅིག་དང་། ང་ཚོ་བོད་རིགས་ཀྱིས་དང་པོ་ནས་སྒོམ་རྒྱག་དང་དེ་འདྲས་ཀྱི་དཔེ་ཆའི་ནང་གི་དོན་དག་དེ་ཡོད་ཙང་། བོད་རིགས་ཁང་པ་རྒྱབ་ཡོང་དུས་ནས་རྩིག་པ་ངོས་དེ་ཡང་མཐོ་ཙམ་རྒྱབ་ཤོག་རེད། ཁོ་དེ་འདྲ་རྒྱབ་ཡོང་དུས་ཁོ་ཆེད་མངགས་འབོལ་གདན་འོག་ལ་སྣོན་པའི་ལུགས་མི་དགོས་བྱས། ཁོ་དང་པོ་རྩིག་པ་རྒྱབ་ཡོང་དུས་ནས་རྩིག་པ་ངོས་དེ་ཡར་མཐོ་ཙམ་ཞིག་རྒྱབ་བཞག་ཙང་མཐོ་པོ་ཞེ་པོ་དེ་འདྲ་མེད་པ་བྱས། ཞེ་ཞེ་ཞེ་ལ་ཡར་མཐོ་པོ་ཆགས་འགྲོ་རྒྱབ་བཞག་ཙང་། གཞུག་གུ་དེ་དེ་འདྲ་རྒྱབ་ཡོང་དུས་ཁོ་ངོས་དེ་ཡར་མཐོ་ཙམ་ཆགས་རེད། གཞུག་གུ་དེ་སྒང་ལ་འབོལ་གདན་རྒྱབ་ཅིག་བསྡད་ཞུ་དུས་དང་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། རྒྱབ་དེ་ཡར་མཐོ་ཙམ་བྱས་མདུན་དེ་མར་དམའ་ཙམ་ད་ཞེ་པོ་དེ་ལས་མཐོ་དམན་ཤུགས་ཆེན་པོ་སྟོན་གྱི་ཡོད་མ་རེད་ད། དེ་འདྲའི་ཅིག་སྒང་ལ་སྐུ་རིམ་སྒྲིག་བྱས་བསྡད་ཤེས་པ་ཡིན་ན། རྒྱུན་རིང་པོ་སྡོད་ཐུབ་ཀྱི་ཡོད། བདེ་པོ་ཡོད་རེད། རྒྱབ་མར་དམའ་པོ་བྱས་མདུན་ཡར་མཐོ་པོ་ཆགས་སོང་ན་བདེ་པོ་ཡོད་མ་རེད། སྟན་བདེ་བ་ལ་ཟེར་དུས་འོ་དེ་རེད། དེ་འདྲའི་ཅིག་སྒང་ལ་ཕར་བསྡད། ཨ་ནི་མ་གིའི་འོག་གི་དེ་འདྲ་དེ། གདན་རུལ་སྐྱོན་འགྲོ་ཡག་ལ་སོགས་པ་དེ་དེ་འདྲ་མ་ཡིན་ཕྱིན་པ་བྱས་བྱས། སྐྱོན་སྤང་ཡག་གི་ཆེད་དུ་ཁྲི་གྲང་བ་ཅན་ཟེར་དུས་དགོས་རེད་གསུངས་པ་རེད། དེ་འདྲ་ད། ད་དེ་འདྲ་དེ་ག་འདྲ་དགོས་རེད་ཟེར། དེ་འདྲ་དེ་དཔེ་མཐོ་པོ་མཐོ་པོ་དེ་འདྲ་མིན་པ་བྱས། ས་ལ་སྦྱར་རྒྱུ། འབོལ་གདན་ས་ལ་སྦྱར་ན་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འབོལ་གདན་མར་ས་ལ་སྦྱར་བ་ཡིན་ན། མ་གིའི་ས་དང་དེ་ནི་ད་སྔོན་མ་རྒྱ་གར་དང་དོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐུ་དུས་ལ་བཞའ་ཚན་ཆེན་པོ་དང་དེ་འདྲས་ཀྱི་གནས་སྟངས་ཀྱི་མེད་འགྲོ། ཁོ་ཕྱོགས་གཅིག་ནས་རུལ་སྐྱོན་འགྲོ། གཉིས་ནས་ན་ཚ་ཁྲིད་ཡོང་ཡག་དེ་བྱེད་ཀྱི་རེད། ད་མ་གིའི་ས་དེ་དང་ཡིའི་འབོལ་གདན་གྱི་བར་མཚམས་ལ་ཡང་སྟོང་ཆ་ཏིག་ཙམ་ཡོད་པ་བྱས། དེ་ཆ་ང་ཚོས་དེ་འདྲ་རྒྱག་གི་ཡོད། ད་དེ་ཏག་ཏག་ཞིག་ཡོད་རེད། དེ་འདྲ་དེ་ག་ཚད་མཐོ་ན་ལས་ཁྲུ་གང་ལས་ཡར་བརྒལ་ཆོག་གི་ཡོད་མ་རེད། ད་འདི་ཁྲུ་དེ་སྐུམ་ཁྲུ་མ་རེད་ད། རྐྱང་ཁྲུ། འོ་འདི་ནས་བྱས་འདི་བུ་དོ། ད་འདི་ནས་ཡར་བརྒལ་ཚར་སོང་ཏིག་ཙམ་མཐོ་དྲགས་རེད། མཐོ་དྲགས་ནས་ཙོག་ཙོག་བྱས་བསྡད་སྒོམ་འདི་ད་ང་ཚོ་ད་ཉམས་མྱོང་སུ་གང་ཡོད་མ་རེད་པ། ཉམས་མྱོང་རྒྱུན་ནས་ཡོད་མ་རེད། ཁ་རྒྱབ་རེ་བཤད་བསྡད་མ་གཏོགས། ལག་ལེན་རྒྱུན་ནས་ཆོས་ཉིད་དེ་འདྲ་མ་རེད། ཁྱེད་རྣམ་པ་ལ་ཕལ་ཆེར་ཅིག་ད་ཡོད་མདོག་ཁ་པོ་མ་རེད་ད། དེ་མེད་ཙང་ང་ཚོ་འདུག་སེ་དེ་འདྲ་མཐོ་དྲགས་ན་སྒོམ་རྒྱབ་ཡོང་དུས་ཐོག་སྐྱོན་ག་རེ་ཡོད་མེད། དམའ་དྲགས་ན་སྐྱོན་ག་རེ་ཡོད་མེད་དེ་ང་ཚོ་ཤོད་ཡག་ཡོད་མ་རེད། ང་ཚོ་སྒོམ་སྐོར་བཅས་རྒྱབ་ཤེས་མེད་པ། མཐོ་དྲགས་ན་ཡང་ཏག་ཏག་ཞིག་ད་ཁྲུ་གང་བྱས་ཅི་རེད། མ་གིའི་དེ་འདྲའི་འོག་མ་གི་ཨ་ནི་བྱུང་ནའང་ད་ལྟ་རྩྭ་དུར་བ་ཟེར་གྱི་རེད་པ། རྩྭ་དུར་བ་ཟེར། རྩྭ་དུར་བ་ཟེར་དུས་ག་རེ་ཟེར་ན་རྩྭ་རམ་པ་རེད། རམ་པ་ཉག་ཅིག་ཟེར་གྱི་ཡོད་རེད། གྲོང་གསེབ་འདི་མང་པོ་ཡོད་རེད་པ། ཞིང་ཁའི་སྒང་ལ་ཡོད་རེད་ལ། ཞིང་ཁའི་གཡས་གཡོན་དུའང་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་རང་གི་སྐད་ཀྱི་ཐོག་ནས་བཤད་ན་དུར་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདི་བཀྲ་ཤིས་ཀྱི་རྩྭ་ཞེ་པོ་ཅིག་གསུངས་པ་རེད། ད་རྩྭ་ཡག་པོ་ཞེ་པོ་ཅིག་ད་ལྟ་ང་ཚོ་བོད་པའི་སྨན་གཞུང་གི་ཐོག་ནས་བཙལ་ཡོང་དུས་འདི་སྨན་ལ་འགྲོ་ཡ། གཟུགས་པོ་ལ་ཕན་ཐོགས་ཡ། མ་གིའི་དེ་འདྲའི་འོག་དེ་རྩྭ་རམ་པ་ཡོད་རེད་པ། རྩྭ་དུར་བ། རྩྭ་རམ་པ་དེ་ཏིག་ཙམ་རག་སོང་ན་རྩྭ་རམ་པའི་མགོ་ཅིག་ཡོད་རེད་པ། མགོ་དེ་དེ་འདྲའི་དཀྱིལ་དེ་ཚུར་བླུགས། ཨ་ནི་ཁོ་རའི་རྩ་ཅིག་ཡོད་རེད་པ། དེ་དེ་འདྲའི་ཕྱི་ལོགས་ངོས་དེ་ཚུར་དེ། དཔེར་ན་འདི་འདྲ་འདུག་སེ་རྒྱབ་ཤོད་ན་རྩྭ་རམ་པ་འདུག་སེ་སྒྲིག་བྱས་ཤོག་ད་འགྲིག་གི་རེད། ད་དེ་རྟེན་འབྲེལ་གྱི་གནས་སྟངས་དང་ན་ཚ་དང་དེ་འདྲའི་བལྟས་ཏེ་ད་དེ་ཞེ་པོ་ཞེ་པོ་ད་ཅང་ཨ་ཡོད། གཙོ་བོ་དེ་ག་རེ་ཟེར་ན་སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་རྡོར་གདན་གྱི་བྱང་ཆུབ་སེམས་དཔའི་ཤིང་གི་དྲུང་དུ་སྐྱིལ་ཀྲུང་བྱས་བྱས་དམ་བཅའ་བྱས་ནས་ཨ་ནི་བཞུགས་སྡོད་ས་དེ་རྩྭ་རམ་པའི་སྒང་ལ་ཡང་དམ་བཅའ་བྱས་བྱས་ང་སངས་མ་རྒྱས་བར་དུ་ད་སྐུ་རིམ་འདི་ནས་བཤིག་གི་མེད་བྱས་ནས་འོ་དེ་དམ་བཅའ་བཞག་བྱས་ཨ་ནི་སངས་རྒྱས་གནང་བ་རེད། ད་དུར་བ་ཟེར་དེ་ག་དེ་མང་པོ་ཅིག་ད་ང་ཚོ་ཕྱུག་པོ་ཡིན་ན་ཟེར་དེ་ཡོད། དེ་མང་པོ་ཞིག་ཚུར་སྔོག་ཚུར་བརྔས་བྱས། དེ་འབོལ་གདན་སོགས་ཅིག་མཐུག་པོ་ཞིག་བཟོས། དེ་སྒང་ལ་སྐུ་རིམ་བསྒྲིགས་བྱས་བཞུགས། ད་ང་སངས་མ་རྒྱས་བར་དུ་དེ་ནས་སྐྱིལ་ཀྲུང་བཤིག་གི་མེད་ཟེར་ནས། གཞུག་གུ་དེ་སྒང་ལ་སངས་རྒྱས། ད་དེའི་རྟེན་འབྲེལ་གྱི་དབང་གིས་ང་ཚོ་དེའི་འོག་ཏུ་རྩྭ་རམ་པ་དེ་འདྲ་བལྟས་ཏེ་བླུགས་བཞག་ནས་ཡག་པོ་ཡོད་རེད། ཁོ་ནང་དེ་ཚུར་དེ་འདྲའི་ངོ་ལ་ནང་ལོགས་ཚུར་བསྟན། མཐའ་དེ་གའི་ད་དཔེར་ན་དེ་འདྲ་འདུག་སེ་ཡོད་ན་ད་འདུག་སེ་ཡོད་པ་ཡིན་ན་འདུག་སེ་ཕར་བསྟན་བྱས་བཞག་བཞག་འགྲིག་གི་རེད་པ། ད་ཞེ་པོ་དེ་འདྲ་ཡང་ཕ་གི་དེ་འདྲའི་འོག་ལ་དཔེ་རྩེ་རྐྱང་ཤོག་སོང་ཚེ་རེ་ཞེ་པོ་མ་རེད། ཉུང་ཉུང་རེ་བྱུང་འགྲིག་གི་རེད། ད་དུང་མཚོན་དོན་རེ་ཅི་རེད། བྱས་ཙང་ང་ཚོ་འདི་ནོ་ཕ་གི་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་སོང་། ཨ་ནི་ཡང་རྩྭ་རམ་པ་རྩྭ་རས་གང་ཚད་ཡི་གེ་འོག་བླུགས་དུས་ཡག་སོང་ཚེ་དེ་འདྲ་ཞེ་པོ་མ་རེད། ཏན་ཏན་གྱི་ས་བཅད་མ་གཏོང་ཡག་རེད་ཟེར། རྒྱབ་དེ་ཡར་མཐོ་ཙམ་རེ་བྱས། དེ་སྒང་ལ་ཡང་སྐུ་རིམ་བྱས་འགྲིག་འོ་དེ་ལུས་སྟན་བདེ་བ་ལ་བྱས་རེད་ད། སྟན་བདེ་བོ། ད་ནི་ང་ཚོ་དེ་རིང་ཁ་སང་ང་ཚོ་རྒྱབ་བཞིན་ཡོད་ཁང་པ་མང་ཆེ་ཞིག་ག་རེ་ཟེར་ན་ཁང་པ་རྒྱབ་ཡོང་དུས་ནས་ཐིག་ཚད་དེ་ཁ་ཐུག་བྱས་ནས་ལེན་བཞག་ཙང་ཕར་ཁ་ཐུག་རྒྱབ་ཤོག་རེད། འདིའི་རྐང་པ་རྒྱབ་དུས་སུ་ནས་ཕ་གི་རྩིག་པའི་འགྲམ་བུ་དང་ཕ་ཁ་ཐུག་རེད་མ་གཏོགས་ཅིག་ཐོན་མེད་ཡོད་མ་རེད། ང་ཚོ་སྔོན་མ་བོད་པས་རྩིག་པ་འདི་ཕར་ཕྱོགས་རྩིག་པ་ངོས་དེ་མཐོ་ཙམ་བཟོ་གི་རེད། འོ་དེ་རྒྱུ་མཚན་དེ་རེད་ད། ཁ་ཅིག་མགོ་མ་ཚོས་ཅིག་བོད་པས་ཁང་པ་རྒྱག་ཤེས་ཀྱི་མ་རེད། ཁང་པ་དཔེ་གྱེན་རྒྱུག་ཤོང་ཀྱོག་དེ་རེད། དེ་འདྲ་ས་རྒྱག་མ་བདེ་བ་ཞེ་པོ་ཅིག་ཡོད་རེད་ཟེར་ཅིག་དེ་དེ་འདྲ་མ་རེད། རྒྱག་མ་ཤེས་པ་མ་དེ་ཆེད་མངགས་འདས་ཅིག་སྒོམ་དང་དེ་འདྲ་གི་འགྲོ་སྟངས་སངས་རྒྱས་ཀྱི་ཆོས་ནང་ལ་བལྟས་ཅིག་དུ་རྒྱག་གི་ཡོད་རེད། སངས་རྒྱས་ཀྱི་མདོའི་ནང་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོ་དགོན་པ་ཁག་ལ་ཁང་པ་དང་ནི་ད་ག་སྔོན་མ་ཁང་པ་ད་ག་ར་ད་དེ་ཤ་ཁྱང་འདྲ་མ་མང་ཆེ་བའི་ཁ་ཐུག་རེད་བ། དེ་བྱས་ན་ད་དེ་འདྲ་ཕ་གི་ཉམ་ཆུང་ཐོབ་ཚུལ་དུ་ཕར་ཕྱོགས་རྩིག་པ་ངོས་ལ་ཁྱེར་ས་དེ་དེ་འདྲ་དེ་རྩ་ཏིག་ཙི་རྒྱབ་ཤ་འགྲིག་ཡོད་རེད། མཐོ་པོ་ཞེ་པོ་དེ་འདྲ་རྒྱག་སོང་ན་མེད་པ་བྱས་ཏོག་ཙི་ཤ་རྒྱབ་ཤ་ན་འགྲིག་ཡོད་རེད། ད་དེའི་སྒང་དེ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་འཁོད་ནས་གསུངས་པ་རེད་ད། ད་འདུག་ཚུལ་དེ་ག་འདྲ་འདུག་དགོས་རེད་ཟེར་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་གསུངས་པ་རེད་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་སྟན་བདེ་བ་ལ་ཟེར། ཨ་ནི་ང་ཚོ་འདི་འགྲེལ་བཤད་དེ་ཡིན་པས་འགྲེལ་བཤད། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་གསུངས་པ་རེད། རྡོ་རྗེ་སྐྱིལ་ཀྲུང་ཟེར་དུས་འདིའི་རྐང་པ་འདི་རྐང་པ་འདི་འདི་སྒང་དེ་རྐང་པ་འདི་རྐང་པ་འདི་འདི་སྒང་དེ་བཞག་འདི་འདི་སྒང་དེ་བཞག་བྱེད་དུ་ཡག་ཤི། ད་འདི་གའི་ཕལ་ཆེར་ང་ཚོ་ཁག་པོ་རེད། ལྷག་པར་དུ་རྒན་གོག་ཁག་པོ་ཁག་པོ་རེད། ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཆ་ཚང་མ་བྱུང་ནས་ཕྱེད་ཀ་བྱས་བྱས་ནས་འགྲིག་གི་རེད། ག་རེ་ཟེར་ན་འདི་རྐང་པ་གཡོན་མ་ཞིག་འདུག་ག་རྐང་པ་གཡོན་མ་འདི་འདི་པུས་མོ་འདི་སྒང་འདི་ཚུར་འདུག་འདི་སྒང་འདི་ཚུར་བསྐྱལ་བཞག་ན་ད་ག་འགྲིག་གི་རེད། ཆ་ཚང་བྱེད་ཐུབ་ན་ད་ཡག་པོ་ཞེ་པོ་ཅིག་འདུག་ག་ཆ་ཚང་བྱེད་མ་ཐུབ་ནས་ཕྱེད་ཀ་བྱས་བཞག་ན་འོ་འདུག་འགྲིག་གི་ཡོད། འདི་རྐང་པ་རྡོ་རྗེ་སྐྱིལ་ཀྲུང་མིན་ས། རྐང་པ་རྡོར་སྐྱིལ་བྱས། འདི་རྡོར་སྐྱིལ་བྱས་ཙོག་ཙོག་བྱས་ཡག་པོ་བྱས་བསྡད་པ་ཡིན་ན་གཉིད་ཤོག་མ་རྒྱག་ཡག་དང་དེ་འདྲ་ཞེ་པོ་ཅིག་ཕན་གྱི་རེད། ག་རེ་ཟེར་ན་དང་པོ་ཡང་སྡོད་དུས་ནས་ཁོ་རིག་པ་རེ་ཅིག་ག་ལ་གང་འཚམ་ཞིག་བསྒྲིམས་བྱས་བསྡད་ཤོད་ཙང་ཅིག་གཉིད་ཤོག་མ་རྒྱག་ཕན། ད་དང་པོ་སྡོད་དུས་ནས་མར་བཟོ་འདྲ་ཅིག་མར་སླེབས་བྱས་མར་མཉེས་བྱས་བསྡད་ཤོད་ཙང་ཁོ་གཟུགས་པོའི་ཤུགས་དེ་གི་བེད་ཆ་ཚང་སླེབས་ཚར་རེད་བ། ཁོ་ལྷོད་པོ་རེ་ཞེ་པོ་ཅིག་ཆགས། གཉིད་ཤོག་རྒྱབ་བྱས་བསྡད་ཀྱི་རེད། ལྷོད་དེ་ཁུ་ནི་ཡང་ཅིག་གཉིད་ཤོག་སྟབས་བདེ་པོ་ཞེ་པོ་ལེན་གྱི་རེད། དེ་སོང་ད་འོ་སྡོད་སྟངས་འདི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་གསུངས་པ་རེད་ད། ཆ་ཚང་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་ད་ནི་ང་ཚོ་སྐུ་བཞེངས་དུས་རྐང་པ་གཡས་གཡོན་འདུག་ཞོག་སྟངས་ཤིག་འདུག་གི་འདུག་བ། ད་ཕྱེད་ཀ་བྱས་ན་རྐང་པ་གཡོན་པ་འདི་དེ་ཀླད་ཤ་གཡས་པའི་རྐང་དེ་ཡར་བཀྱག་བཞག་འགྲིག་ཡོད། འདི་ཡར་བཀྱག་ཅིག་འདི་བཀྱག་བཞག་ན། འདི་སྤྱིར་བཏང་དཀའ་ལས་ཁག་པོ་ཞེ་དྲག་ཡོད་མ། དེ་འགྲོ་གི་འདུག་དེ་ཏོག་ཙམ་དཀའ་ལས་ཁག་ཙམ་ཞིག་རེད་མ་གཏོགས་ཅིག་ཕར་རྒྱུན་རིང་པོ་ཞེ་དྲག་ཕྱིན་ཚར་སོང་། འདི་བདེ་པོ་ཞེ་པོ་ཅིག་རེད། ཆུ་ཚོད་ལྔ་དྲུག་ཕར་སྡོད་ཀྱི་ནས་ག་གེ་མ་ན་གཉིས། གཞན་རྐང་པ་འདི་དེའི་འོག་དེ་བླུགས། འདི་རྐང་པ་གཡས་པ་དེ་ཕ་གིའི་འོག་དེ་བླུགས། རྐང་པ་གཉིས་པོ་དེ་གཉིས་མནན་བྱས་བསྡད་ར། དོན་དུ་པའི་རྐང་པ་ཡང་འབིར་བྱས་སྡོད་ཡ་ཞིག་འོ་འདི་སྡོད་སྟངས་ཤིག་ཡོད་ད། འོ་འདི་རེད། རྡོ་རྗེ་ལ་སྡོད་ཤོག་གསུངས་པ་རེད་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། དེ་ནས་ལག་གཉིས་མཉམ་བཞག་གསུངས་པ་རེད་ད། ལག་གཉིས་མཉམ་བཞག་གསུངས་དུས་དུ་གཡོན་མ་འོག་ལ་བྱས། གཡས་པ་སྒང་ལ་རེད། ཨ་ནི་མཐེ་བོ་དེ་གཉིས་འདུག་སེ་འདུག་ཨ་འདྲ་འདྲ་སེ་མ་ད། གཡས་པ་འོག་ལ་མ་ད། གཡོན་མ་འོག་ལ་བྱས། གཡོན་མ་དེ་འོག་དེ་བྱས། གཡས་པ་དེ་འདི་སྒང་དེ་བྱས། ཨ་ནི་མཐེ་བོ་དེ་གཉིས་འདུག་སེ་གཏུག་བྱས་སྡོད་ཤོག་རེད། ལག་གཉིས་མཉམ་བཞག་ཨ་ས་དེ། ད་འདིར་ཡང་གནད་འགག་ཅིག་ཡོད་རེད། གནད་འགག་ཞེ་པོ་ཅིག་ཡོད་རེད། སྔགས་ཐོག་ཐོག་ནས་མར་འགྲེལ་པ་བྱས་འདི་བྱས་འདུག་ད་དེ་གནད་འགག་ཞེ་པོ་བཤད་དགོས་འདུག་ག་ཨ་འདི་ལག་པའི་རྩེ་གཞི་འདི་དེ་ཡར་བཀྱག་དགོས་རེད་མར་བཀྱག་དགོས་རེད་ཟེར། གཟུགས་པོ་སྒང་གི་ལྟེ་བ་ཡོད་རེད་བ། ལྟེ་བའི་འོག་དེ་བཞག་བཞག་འགྲིག་གི་རེད། ཕན་མེད་འདུག་ཟེར་ཅི་བྱ། དེ་ཚུར་འཇགས་བྱས་མ་བསྡད་པ་བྱས། ཁོ་རའི་རང་བབས་རེ་ཅི་ལ་ཡ། འདི་ཕན་ཚུན་འཇགས་བྱས་འདྲ་སྒྲིམ་བྱས་སྡོད་དང་ཡང་ང་ཚོ་ལམ་སང་དཀའ་ལས་ཁག་ཡོང་གི་རེད། ལྷོད་ལྷོད་བྱས་པ་དེ་འདྲ་བྱས་ཏེ། འོ་དེ་ལག་གཉིས་མཉམ་བཞག་ཨ་ས། ད་སྡོད་སྟངས་ཡོད་ད། ནང་པའི་ཆོས་དེ་དཔེ་ལྷོད་པོ་ཞེ་པོ་ཅིག་ཡོད་རེད། མར་ཉལ་ཆས་བྱས་ནས་འགྲིག་གི་རེད། དེ་འདྲའི་མ་རེད་ད། འོ་ཡང་འགྲོ་སྟངས་ཡོད་རེད། ད་ཁ་འདོན་བྱེད་དུས་བྱེད་ཐུབ་ན་འོ་དེ་གའི་གོ་བ་རེད་ད། འོ་དེ་ལག་གཉིས་མཉམ་བཞག་བྱས། དེ་ནས་སྐེད་པ་དྲང་པོར་བསྲང་གསུངས་པ་རེད། དེ་ང་ཚོ་སྐེད་པའི་རུས་ཁོག་ཟེར་བ། འདི་ཡང་འདུག་སེ་དྲང་པོ་བྱས་ནས་ཡང་ཀྱེ་ཀྱེ་བྱས་ནས་སྡོད་དགོས་རེད། གལ་ཆེན་པོ། ཡང་དཔེ་རྟག་པ་ཀྱེ་ཀྱེ་ཞེ་པོ་དེ་ལས་ཅང་བྱེད་དགོས་མ་རེད། སྐེད་པ་དེ་ཡར་བསྲངས་བྱས་བསྡད་བཞག་ན། སྐེད་པ་དེ་ཡར་བསྲངས་པ་ཡིན་ན། སྐེད་པའི་ད་ལྟ་ཁ་ཐུག་དེ་ནས་ཡར་ད་ང་ཚོ་ད་ལྟ་རྩ་དབུ་མ། འོ་དེ་དེ་ནས་ཡར་ཡོད་སོ། དེ་ཡོད་དུས་ད་དེ་རླུང་གི་འགྲོ་ལྡོག་དེ་ཡར་དེ་བྱས་དུས་སྒོམ་དེ་འདྲས་ད་དེ་འདྲས་རྒྱབ་ཅིག་བྱས་པ་ཡིན་ན་ཡང་ཁོ་ཉམས་མྱོང་སྐྱེ་བསྡད་ཡག་ད་དེ་འདྲས་རེད་ཅིག་ད་ལུས་ལ་ན་ཚ་མ་སྐྱེ་ཡག་དེ་འདྲས་ཀྱི་ཁྱད་ཆོས་ཞེ་པོ་ཅིག་ཡོད་གསུངས་པ་རེད། ད་དཔེ་ཆ་ཉན་བྱས་དེ་དུས་དུས་སུ་སྒུར་སྒུར་བྱས་སྡོད་མཁན་གྱི་སུ་འདྲ་ད་དེ་འདྲས་བྱེད་ཀྱི་བསྡད་ན། ང་ཚོ་ཕྱི་ནས་ན་ཚ་འདྲ་མ་འདྲ་ཁྲིད་ཡོང་དགོས་རེད། ཁོ་འདུག་སེ་གུག་བྱས་བསྡད་ཙང་། ད་ཁོ་ཀྲོང་ཀྲོང་བྱས་ཡར་སྡོད་ཤིག་ད་ཡག་པོ་ཞེ་པོ་ཅིག་རེད། སྐེད་པ་ཡར་བསྲང་དགོས་ཡོད་རེད་གསུངས་པ་རེད་ད། དེ་བྱས་རེད་འདོད་ན། དེ་ནས་མགྲིན་པ་ཅུང་ཟད་གུག་གསུངས་པ་རེད། ད་དེ་མགོ་དེ་མར་ཅུང་ཟད་ཞིག་མར་འབབ་རྒྱུ་རེད། དཔེ་མར་སྤམ་བྱས་གུག་གུག་ཞེ་པོ་བྱས་བསྡད་ན་དཔེ་ཅི་ཞིག་ད་ཡོང་ཨ་མ་རེད་པ། གང་གཏོང་ཞིག་ད་ཡོང་མ་ཨ་ནི་ཨ་གཉིད་ཤོག་གང་འགྲོ་གི་རེད། ད་ཅུང་ཟད་ཞིག་མར་གུག་བཞག་ན་མགོ་དེ་མར་དཔེ་ཅིག་ཡར་འཕང་མཐོ་པོ་བྱས་ནས་བལྟས་བྱས་སྡོད་ཡག་སོང་ནས་མ་ཡིན་པ་བྱས། མགྲིན་པ་ཅུང་ཟད་གུག་གསུངས་པ་རེད་ད། དེ་ནས་མཆུ་དང་སོ་རང་བབས་གསུངས་པ་རེད། ང་ཚོ་མཆུ་ཏོ་ཡོད་རེད་བ། མཆུ་ཏོ་དང་སོ་དེ་ནམ་རྒྱུན་ག་འདྲས་བཞག་ཞུ་ན་དེ་འདྲས་ཞིག་མ་གཏོགས་ཅིག་གི་རིག་པ་ཞེ་པོ་ཅིག་སྒྲིམ་བྱས་ཏེ་སོ་འདྲ་ཞིག་སྒྲིམ་བྱས་སྡོད་ཡག་སོང་དེ་འདྲས་མ་བྱེད་གསུངས་པ་རེད། ཁོ་རང་ནམ་རྒྱུན་ང་ཚོ་ལྷོད་ལྷོད་བྱས་བསྡད་ཞིག་པ་ཁ་ཐུག་གི་མཆུ་ཏོ་དང་སོའི་འགྲོ་སྟངས་ཆོད་རེད། འོ་ད་ག་ངང་ལ་མར་ཞོག་ཞོག་གསུངས་པ་རེད་ད། ད་དེ་ཚོ་གནད་འགག་ཞེ་པོ་ཡོད་རེད། མཆུ་སོ་རང་བབས་བྱས། དེ་ནས་ལྕེ་གྱེན་ལ་སྦྱར་བྱས་རེད། ང་ཚོས་ལྕེ་བྱས་ལ་ཁའི་ནང་ལ་ལྕེ། དེ་ལྕེ་དེ་གྱེན་ལ་དེ་ཡར་སྦྱར་དེ་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། ལྕེ་གྱེན་དེ་སྦྱར་བ་ཡིན་ནའང་ཁྱད་ཆོས་ཞེ་པོ་ཅིག་ཡོད་ད། ཕྱོགས་གཅིག་ནས་ཁ་སྐུམ་གི་མ་རེད། གྲོག་ལྡོག་གི་མ་རེད། ལྕེ་གྱེན་ལ་སྦྱར་བྱས་སྒོམ་རྒྱབ་བྱས་འདུག་བསྡད་ན་ཕོ་བ་ན་ཚ་སུ་དང་འདྲ་འདྲ་མ་འདྲ་ཞེ་དྲག་ཟུག་གི་མ་རེད། ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་ན་ད་ཁ་ཆུ་འདྲ་མ་འདྲ་ཤར་ཡོང་སོང་དེ་འདྲ་བྱེད་ཀྱི་མ་རེད་གསུངས་པ་རེད། ལྕེ་གྱེན་གྱི་ལས་ལ་ཡར་སྦྱར་བྱས། འོ་ད་ལྕེ་དེ་གྱེན་ལ་སྦྱར་ས་དེ་རྒྱུ་མཚན་དེ་རེད་ད། དེ་ནས་མགོ་བོ་ཡང་ཡོ་མེད་པར་ཐད་ཀར་བཟུང་ས་རེད། ད་མགོ་བྱས་རེད་བ། མགོ་དེ་ཕར་སྐྱོར་བའི་སུ་འདྲ་དེ་ཚུར་སྐྱོར་བའི་སུ་དེ་འདྲ་མ་ཡིན་པ་བྱས། ཁོ་རང་ནམ་རྒྱུན་ཁ་ཐུག་སྡོད་ཡ་དེ་འདྲ་ཞིག་ལ་ཕར་སྡོད་ཤོག་གསུངས་པ་རེད། དུས་སུ་ང་ཚོ་དཔེ་ཆ་སྐྱོར་དུས་ཁ་འདོན་དེ་འདྲ་བྱེད་དུས་ཡིན་ནའི་འདྲ། སྒོམ་དེ་འདྲ་རྒྱག་དུས་ཡིན་ནའི་འདྲ། འདྲ་ལ་འདྲ་ས་ལོག་བྱས་འདྲ་ཁ་ཤས་ཅིག་འོ་འདྲ་སྐྱོར་ཉེན་ཤོར་རེད་བ། ས་ལོག་བྱས་འདྲ་སྐྱོར་གི་དུས་སུ་འདྲ་ཡོད་རེད་བ། དེ་ཞིག་ལ་ཏོག་ཙམ་ཡང་གཞོགས་གཡོན་ངོས་ལ་འཁྱོག་པ་ཡིན་ན་ནི་འདོད་ཆགས་ཀྱི་རྩ་དེ་ལྡང་ཡོང་གི་རེད། འདོད་ཆགས་ཀྱི་རྩ་དེ་ལྡང་ཡོང་ཅིང་ཡང་གང་ཚང་ཅིག་ལ་ཡང་ཡག་པོ་རང་བྱེད་ཀྱི་ཡོད་མ་རེད། འདུག་སེ་གཡས་ངོས་ལ་ཚུར་དེ་བྱེད་ཀྱི་དེ་ནི་ཞེ་སྡང་གི་རྩ་དེ་ལྡང་ཡོང་གི་རེད། དེ་མར་ཁུག་དེ་བྱས་ན་ནི་གཏི་མུག་གི་རྩ་དེ་ལྡང་གི་ཡོད་རེད། ད་ཡང་ཙོག་ཙོག་བྱས་ཡག་པོ་བྱས་ཁ་ཐུག་བྱས་ཕར་སྡོད་ཤོག་གསུངས་པ་རེད། འོ་སྡོད་སྟངས་དེ་དེ་རེད་གསུངས་པ་རེད་ད། མིག་སྣ་རྩེར་གཏད་གསུངས་པ་རེད་ད། མིག་ཅིག་ཡོད་རེད་བ། མིག་དེ་སོ་སོའི་སྣ་ཁུང་གི་ཁ་ཐུག་དེ་ནས་མར་ཡོད་དེ་འཇོག་སྣ་ཁུང་གི་རྩེ་ཁོ་རང་འདིར་བྱས་ཙང་སྡོད་ཡོང་མ་རེད་ད། དཔེར་ན་ང་ཚོ་ཁ་འདོན་དེ་འདྲ་བྱས་སྒོམ་དེ་འདྲ་རྒྱབ་ཤག་ནང་འདུག་ཙོག་ཙོག་བྱས་སྡོད་ཤེས་པའི་ཁ་ཐུག་ལ་ཡ། མིག་དེ་དཔེ་མཐོ་པོ་ཞེ་པོ་ཅིག་གཏད་ག་ས་ག་ལ་ལྟ་གི་བསྡད་པ་ན། ཨ་ཡང་དོ་དེ་མི་གཞན་དག་གི་ཤག་གཞན་དག་གི་ཇ་དུམ་ཞིག་ཐོག་ཨོ་འདི་ཁོའི་ཇ་དུམ་རེད། ཨོ་ཁོ་ལ་ཨ་རེ་ལྟོགས་མི་འགྲོ་ཟེར་ཟེར། ད་དེ་ཅིག་སྐྱེས་སྐར་བྱས་ནས་མ་གཏོགས་ས་ཡང་ན་ལས་པས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།